From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་8། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་25རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་9པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་རང་དབང་དང་དམངས་གཙོ་ནི་ཐེ་ཝན་འཚོ་གནས་ཀྱི་ལམ་བུ་དེ་རེད་ཞེས་གསལ་སྟོན་གནང་ཡོད་པ། Protesting and even more motivation for the change. བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་གྱི་མིང་ལ་གོང་ལ་ངོ་སྤྲོད་ཀྱི་ཟིན་ངི་ཟིག་གི་སོགས་ཀྱི་དེང་གི་གོམ་བགྲོད་ངོ་སྤྲོད་ལས་འགུལ་དང་། ང་ཚོ་གི་ཆེད་རིག་ངོ་སྤྲོད་ཀྱི་ལས་རིམ་ཡོང་རྒྱུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ནང་ཁ་རྩང་ཚེས་24ཉིན་སློབ་གྲྭ་ནས་ཕི་ཟི་སློབ་ཕྲུག་ཚོ་གི་སློབ་ཕྲུག་དང་དགེ་རྒན་བཅས་17བསད་ས། སློབ་གྲྭ་དེ་གི་སློབ་ཕྲུག་ཚོ་གི་འགོ་ཁྲིད་པ་ཨ་མི་རི་ཀ་གི་རྒྱལ་ས་ནང་ངི་ཟིག་གི་སོགས་ཀྱི་དེང་གི་གམ་ལས་འགུལ་སྤེལ་ས་ལ་ཆེད་བཅར་གྱི་བསྟན་འཛིན་ལྷུན་གྲུབ་ལགས་དང་ང་གཉིས་སུ་མཁོ་སྤྲོད་བཟོ་ཟིན་དུ་ཡོད་ཀྱི་ཡིན། དེ་རིང་འདུག་སེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC གི་ཨ་ནི་གྲོས་ཚོགས་ཀྱི་མདུན་ཐང་དུ་ཨ་ནི་བུ་ག་རེ་ཟེར་རེད་March for Lives ཟེར་བ་ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་གྱི་ཡོད་རེད། ང་ཚོའི་ཚེ་སྲོག་ཆེད་ལ་གོམ་བགྲོད་ཡིན་ཟེར་གྱི་ཡོད་རེད། བྱས་ཙང་སློབ་ཕྲུག་སྟོང་ཕྲག་མང་པོ་སླེབས་ཤག་བྱས་ཙང་དེ་ཡང་ང་ཚོའི་ལས་བྱེད་དང་རྡོ་རྗེ་ཐོགས་མེད་ལགས་ཆེད་མངགས་དེ་ཡོང་བྱས་ད་རེས་དེ་ག་རེ་ཟེར་རེད། དེའི་དོན་དག་སྙིང་དོན་དེ་གཙོ་བོ་ག་རེ་ཡིན་མིན་ལ་ངས་རྡོ་རྗེ་ཐོགས་མེད་ལགས་ཀྱིས་དེ་བ་མང་པོ་ཅིག་ཉམས་ཞིབ་གནང་ཡོད་རེད། དེ་བཀའ་འདྲི་ཞུས། དེའི་ཞོར་ལ་ཡ་ང་ཚོའི་མི་ཁག་ཅིག་སྐད་ཆ་བཤད་མཁན་རྡོ་རྗེ་ཐོགས་མེད་ལགས་ད་རེས་ཁྱེད་རང་ག་ཅིག་ད་རེས་དེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཕྲུ་གུ་ལྷག་པར་དུ་ལོ་ཆུང་སློབ་གྲྭ་གི་ལོ་ཆུང་ཆུང་དེ་འདྲས་ཁོང་ཚོས་མེ་མདའ་བཀག་སྡོམ་བྱེད་ཡག་གི་དེའི་དོན་དག་རེད་ཤག་ཁྱེད་རང་ག་ཅིག་བསྡད་ཡག་ཅིག་འབྲས་བུ་རེ་ཐོན་གྱི་རེད་དགོངས་ཀྱི་འདུག་མི་འདུག་ལགས། དེ་ལྷུན་གྲུབ་ལགས། ད་སྤྱིར་བཏང་ཨ་མི་རི་ཀ་ནང་ལ་དེ་ནས་ཁྲོམ་བདག་དེ་ཚོགས་པ་ཚོ་གི་ཤུགས་རྐྱེན་གྱི་ཐོག་ནས་དེ་ནས་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་ཚོ་ལ་རྒྱུན་གྲོན་གཏོང་བ་དེ་ནས་ཁྲིམས་དམ་པོ་མེད་པ་དང་དེ་འདྲས་བཟོ་བསྡད་ཤེས་ཡོད་རེད། དེ་རྐྱེན་པ་གི་དེ་ནས་ད་དཔེར་ན་ཕ་ལོ་རི་ཌ་ནང་ལ་ཡིན་ན་ལོ་15ཙམ་ནས་དེ་ནས་ཁྲོམ་བདག་འདྲ་མི་འདྲ་དེ་འདྲ་ཉོ་ཆོག་ཤེས་ཡོད་རེད། ད་དེ་ཉོ་ཆོག་པ་དེ་གི་རྐྱེན་གི་དེ་ནས་སློབ་གྲྭ་ནང་ལ་གནད་འགག་བོད་སྐབས་དེ་ལ་དེ་ནས་མྱི་བཙལ་གི་དེ་ནས་མྱི་ཟླ་17ཟེར་བསད་མང་པོ་ཚོ་ལ་རྨས་སྐྱོན་དང་དེ་འདྲ་བཟོ་གི་ས་རེད། ད་ད་རེས་ཐེངས་མ་དང་པོ་མ་རེད། གནས་ཚུལ་དེ་ག་ས་ག་ལ་བྱུང་བསྡད་ཡོད་རེད། དེ་ཡི་གི་ས་རེད། ད་སློབ་ཕྲུག་ཚོ་གི་ད་ང་ཚོས་རང་གི་སྲོག་གི་དོན་དག་ལ་ད་ང་ཚོས་གོམ་པ་སྤོ་བ་དེ་ནས་ད་ཨ་མི་རི་ཀ་གི་ཁྲིམས་དེ་ལ་འགྱུར་བ་གཏོང་ཐུབ་རྒྱུ་གི་ནུས་པ་ཞིག་བསྟན་ཐུབ་པ་བཟོ་དགོས་ཡིན་ཟེར་ནས་དེ་ནས་ཁོ་ཚོས་ནི་ཨ་མི་རི་ཀ་གི་རྒྱལ་ས་ལ་འདུས་བསྡད་ཡོད་རེད། ཨ་མི་རི་ཀ་རྒྱལ་ས་ཁེར་མ་ཟད་པ་དེ་ནས་ཨ་མི་རི་ཀ་གི་གྲོང་ཁྱེར་800ཙམ་ནང་ལ་དེ་རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་ཡོད་རེད། ད་ཡིན་ནའི་ཁ་རི་ཚིག་གི་རེ་བ་དེ་ཅི་རྒྱབ་ཤོར་རེད་ཟེར་ན། ཨ་མི་རི་ཀ་གི་ཁྲིམས་བཟོ་བ་ཚོ་གི་ཁྲིམས་ལ་འགྱུར་བ་དང་། དེ་ནས་སྲིད་འཛིན་གྱིས་དེ་ཐོག་ལ་དགོངས་པ་བཞེས་ཡ། ཁྲིམས་ལ་འགྱུར་བ་གཏོང་རོགས་བཟོ་རྒྱུ་གི་རེ་བ་བྱ་བཞིན་ཡོད་རེད། ད་གནད་འགག་དེ་ཆི་ཐུག་བསྡད་ཡོད་རེད་ཟེར་ན། ཁྲིམས་བཟོ་བ་མང་པོ་ཚོ་ལ་ད་སོང་ཨ་མི་རི་ཀ་གི་ཁྲོམ་བདག་འགོག་ཆོག་རྒྱུ་གི་ཐོབ་ཐང་ཚན་གྱི་ཚོགས་པ་དེ་གི་དེ་ནས་རྒྱུན་གྲོན་གཏོང་བ་ཁྲིམས་ལ་འགྱུར་བ་གཏོང་ཆེད་ཞུ་མ་རེད། མ་ཟད་དེ་ནི་ཁྲོམ་བདག་གི་ཁྲིམས་དེ་ཕྱི་ཟླ་ཡིན་ནས་ལྷོད་ལྷོད་བཟོ་ཐུབ་ལྟ་རྒྱུ་འབད་བརྩོན་བཟོ་བ་ད་ལོ་མང་པོ་རེད། དེ་ཡིན་གྱི་ས་རེད། ད་དེ་ལ་འགྱུར་བ་གཏོང་ཐུབ་པ་དེ་ལ་ད་དཔེར་ན་ཕ་ལོ་རི་ཌ་ནང་ཡིན་ནས་ད་རེས་འགྱུར་བ་ཕྲན་བུ་ཞིག་གཏོང་ཐུབ་པ་རེད། ཁྲོམ་བདག་ཉོ་ཆོག་མཁན་གྱི་ལོ་ཆེ་ཆུང་དང་དེ་ལ་དམ་དྲག་ཆེར་སོང་བ་རེད། དེ་ཡིན་གྱི་ས་རེད། ད་དཔེར་ན་ཨ་ན་ལ་གནད་འགག་བོད་ཡ་དང་དེ་ནི་སྲིད་འཛིན་ཌོ་ནལ་ཊམ་གྱི་ཆི་སུ་ཟིག་རེད་ཟེར་ན་བོད་ཟིག་ཐུག་གི་ས་རེད། འོ་ད་ཡིན་དང་ཡིན་དེ་ཁྲོམ་བདག་རྒྱག་ཐེངས་གཅིག་ལ་དེ་ནི་མྱི་མང་པོ་བསད་ཐུབ་པ་གི་དེ་འདྲ་དེ་འགོག་བྱེད་ཀྱི་མིན་གི། དེ་ནི་ཁྲོམ་བདག་ཉོ་མཁན་གྱི་ལོ་ཚད་ལ་འགྱུར་བ་གཏོང་དགོས་འདུག་དེ་ནི་དེ་རྣམ་ཤེས་ཐུན་མོང་མེད་ཙི་ག་ལ་དེ་དམ་དྲག་བཟོ་དགོས་ཀྱི་འདུག་ཟེར་ནས་གསུང་ཟིག་རེད་འདུག་དེ་ཚོ་ཚར་ཉི་མ་ཁ་ཤས་རྗེས་ལ་ཡང་ད་སོ་ཁྲོམ་བདག་འགོག་ཆོག་གི་ཟེར་མཁན་ཚོ་གི་ ཅིག་ཐུག་འཕྲད་བཟོ་ཚར་གྱི་ས་རེད། སྲིད་འཛིན་གྱི་ད་རེས་བར་དུ་ལག་ལེན་ཁ་ཤས་བསྟར་ཡོད་མ་རེད། ད་གནས་ཚུལ་དཔེར་ན་ཨ་ན་ལ་དེ་རིང་ད་24ཉིན་མོ་དེ་ལ་ལས་འགུལ་སྤེལ་གྱི་ཡ་དེ་ཤེས་ཤེས་ཡོད་རེད། འཛམ་བུ་གླིང་གི་ཤེས་ཤེས་ཡོད་རེད། ཡིན་ནའི་ཡང་གྲོས་ཚོགས་འཐུས་མི་མང་ཆེ་བ་ཟིག་ད་ཨ་ན་ལ་དེ་ཚེས་23ཉིན་མོ་ནས་ད་ཐེངས་ས་སོ་སོ་རུ་ས་ལོག་བསྡད་ཡོད་རེད། སྲིད་འཛིན་མི་ནི་མི་ལ་ཕ་ལོ་རི་ཌ་ལ་ཕེབས་བསྡད་ཡོད་རེད། ཡིན་ནའི་ད་ཅི་ང་ཚོ་སྐད་ཆ་དྲིས་ཀྱི་ས་རེད། ད་དེ་གི་བློ་ཕམ་འདྲ་ཡོད་ཟེར་གྱི་ས་རེད། དེ་ནི་སློབ་ཕྲུག་ཚོས་གི་དེ་གི་ཁྱད་པར་ཆེ་འགྲོ་མ་རེད། ཆེ་ཟེར་ནི་ང་ཚོས་གི་ན་སྐད་རྒྱག་གི་དང་འཛམ་བུ་གླིང་བ་གི་གོ་བསྡད་ཤེས་ཡོད་ཀྱི་ས་རེད། ཁོ་ཚོས་གི་མི་གོ་ས་ཟིག་ཁོ་ཚོས་འགྲོ་ས་ཡོད་མ་རེད་ཟེར་ནས་དེ་འདྲ་བཤད་སོང་ཨ། ལགས་སོ། ཐུགས་རྗེ་གནང་། དོགས་ཐོག་མེད། ཨ་ནི་མ་གཞི་ང་ཁོ་ཁ་ཅིག་ལས་ད་ལྟ་སྐད་ཆ་དྲིས་ཀྱི་ཡིན། འདི་ཚོ་ཡ་ཁྱེད་རང་གིས་མུ་མཐུད་ད་ལྟ་ཁོང་ཚོས་ག་རེ་ཟེར་གྱི་ཡོད་མེད་དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། བྱས་ཙང་ད་ལྟ་དཔེར་ན་ངས་གོང་ཞུས་པ་ནང་བཞིན་རེད། Excuse me, where are you from and why are you here today? Can you tell me? Middletown, Maryland is where I'm from, and I'm here today because I am become encouraged to speak out and to provide change. Thank you. ག་རེ་གསུངས་རེད་ད་ནི་ཁོང་གིས། ད་བུ་མོ་དེ་གི་ཁོ་དེ་ན་དེ་རིང་ན་འུ་གི་དེ་རྒྱུ་མཚན་ཆེ་ཡིན་ཟེར་ནས་དེ་ནི་ད་གནས་སྟངས་ལ་འགྱུར་བ་ཟིག་ཟིག་སུ་འགྲོ་ཐུབ་པ་གི་རེ་བ་གི་ཐོག་ནས་ཨ་ན་འུ་ཟིག་ཡིན། ཨ་ནི་ཁོང་གིས་ད་ལྟ་མེ་མདའ་བཀག་ཡག་དེ་ཐོག་ལ་ཡ་ཁོང་གིས་རེ་བ་ཡོད་གསུངས་འདུག་ག་འདྲ་གསུངས་རེད། རེད། ད་དེ་འགྱུར་བ་གཏོང་ཐུབ་ཀྱི་གི་རེ་བ་ཡོད། དེ་གི་རེ་བ་དེ་བཅའ་འུ་ཟིག་ཡིན་ཟེར། Okay, your friend, she said she's very hopeful to stop the gun selling. Do you share her opinion? Yes, I do. How? What makes you? When I heard about all of the gun violence, it just really made me want to speak out. Okay. ངས་ཁོ་རང་སྐད་ཆ་དྲིས་པ་ཡིན། ཁོ་རང་རོགས་པ་དེ་གས་ད་རེས་ཁོང་ཚོ་འདིར་ཡོང་བ་འདི་ཨ་ནི་འདི་ག་རེ་ཟེར་རེད། མེ་མདའ་བཀག་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ལ་རེ་བ་ཡོད་ཟེར་གྱི་འདུག་བྱས་ཙང་གཞན་པའི་སྐད་ཆ་དྲིས་པ་ཁོ་རང་གིས་ད་ག་རང་ཡོད་ཟེར། ད་ག་རང་རེད་བ་ལོ། ག་རེ་གསུངས་རེད། རེད་རེད། དེ་ལ་ཁོ་རང་ལ་ཡིད་ཆེས་ཡོད། འགྱུར་བ་གཏོང་ཐུབ་ཀྱི་རེད་ཟེར་དེ་གསུངས་བསྡད་ཤོག་རེད། ལགས་སོ། Excuse me, where you from and can you tell me your name and just briefly why you are here today? I'm from Middletown, Maryland, and I'm here today because I want to protest and I want to speak out so that people will know that it is not a good Okay, ཁོ་རང་མེ་རི་ལེན་ནས་ཡིན་གསུང་གི། ད་རེས་འདིར་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མེ་མདའ་བཀག་སྡོམ་བྱེད་ཡག་ཆེད་དུ་ཚང་མས་ཨ་ནི་སོ་སོ་འབོད་སྒྲ་སྒྲོག་པ་ཡིན་ན་ཨ་ནི་དེ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཟེར་རེད། ཨ་ནི་ཁྱེད་རང་, where you from, ma'am? I'm from Middletown, Maryland. My name is Helen, and I'm here because I think that nobody should go to school in fear that they might die today. ཁོ་རང་མེ་རི་ལེན་ནས་ཡིན་གསུང་གི་ལ། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་ཨ་ནི་རོགས་པ་གཞན་དང་མཉམ་དུ་ཨ་ནི་སློབ་གྲྭར་འགྲོ་དུས་ཙམ་པ་ཞེད་སྣང་བྱེད་མ་དགོས་ཐོག་ནས་ཡོང་གི་རེད་ཟེར་རེད། ད་དོ་ཚོ་མི་ལ་ངས་གོང་དུ་མི་མང་པོ་ཅིག་སྐད་ཆ་དྲིས་པ་ར། དུས་ཚོད་གང་སློབ་གྲྭ་ཕྲུ་གུ་ལོ་གཅིག 13 14 15 འདི་འདྲས་རེད་ཤག་ཁྱེད་རང་གིས་བྱས་ན་ཁོང་ཚོས་དེ་འབད་བརྩོན་བྱས་པ་འདི་ནུས་པ་ཐོན་གྱི་རེད་དགོངས་ཀྱི་འདུག་དགོངས་མི་འདུག་ད་གནད་འགག་ཆེ་དང་ཆེ་ལ་ཐུག་ཤོར་ཟེར་ན། ད་འདི་ལས་འགུལ་དེ་རྒྱུན་མཐུད་ཐུབ་ཀྱི་མེད་དེ་ལ་ཐུག་བསྡད་ཤོར་རེད། དེ་ཡིན་གྱི་ས་རེད། ད་སྐོར་དེ་ཅིག་སྐད་ཆ་ཞིག་དྲིས་ནི་མ་རེད། ལགས་རེད། ལགས་རེད། Okay, I have one question, that is, this movement needs stability. So you think you will be able to continue to do it so that till a change is brought? Yes. I think that it'll just keep continuing until there is change. And if things don't change, then it'll just get worse, bringing even more protesting and even more motivation for the change. ད་ལྟ་ཁོང་གིས་དྲི་བ་དྲིས་གནང་སོང་། རྡོ་ཚོ་མེད་ལགས་ཀྱིས་འདུག་སེ་འགྱུར་བ་འགྲོ་ཐུབ་ཀྱི་རེད། འགྱུར་བ་འགྲོ་ཐུབ་ན་ག་འདྲས་འགྲོ་གི་རེད་ཟེར་ན། ད་ལྟ་དུས་ཚོད་འདིར་བརྟེན་འགྱུར་བ་འགྲོ་ཐུབ་ཡ་རེ་བ་ཡོད་ལ། འགྱུར་བ་མ་ཕྱིན་པ་ཡིན་ན་ད་དུང་ཇེ་སྡུག་ཏུ་འགྲོ་གི་རེད་ཟེར་གསུང་གི་འདུག་འདི་རེད་པས། དེ་རེད། ཨ་ནི་ཞུ་བ་དེ་འབད་ད་རྡོ་ཚོ་མེད་བསྡད་ཤི་ཕེ་ད་ང་ཚོ་ག་རེ་ཟེར་ན་རེད་བ། དེ་ཡ་འདི་ཞིག་འདུག་བུ་ཆུང་ཆུང་ཞིག་འདུག Hi, hi, how you doing? I see this beautiful the March for Our Lives. And what does it mean? It's amazing. What does it mean, March for Our Lives? What does that mean? March for Our Lives means that we are marching to ban all guns, to ban all guns that are killing people. And how old are you now? 15. 15, and what's your name? Skeet Hesmer. Steve Hartman ཟེར་ལོ་15་བྱས་པ་ཞིག་འདུག་ཁོ་རང་ལ་ཡ་བྲང་ཁོག་སྒང་ལ་འདི་བྲིས་བཞག March for Life ཟེར་དུས་ཙམ་པ་ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་ཟེར་གྱི་འདུག་དེ་ཡང་ངས་འདི་རྒྱབ་དགོས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོང་གིས་ག་ལབ་པ་རེད་ཟེར་ན། ཨོ་འདི་ང་ཚོའི་ཚེ་སྲོག་དོན་དག་རེད། འདི་འདྲས་སོང་ཙང་དེ་རིང་འདིར་ཡོང་བ་ཡིན་ཟེར་གི་འདི་འདྲས་རེད་མ་རེད། རྡོ་རྗེ་ཐོགས་མེད་ལགས་ཁྱེད་རང་གིས་བྱས་པ་ཡིན་ན་དེ་རིང་སྤུ་གུ་དེ་ཚོ་མང་ཞིག་འདུག་འདིའི་སྐོར་ལ་གནམ་གཤིས་ཡག་ག་ཟེར་བར་ལམ་ཅིག་ལ་ཡ་གནམ་གཤིས་སྡུག་པོ་ཞེ་པོ་ཅིག་བསྟན་བྱས་མི་གང་ལོ་ཕྱི་ལོགས་ཐོན་མ་ཐུབ་ཆགས་པ་རེད། དེ་རིང་འདིའི་སྐོར་ལ་མི་མང་པོ་ཆེད་དུ་ཁྱེད་རང་ག་ཅིག་འབྲས་བུ་ཐོན་ཡག་ར་ཅིག་རེ་བ་ག་ཡིན་ནོ་ལོ། ད་ངས་འདི་ལྟ་བསྡད་ཀྱི་ས་རེད། རེ་བ་ཆེན་པོ་ཡོང་གི་འདུག་ཟེར་རེད། དེ་ཅི་ཡིན་ཟེར་ན། ད་ཚོ་འགན་འཁུར་མཁན་གཙོ་བོ་དེ་སློབ་ཕྲུག་ཁོ་རེ་ཟིག་རེད་བསྡད་ཡོད་རེད། དེ་ཡིན་གྱི་ས་རེད། ཁོ་རེ་ཟིག་གི་སེམས་ཀྱི་ནང་ལ་ད་ན་ཚ་ཆེན་པོ་ཞིག་ཕོག་ཡོད་ཀྱི་ས་རེད། ད་ན་ཚ་དེ་བསྟན་འོང་གི་ས་རེད། དེ་ལ་འགན་འཁྱེར་ཡག་ཐུབ་ཡག་གི་ནུས་པ་ཡོད་ཟེར་ཚོར་གི་འདུག་དེ་ཐོག་ལ་དེ་ནི་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དེ་ད་ང་རེ་ཟིག་གི་རིག་རྒྱུ་དེ་རེད་ན་ལ། དེ་རིང་ཟེར་རྒྱུ་དེ་ལ་དེ་ནི་མི་མང་འབུམ་5་ཙམ་ཡོད་པ་གི་སྐད་ཆ་བཤད་གི་འདུག་དེ་ཡིན་གྱི་ས་རེད། གནས་ཐོག་ལྟ་བསྡད་ཀྱི་ས་རེད། ནུས་པ་ཟིག་ཐེབས་ཐུབ་ས་རེད་གསུངས་སོང་ཅི་ཡིན་ན་ལྟ་བསྡད་ཀྱི་ས་རེད། དེ་འདྲ་ཟིག་ཚོར་གི་འདུག་ལགས་སོ། ཨ་ནི་ད་ལྟ་ཐུག་ག་ཤུགས་རེད། ང་ཚོ་དེ་གྲོས་ཚོགས་ཀྱི་མདུན་དེ་རེད། མི་སྤུ་གུ་བེད་ཟེར་ན་སྤུ་གུ་གཅིག་པོ་མ་རེད། ད་མི་སྤུ་གུ་ཁྲི་ཕྲག་ཟེར་ན་མང་པོ་འདུག་བྱས་ཙང་འདི་གང་གའི་ནང་ནས་མང་པོ་ཅིག་ནི་མང་ང་ནི་སྤུ་གུ་རེད། བྱས་ཙང་ཕ་མའི་མཉམ་པོ་ཡོང་ཅིག་དེ་རིང་མེ་མདའ་བཀག་ཡག་ལ་ཡ་ག་སུ་རེད། ད་ཞེ་པོ་ཅིག་འབད་བརྩོན་བྱེད་ཡག་གི་འདི་འདུག་ཡིན་ནའི་རེད་བ། National Rifle Association ཟེར་བ་NRA་ཟེར་དེ་ཞེ་པོ་ཅིག་ཤུགས་ཆེན་པོ་དང་ཞེ་པོ་ཅིག་གི་འགྲོ་སོང་བཏང་ཐུབ་མཁན་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཁྱེད་རང་ག་ཅིག་འདི་ཡ་ཅིག་ནུས་པ་ཐོན་གི་རེད་དགོངས་ཀྱི་འདུག་གས། ད་སྤྱིར་བཏང་ཁྱེད་ཀྱིས་གསུངས་པ་དེ་བདེན་པ་རེད། ཡོངས་གྲགས་ཀྱི་ཐོག་ནས་བཤད་འོས་ཀྱི་ས་རེད། དཔེར་ན་སྲིད་འཛིན་ལ་ས་ཡ་21་ཙམ་ཟེར་ཁོ་ཚོ་གིས་སྤྲད་ཡོད་རེད་ཟེར། རྒྱན་སྤྲོད་བཏང་ཡོད་རེད་ཟེར་གྱི་འདུག་དེ་དང་འདྲ་བ་གི་དེ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་ནུས་པ་ཅན་མང་ཆེ་བ་དེ་ལ་ཁོ་ཚོ་གིས་རྒྱན་སྤྲོད་གཏོང་བ་ད་ས་ཡ་དང་ས་ཡ་འགྲོ་སོང་གཏོང་བསྡད་ཤེས་ཡོད་རེད། དེ་ཡིན་གྱི་ས་རེད། ཚོགས་པ་དེར་ནུས་པ་ལྡན་པ་ཟིག་རེད། ཡིན་ནའི་ཡང་ད་ཆབ་སྲིད་གཉིས་སྣ་ཚང་མ་དེ་ཨ་མི་རི་ཀ་གི་འགྲོ་ལུགས་དེ་དམངས་གཙོ་གི་ལམ་ལུགས་ཐོག་ནས་འགྲོ། འོས་བསྡུ་གི་ཐོག་ནས་འགྲོ་དགོས་ཀྱི་ས་རེད། ད་བསམ་བློ་དེ་མ་གཏོང་རང་གཏོང་རེད་བསྡད་ཡོད་རེད་གསུངས་འདུག་ཅི་ཡིན་ཟེར་ན། ཕར་ནང་དེ་ལ་རྒྱལ་ཙམ་ལྟ་རྒྱུ་ཡོད་རེད། ཚུར་ནང་དེ་ལ་འོས་ཤོག་དེ་ལྟ་རྒྱུ་ཡོད་རེད། དེ་ཡིན་གྱི་ས་རེད། འོས་ཤོག་དེ་ལ་བསམ་བློ་གཏོང་དགོས་ཀྱི་ས་རེད། འོས་ཤོག་དེ་མ་རག་ན་རྒྱལ་ཚ་ལོ་ཐེངས་མ་རེད། དེ་ཡིན་གྱི་ས་རེད། ད་འགྱུར་བ་ཚོ་ཕལ་ཆེར་འགྲོ་རྒྱུ་ཡིན་པ་གི་རེ་བ་འདྲ་འདྲ་ཟིག་ཡོད་འགྲོ་རེད། ལགས་སོ། ད་ད་རེས་དཔེར་ན་ཆ་བཞག་ན་2018་ལོ་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་བསྐྱར་དུ་འོས་འདེམས་ནང་འགྲོ་གི་ཡོད་རེད། བྱས་ཙང་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་ཡ་རེ་བ་ཞེ་པོ་ཅིག་འདུག་གལ་སྲིད་དམངས་གཙོ་ཚོགས་པ་གྲོས་ཚོགས་འོག་མའི་ནང་རྒྱལ་ཁ་ཐོབ་པ་ཡིན་ན་ནན་སི་ཕེ་ལོ་སི་ལ་ཡ་བསྐྱར་དུ་ཚོགས་གཙོ་གནང་ཡ་རེ་བ་ཡོད་རེད་ཅེས་དེ་འདྲས་ཅིག་གསུང་གི་འདུག་བྱས་ཙང་ད་རེས་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་དེ་ཡ་སེམས་ཤུགས་ཞེ་པོ་ཅིག་སྤར་བྱས་མང་པོ་ཅིག་མཉམ་པོ་ཕེབས་བྱས་མཉམ་ཞུགས་བྱས་འདི་སྔོན་ལ་ཡ་དཔེར་ན་ཁྱེད་གཟའ་པ་སངས་ཉིན་ཀ་ལ་མང་པོ་ཅིག་མཉམ་པོ་འཛོམས་བཀའ་མོལ་གནང་བྱས། བྱས་ཙང་འདི་འདྲས་སོང་ཙང་ཁྱེད་རང་གིས་ད་རེས་ཅིག་གྲོས་ཚོགས་ཀྱི་འཐུས་མི་ཚོ་འོས་འདེམས་སྐབས་ལ་ཡ་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་ནན་སི་ཕེ་ལོ་སི་བསྐྱར་དུ་ཨ་ནི་ག་རེ་ཟེར་དགོས་རེད། ཚོགས་གཙོ་གནང་ཐུབ་ཡ་ཅིག་དང་གལ་སྲིད་གནང་ཐུབ་པ་ཡིན་ན་མ་འོངས་པ་ཡང་འགྱུར་བ་ཞིག་འགྲོ་ཐུབ་ཀྱི་རེད། ག་འདྲ་རེད་ལོ་ཅིག་རོབ་ཙམ་གནང་ཆོག་གི་ཡིན། ད་གཙོ་བོ་དེ་ད་རེས་དེ་ལ་ཁྲིམས་ཐག་གི་ཁྲིམས་དེ་ལ་ཐུག་ཡོད་ཀྱི་ས་རེད། དེ་ལངས་ཕྱོགས་ཐོག་ལ་ད་ཚོགས་པ་སུ་གི་ནས་འོས་མི་དེ་གི་ལངས་ཕྱོགས་དེ་ལ་ཁྱད་པར་ཞིག་འགྲོ་གི་རེད་གསུངས་འདུག་དེ་མིན་ཡང་དེ་ནི་སྐབས་གཅིག་ནས་དེ་ནི་ད་ཨ་མི་རི་ཀ་གི་ཆབ་སྲིད་གནས་སྟངས་དེ་ཅིག་བཤད་མི་ཐུབ་པ་ཞིག་རེད་ཡོད་ཀྱི་ས་རེད། གླུ་ནང་འདྲ་ཞིག་རྒྱག་འོས་ས་དེར་ལྟ་གི་ས་རེད། མང་གཙོ་ཚོགས་པ་ལ་ད་རེས་རེ་བ་ཡོང་གི་ནང་འདྲ་ཞིག་རེད་ཡོད་རེད། དེ་གི་ཐོག་ལ་ད་ད་སོ་གནད་དོན་གསར་པ་དེ་ཡར་ལོག་འོས་ཀྱི་ས་རེད། དེ་གི་ཐོག་དེ་ལ་དེ་ནི་དམངས་གཙོ་ཚོགས་པ་གི་ལངས་ཕྱོགས་དེ་བཤད་རྩ་མོ་འདྲ་པོ་ཞིག་དང་བདེ་མོ་ནང་འདྲ་ཞིག་རེད་ཡོད་ཀྱི་ས་རེད། མང་གཙོ་ཚོགས་པ་ལ་རེ་བ་ཆེ་ཡོང་གི་ནང་འདྲ་ཞིག་ཚང་མ་གི་ད་ཚོད་དཔག་བཟོ་ཤེས་ཡོད་རེད། དེ་འདྲ་འདྲ་རེད་ཡིན་ན་ད་མང་གཙོ་ཚོགས་པ་ནང་ལ་དེ་ནི་གྲོས་ཚོགས་འོག་མ་ནང་ལ་མང་གཙོ་ཚོགས་པ་གི་འོས་མི་མང་བ་གཏོང་ཐུབ་ཡིན་ན། དེ་ནི་སྤྱིར་བཏང་ད་ནན་སི་པེ་ལོ་སི་ལ་དེ་ལོ་ཆུང་བ་དེ་ལ་གཏོང་དགོས་རེད། གོ་སྐབས་སྤྲད་དགོས་རེད་ཟེར་མཁན་ཁ་ཤས་ཡོད་རེད་དེ། ཡིན་ནའི་ཡང་ནན་སི་པེ་ལོ་སི་གི་ལངས་ཕྱོགས་དེ་རྒྱུན་རིང་པོ་ནས་བརྟན་པོ་དང་དེ་ཡིན་གྱི་ས་རེད། ཁོང་གྲོས་ཚོགས་འོག་མ་གི་ཚོགས་གཙོ་རེད་ཀྱི་གི་རེ་བ་ཆེན་པོ་ཡོང་མཁན་འདྲ་ནི་སུ་རེད་དེ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཐུགས་ཁ་གསོ་རེད། སོ་སོའི་འཕྲེད་དར་འཁྱེར་ཡོང་པ་དེ་འདྲ་མང་པོ་ཞེ་པོ་འདྲ་འདུག་ག་ས་ག་ལ་སླེབས་བསྡད་ཤག་དེའི་ནང་ནས་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ཕ་ལོ་རི་ཌ་ནང་འདི་རྒྱབ་སུ་དེ་ཡ། Why are you here today? I'm here from Miami. And why are you here today? For the lives that were lost at the high school in Miami. I see. Therefore, you are asking the Congress people, man, and to stop the guns. Is that a reason here? Yes. Okay. ངས་ད་ལྟ་ཁ་སྐད་ཆ་དྲིས་པ་ཡིན། ཁོ་རང་དེ་ཡ་དེ་མ་ཡ་མི་ནས་ཡིན་གསུངས། ཁོ་རང་གི་སྤུན་ག་སུ་རེད་དེ་སློབ་གྲྭ་རོགས་པའི་འདུག་བྱས་མེ་མདའི་འོག་ལ་མེད་པ་བྱས་སོང་ཟེར་གྱི་འདུག་བྱས་ཙང་དེ་ངོ་རྒོལ་བྱེད་ག་ཡོང་པ་ཡིན་ཟེར་དེ་འདྲས་ཟེར་འདུག་ཁོ་རང་མི་རིགས་ནག་པོ་མི་ཅིག་འདུག་དཔེར་ན་ཆ་བཞག་ན་ལོ་ཕལ་ཆེར་ཅིག་15་16་དེ་འདྲས་བྱས་པའི་མང་པོ་ཞིག་འདུག་དེ་བ་ག་ས་ག་ལ་ད་རྡོ་རྗེ་ཐོགས་མེད་ལགས་ངས་བཀའ་འདྲི་ཞུ་བ་གཅིག་ལ་ཡ། ད་ད་རེས་འདི་ནང་ལ་ཡ་མི་རིགས་ཀྱི་འཐེན་འཁྱེར་མེད་པ་རྒན་གཞོན་མེད་པ་ད་འདྲ་མ་འདྲ་སླེབས་བྱས་སྔོན་མ་ཆ་བཞག་པ་འདི་ཡ་དཔེར་ན་འདི་ཡོད་རེད་ག་རེ་ཟེར་རེད། བུད་མེད་ཀྱི་གོམ་བགྲོད་ཟེར་ཉན་ས་ཡང་བུད་མེད་མང་མ་འདུག་མེད་པ། ཡང་འདི་སྐོར་ལ་མི་རིགས་ནག་པོའི་གོམ་བགྲོད་ཟེར་ཡང་ཅིག་མི་རིགས་ནག་པོ་མང་ར་ཟིན་འདི་རེད། ད་རེས་དེ་མི་རིགས་འདྲ་མ་འདྲ་རྒན་གཞོན་འདྲ་མ་འདྲ་ལོ་ཆུང་བ་སློབ་གྲྭ་ཚོས་འགོ་ཁྲིད་པས་ད་འདི་སོང་ཙང་ད་རེས་དངོས་གནས་བྱས་ན་ནམ་རྒྱུན་ཨ་མི་རི་ཀའི་ལོ་ངོ་200་ལྷག་ཙམ་ནང་ལ་ཡོད་པའི་མེ་མདའ་བཀག་སྡོམ་བྱེད་ཡག་གི་འབད་བརྩོན་བྱེད་ཡག་འདི་ནང་ལ་ནུས་ཤུགས་འདི་ད་རེས་ཤུགས་ཆེ་བ་ཅིག་ཐོན་ཡག་གི་རེ་བ་ཅིག་ཡོད་པའི་བཟོ་ཞིག་འདུག་ཁྱེད་རང་གི་དགོངས་ཚུལ་ག་རེ་འདུག་ཁྱེད་རང་འདི་གཟིགས་དང་། ད་དེ་ལྷུན་གྲུབ་ལ་རེད། སྤྱིར་བཏང་སུ་ལ་ཡིན་ནའི་སྲོག་ཟེར་མཁན་རྩ་ཆེ་བོ་རེད། དེ་ནང་ནས་དེ་ནི་ཕ་མ་ཚོ་ག་ལ་བུ་རྒྱུད་ཀྱི་སྲོག་རྩ་ཆེ་དོ་ཆེ། དེ་ཡིན་གྱི་ས་རེད། དེ་ནི་ད་དེ་རིང་སྲོག་འདི་རྩ་ཆེན་པོ་ཡིན་ཡག་གི་ངོས་འཛིན་ཐུབ་མཁན་མང་ཆེ་བ་གི་ད་ལས་འགུལ་དེར་རྒྱབ་སྐྱོར་ཡོད་གི་རྣམ་པ་འདི་ཤུགས་ཆེན་པོ་རེད། ལོ་ཆེ་ཆུང་མེད་པ་དཔེར་ན་ད་སོ་ང་རིགས་ཚེ་སྔ་སོ་ལ་རྒད་པོ་ལོ་80་གི་ཅི་ཡིན་ཅི་དེ་འདྲའི་གི་དེ་ནས་ལོ་ཆུང་བ་ད་ལོ་13་12་དེ་འདྲ་ཡིན་གྱི་མང་པོ་རེད་གི། དེ་ཡིན་གྱི་ས་རེད། ད་རེས་ཁྲིམས་ལ་བཙན་འགྱུར་བ་གཏོང་ཐུབ་ཀྱི་གི་རེ་བ་ཆེན་པོ་ཡོད་པའི་གི་རྣམ་པ་ཟིན་གི། ཆེ་ཟིན་སྲོག་ཟིན་གྱི་རྩ་བ་ཆེན་པོ་རེད། དེ་ནང་ནས་མ་འོངས་པ་སེམས་ཚ་གི་སྲོག་འདི་སུ་གི་ཡིན་ནའི་རྩ་བ་ཆེན་པོ་བཟོ་དགོས་ཀྱི་ས་རེད། དེ་རྩ་བ་ཆེན་པོ་ངོས་འཛིན་ཐུབ་མཁན་ལོ་ཆ་ཚང་ཚང་མ་གི་རྒྱབ་སྐྱོར་ཡོད་གི་ལས་འགུལ་ཟིག་རེད། ལགས་སོ། ད་རེད་དེ་ལས་རེད་པ། ད་དཔལ་འབྱོར་ས་ཞུ་གནད་འགག་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་དང་གཅིག་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་ནས་བོད་ནང་ལ་གདུག་རྩུབ་འདི་ག་བཏང་གི་ཡོད་རེད། དེ་ལས་གཞུང་དེ་མ་ལབ་ཡ་དེ་དཔལ་འབྱོར་ཐོག་ནས་འབྲེལ་བ་ཅིག་ཆེན་པོ་ཆགས་ཀྱི་ཡོད་ཙང་མི་རྒྱལ་ཁབ་མང་པོ་ཅིག་གིས་ཕྱི་དེང་སུ་རེ་རྒྱག་གི་ཡོད་རེད། ད་དཔེར་ན་ད་རེས་ཆ་བཞག་པ་ཡིན་ན་NRA་ཟེར་དུས་ཙམ་པ་National Rifle Association་ད་ཨ་མི་རི་ཀའི་མེ་མདའ་བཟོ་མཁན་གྱི་ད་ཚོགས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་སོང་ཙང་ཨ་མི་རི་ཀའི་དཔལ་འབྱོར་ལ་ཡ་དཀའ་ངལ་འཕྲད་ཀྱི་རེད། མེ་མདའ་བཀག་སྡོམ་བྱས་པ་ཡིན་ན་འདི་ཟེར་གྱི་ཡོད་རེད། ད་ལྟ་བར་དུ་བྱས་ཙང་མེ་མདའ་དཔེར་ན་ཨ་མི་རི་ཀའི་ག་རེ་རྩ་ཁྲིམས་ནང་བྱས་པ་ཡིན་ན་རྩ་ཁྲིམས་དོན་ཚན་2་པའི་ནང་ལ་ཡ་མེ་མདའ་ཉར་ཆོག་པའི་དབང་ཆ་ཡོད་ཟེར་གྱི་ཡོད་རེད་པ། རེད་དེ་ལས་ད་འདིའི་སྐོར་ལ་དཔལ་འབྱོར་ཐོག་ནས་བྱས་པ་ཡིན་ན་ཨ་མི་རི་ཀའི་ནང་ལ་ཡ་ད་ཁ་མེ་མདའ་འདི་ཞེ་པོ་ཅིག་གི་དཔལ་འབྱོར་འཕེལ་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཡོད་ཟེར་གྱི་ཡོད་རེད། བྱས་ན་དཔལ་འབྱོར་ལ་གནས་དུས་ཙམ་པ་ཡང་མི་གང་གས་ཕྱི་ནས་རྒྱག་གི་མ་རེད་ལོ། དེ་ལྷུན་གྲུབ་ལགས། ད་སོ་གཉིས་ཀྱི་བསམ་ཚུལ་འདི་ནས་ཟེར་སྐབས་འདི་ལ་དེ་ནི་ཨ་མི་རི་ཀ་ནང་ལ་ཁྲོན་ཐང་མེད་མཁན་བརྒྱ་ཆ་78་རེད། དེ་ཡིན་གྱི་ས་རེད། ཡོང་མཁན་བརྒྱ་ཆ་22་ཙམ་རེད། ཡིན་ནའི་ད་ད་སོ་དཔེར་ན་རྩ་ཁྲིམས་ཀྱི་དོན་ཚན་2་པ་དེ་ལ་ཁྲོན་ཐང་བ་རྒྱུ་གི་ཐོབ་ཐང་དེ་ཡོད་ཀྱི་ཟེར་ཡ་དེ་རྩ་ཁྲིམས་ནང་བསྟན་པ་བཟོ་ཚར་ཟིག་རེད་དོ། ཡིན་ནའི་སྤྱིར་བཏང་རྩ་ཁྲིམས་ཟེར་ཡིན་དེ་གཉིས་ཀྱི་བཅའ་དགོས་ཟིག་རེད། དེ་ཡིན་གྱི་ས་རེད། རྒྱལ་ཡོངས་གྲོས་ཚོགས་ནང་ལ་ཁྲོན་ཐང་དེ་འགོག་ཆོག་གི་འགོག་ནས་ཡག་པོ་མང་གི་ཟེར་མཁན་དེ་མང་སོང་བ་ཡིན་ན་ཁྲིམས་ལ་འགལ་བ་འགྲོ་མ་སྲིད་པ་མ་རེད། དེ་ཡིན་གྱི་ས་རེད། སྤྱིར་བཏང་ད་ད་སོ་ཚོགས་པ་ཚོ་ག་གི་ད་དེ་ནང་ནས་ཁྲོན་ཐང་བཙོང་མཁན་དང་ཁྲོན་ཐང་གི་ཚོགས་ཀྱི་ཐོག་ནས་དེ་ནས་ཟ་སྐོར་འོང་མཁན་དེ་ཚོ་ག་གི་ད་དེ་གནད་འགག་ཆེན་པོ་ཡིན་ཡ་དང་དཔལ་འབྱོར་ལ་ཕན་ཐོགས་ཡོད་པ་དེ་འདྲ་བཤད་ཤེས་ཡོད་རེད་དོ། དེ་ངོ་མ་དེ་ལ་དེ་འདྲ་བ་ཚོ་གི་དེ་ནས་ཁྲོན་ཐང་བེད་སྤྱད་བཟོ་བ་མྱི་མང་པོ་གི་ཚེ་སྲོག་འཕྲོ་བརླག་གཏོང་བཞིན་ཡོད་རེད། དེ་ཡིན་གྱི་ས་རེད། ད་ད་རེས་ཀྱི་ལས་འགུལ་དེ་ལྟ་གི་ས་རེད། གནད་དོན་ཆ་ཚང་ལ་བརྩི་འགྱུར་བ་ཚོ་འགྲོ་རྒྱུ་གི་རེ་བ་ཡོད་ཚོད་འདྲ་ཟིན་གི། ལགས་སོ། ད་རེ་བ་ཡོད་ཚོད་རེད། ད་རེས་ཁྱེད་རང་གཅིག་པོ་མ་ཡིན་པ་ཉམས་ཞིབ་མང་པོ་ཅིག་གིས་ཟེར་གི་འདུག་ག་རེ་ཟེར་ན་ཕ་ལོ་རི་ཌ་ནང་ལ་རྙོག་དྲ་དེ་བྱུང་བ་ནས་བཟུང་དེ་སྔོན་ལ་མ་གཞི་མང་པོ་ཅིག་སློབ་གྲྭའི་ནང་ལ་མེ་མདའ་རྒྱག་གསལ་རེ་བྱུང་ཡོད་རེད། ད་རེས་དམིགས་བསལ་གྱི་ཕ་ལོ་རི་ཌ་ནང་ལ་ཡང་ཕྲུ་གུ་17་དགེ་རྒན་གཉིས་རེ་གསུམ་རེ་བརྩིས་པས་གང་ག་བསྡོམས་པས་མི་17་འདུག་བྱས་སློབ་གྲྭའི་ནང་མེད་པ་བཟོས། མེ་མདའ་རྒྱབ་མེད་པ་བཟོས་པ་འདི་ཨ་ནི་ཤུགས་རྐྱེན་ཞེ་པོ་ཅིག་འགོ་བཙུགས་མཁན་དེ་ཕ་ལོ་རི་ཌ་དང་ད་པོར་ཊི་ལེན་གྲོང་ཁྱེར་འདི་ནང་སློབ་གྲྭ་འདི་འགོ་བཙུགས་པ་རེད་བ། འདི་སོང་ཙང་ད་ཤུགས་རྐྱེན་འདི་ད་རེས་ཨ་མི་རི་ཀའི་གཅིག་པོ་རེད་མི་འདུག་འཛམ་གླིང་ཁོ་རའི་ནང་ལ་མེ་ མེ་མདའ་བཀག་ཡག་བསམ་བློ་གཏོང་གི་འདུག་ལ། ཨ་མི་རི་ཀའི་མངའ་སྡེ་མང་པོ་ཅིག་ནང་ལ་ཡ་ད་རེས་དེ་ག་རེ་ཟེར་ལས་འགུལ་དེ་ཤུགས་དུས་གཅིག་ལ་སྤེལ་གི་འདུག་བྱས་ཙང་ད་རེས་ཀྱི་ལས་འགུལ་དེ་ཡ་ཆོས་རིག་ཐོག་ནས་རེད། ད་ག་ནང་བཞིན་མི་རིགས་ཐོག་ནས་རེད། དེ་རྦད་དེ་དབྱེ་འབྱེད་སྤུ་ཙམ་མེད་པའི་ཐོག་ནས་ད་མི་ཚང་མས་ཁ་གཅིག་གྲགས་ཐོག་ནས་འདུག་ཟེར་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་རེས་དེ་ཡ་ཁྱེད་རང་གིས་གསུངས་སོང་། མ་གཞི་རེ་བ་ཡོད་གསུང་གི་ཡོད་རེད། ད་ཡིན་ནའི་ད་ལྟ་ཁོ་ཚོ་མེ་མདའ་བཟུང་མཁན་ཁོ་ཚོས་ཡང་དེ་དགག་པ་རྒྱག་བྱས་ང་ཚོ་ཨ་ནི་རྩ་ཁྲིམས་ནང་ལ་ཁས་ལེན་བྱས་པ་ས་གོ་ཡོད་ཁོ་ཚོས་ཟེར་བ་རེད། འདི་ཐོག་ཁྱེད་རང་དགོངས་ཚུལ་ག་རེ་འདུག་བསྟན་འཛིན་ལྷུན་གྲུབ་ལགས། ད་ད་རེས་གནད་འགག་བུད་ས་དེ་ཕ་ལོ་རི་ཌ་ནང་རེད། ཕ་ལོ་རི་ཌ་དེ་དེ་ནི་ཨ་མི་རི་ཀ་གི་མངའ་སྡེ་ཚང་མ་ནང་ནས་ཁྲོན་མདའ་གི་ཁྲིམས་ཙི་ག་ནང་ནས་སླེབས་ཡ། དེ་ནི་ད་དཔེར་ན་མི་ན་མངའ་སྡེ་གི་སྤྱི་ཁྱབ་དེ་ད་སོ་གོ་མཚོན་འགོ་ཆོག་གི་ཟེར་གྱི་ཚོགས་པ་དེ་གི་རྒྱབ་སྤྲད་བསྡད་ས་དེ་འདྲ་རེད། དེ་ཡིན་གྱི་ས་རེད། དང་པོ་ཁོ་གི་ཅི་བཤད་རེད་ཟེར་ན། དེ་མྱི་བསད་མཁན་དེ་སེམས་པ་བརྟན་པོ་མེད་ཡ་དང་དེ་འདྲ་ལ་ལག་པ་ཤ་ཁྲོན་མདའ་གི་གནས་ཚུལ་དེ་ཆུང་ཆུང་བཟོ་ཨེ་ཐུབ་ལྟ་ཟེར་རེད་འདུག་དེ་ནས་དེ་ནང་ལ་ད་སློབ་ཕྲུག་ཚོས་གི་ལས་འགུལ་སྤེལ་དེ་བཟོ་གི་ས་རེད། ད་དེ་ནས་ཁོ་རང་རང་གི་དེ་ནས་ཁྲིམས་ལ་འགྱུར་བ་གཏོང་བ་དེ་ལ་མོས་མཐུན་བཟོ་མཚན་རྟགས་བཀོད་དགོས་རེད། བཀོད་དགོས་པ་དེ་འདྲ་རེད་ཡོད་རེད། དེ་ཡིན་གྱི་ས་རེད། འགྱུར་བ་ཚོ་འགྲོ་ས་རེད་འོ། ལགས་སོ། ཐུགས་རྗེ་གནང་། ད་ཡིན་ནའི་དེ་བུ་མོ་ཆུང་ཆུང་ཞིག་ལ་ང་དེ་སྐད་ཆ་དྲི་གི། Hi, how you doing? Why are you here today? Why are we here today? Yes. To stop. Oh, let me speak. We're here today to protest gun violence in America, not just in schools, but in everyday life. ང་ཚོ་ད་རེས་འདིར་ཡོང་དགོས་ཡ་འདི་ཨ་ནི་མཚོན་ཆ་མེད་པ་བཟོ་ཡ་ཆེད་དུ་ཨ་མི་རི་ཀ་གཅིག་པོ་མིན་པ་ད་རེས་གཅིག་པོ་མིན་སློབ་གྲྭ་གཅིག་པོ་མིན་པའི་ཚོགས་མང་པོའི་ཐོག་ལ་ཡ་མེ་མདའ་བཀག་ཡ་ཆེད་དུ་ཡིན་གསུངས། And where are you from and how old are you? I'm from Maryland. I'm 15 years old. ཁོ་རང་ཨ་ནི་མེ་རི་ལེན་ནས་ཡིན་གསུང་གི་འདུག་ལོ་འདུག་བྱས་བྱས་15་ཡིན་གསུང་གི་འདུག་ད་རྡོ་རྗེ་ཐོགས་མེད་ལགས། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་བོད་པའི་སྤུ་གུ་མང་པོ་ཡོད་རེད། བོད་པའི་སྤུ་གུ་མང་པོ་ཅིག་ད་རེས་དེ་ཡ་ཆེད་མངགས་ངོ་རྒོལ་བྱེད་ག་སླེབས་ནས་འདུག་ཟེར་སླེབས་ཤག་ཟེར། ང་ཚོས་དུ་བ་ལས་ཁོང་ཚོ་འབྲེལ་བ་བྱས་བྱས་ག་པར་ཡོད་མེད་ལྟ་གི་ཡོད། དེ་ལས་ཡིན་ནའི་ཁོང་ཚོ་གང་ལོག་འབྲེལ་བ་བྱས་པ་དང་སྦྲགས་ནས་རྙེད་ཀྱི་མི་འདུག་མི་མང་དག་ར་ཆོད་བྱས། ད་ཁྱེད་རང་གིས་བྱས་པ་ན་ང་ཚོའི་བོད་པའི་སྤུ་གུ་ཚོ་འདུག་ཟེར་འདུག་ཟེར་མེ་མདའ་བཀག་ཡག་གི་ནང་ལ་མཉམ་ཞུགས་བྱས་པ་དེ་ཨ་མི་རི་ཀའི་མི་རིགས་རང་གི་མཚོན་དོན་བྱས་ཡོང་པ་དེ་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད། དེ་ཡ་གཅིག་མེ་མདའ་དེ་དངོས་གནས་ད་བཀག་དགོས་དངོས་བཞག་པ་རེད་ཤག་དེ་ལ་སོང་ཙང་ང་ཚོས་ཁོང་ཚོ་དེ་ཡོང་བ་དེ་ང་ཚོས་རྒྱབ་སྐྱོར་བརྒྱ་ཆ་100་ཡོད་ཟེར་དགོངས་ཀྱི་ཡོད། ག་འདྲ་ཡིན་པ་རོབ་གསུངས་ན་ཞུ་གི་ཡིན། ད་ལྟ་སྙིང་ཁ་དེ་ཡིན་དགོས་ཀྱི་རེད་གསུངས་འདུག་ཨ་མི་རི་ཀ་ཡིན་དུ་ཡིན། དེ་གི་ཐོག་ལ་དེ་ནི་ད་དཀའ་ངལ་དེ་ཨ་མི་རི་ཀ་སྤྱི་ཡོངས་མང་ཆེ་ལ་འཕྲད་དེ་དཀའ་ངལ་ཟེར་གྱི་ས་རེད། ད་དེ་འགོག་ཐབས་ཐུབ་པ་དེ་ཚང་མ་གི་སྙིང་པོ་ལ་དཀའ་ལས་རྒྱག་དགོས་དེ་གནད་འགག་ཆེན་པོ་ཡིན་གྱི་ས་རེད། ང་རང་ཚོའི་བོད་པ་གི་སློབ་ཕྲུག་ཚོའི་ཡིད་དུ་ཡིན། འུ་ཡོད་རེད་ལ་འུ་རྒྱག་གི་རེད་གསུངས་འདུག་ལགས་སོ། ཐུགས་རྗེ་གནང་། ངས་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གལ་སྲིད་གསན་མེད་པ་ཡིན་ན་འདུག་བྱས་ད་རེས་གཟའ་ཨ་མི་རི་ཀའི་ནང་བྱས་ནས་གཟའ་སྤེན་པ་རེད། ཚེས་པ་20་འདུག་བྱས་4་ཉིན་ཀ་ཡ་ཨ་ནི་ཨ་མི་རི་ཀའི་ནང་མེ་མདའ་ཨ་ནི་བཀག་ཡ་ཆེད་དུ་ཨ་ནི་གྲོས་ཚོགས་འཐུས་མི་ཡ་ཞུ་གཏུག་དང་སྦྲགས་ནས་ཨ་ནི་སྤུ་གུ་ལོ་ཆུང་ཆུང་སློབ་གྲྭ་ཨ་མི་རི་ཀའི་རྒྱལ་ཡོངས་ནས་སླེབས་ཤག་ལ་སྤུ་གུ་སྟོང་ཕྲག་མང་པོ་འདུག་ད་ག་ནང་བཞིན་ཁོང་ཚོའི་ཕ་མ་རེད། སྤུན་མཆེད་རེད། མང་པོ་སླེབས་ནས་ད་ད་རེས་ག་སོ་རེད། མེ་མདའ་བཀག་ཡག་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ད་ད་རེས་མི་གང་ག་ཅིག་གི་རེ་བ་ཡོད་ཟེར་གི་འདུག་ག་ལ་ཞུས་པ་ཡིན་ན་ད་རེས་མི་རིགས་འདྲ་མ་འདྲ་ད་ག་ནང་བཞིན་སྔས་མ་མེ་མདའ་དགོས་རེད་ཟེར་མཁན་ཁོང་ཚོ་ཁ་ཅིག་གིས་ད་དངོས་གནས་མེ་མདའ་དེ་དངོས་གནས་ཨ་མི་རི་ཀའི་ནང་ལ་དཔེ་མི་སྲིད་ཀྱི་དྲག་ཟིང་བྱས་བྱས་དཀའ་ངལ་བཟོ་གི་འདུག་བསམ་པ་དེ་འདྲའི་མང་པོ་ཡོད་རེད་ཟེར་གསུང་གི་འདུག་དེ་སོང་ཙང་རེ་བ་ཞིག་གནང་གི་འདུག་ཁྱེད་རང་ག་དེ་ཡིད་ཆེས་ཡོད་ག་འདྲ་ཡིན་པ་ལོ་དེ་རྡོ་ཆོས་མེད་ལ་དེ་ཐོག་ལ། ཡོད་ཡོད། ངས་གི་དེ་ངོས་འཛིན་བཟོ་ཤོག་ཅི་ཟེར་ན་དེ་ནས་སྔོན་མ་ཡིན་ན་ཁྲོན་མདའ་དགོས་མཁན་དེ་འདྲའི་ཁ་ཤས་ཀྱིས་ད་ཁྲོན་མདའ་དགོས་ཀྱི་མེད་ཟེར་ནས་བཤད་མཁན་དེ་འདྲ་བྱུང་སོང་། ལགས་སོ། ད་དེ་འདྲ་ཐུག་གར་ཤུགས་རེད། ང་ཚོས་མི་དེ་འདྲའི་ལམ་ཁ་ཡར་མར་འགྲོ་མཁན་དེ་འདྲ་སེང་གེ་དཀྱིལ་ལ་སྐད་ཆ་དྲི་གི་དྲི་གི་འགྲོ་གི་ཡོད། རྒྱབ་ལོགས་རྣམ་པ་ཚོས་གང་ག་གསན་གི་ཡོད་རེད། ག་རེ་ཟེར་ན་མི། Excuse me, I'm from VOA, and why are you here? And can I ask your son? Hi, how you doing? This is Jackson. Hey, Jackson, how you doing? You are here. Why are you here today? No, he's a little shy. Too young to quite understand, but we're here because we want to see a limit to assault weapons, and we want to find laws that can protect us in the future. Just enough mass shootings. ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ཁོང་རང་། Where you from, by the way? North Carolina. ཁོ་རང་North Carolina ནས་ཡོང་པ་ཡིན་གསུངས་རེད། ཁོང་གིས་གསུང་ཡ་ལ་ག་རེ་ཟེར་ན་ཁོང་ད་ཆ་མེ་མདའ་བཀག་སྡོམ་བྱེད་ཡ་ཆེད་དུ་ཡོང་པ་ཡིན། འདི་འདྲ་ཡིན་ས། ད་what makes you think today will make difference? I hope this gathering of just a lot of voices and the young people, it's driven by the young people who've experienced shooting and experienced blood and violence. I think that's the turning point. They're leading this. They inspired us. ཕྲུ་གུ་ལོ་ཆུང་ཆུང་ཁོང་ཚོ་མང་པོ་ཅིག་བསད་པའི་རྐྱེན་གྱིས་ལོ་ཆུང་ཆུང་མང་པོ་ཅིག་གིས་སྣེ་ཁྲིད་བྱས་པ་འདི་ད་རེས་ག་སོ་ར་བཀག་ཐུབ་ཡག་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཟེར་དེ་འདྲ་གསུང་གི་འདུག Thank you, sir. Appreciate it. Yeah, thank you. ད་རྡོ་ཐོགས་མེད་ལགས། ད་ལྟ་ཐུགས་ག་རེ་ཤུགས་རེད། ཁྱེད་རང་ངས་མི་སྐད་ཆ་དེ་སྐད་ཆ་དྲིས་ས་དེ་མི་རིགས་དཀར་པོ་ཅིག་རེད་ཤག་ཁོ་རང་North Carolina་ནས་ཡོང་པ་དེ་འདྲ་རེད་ཤག་ཁོང་གིས་གསུང་གི་འདུག་ད་རེས་སྔོན་དང་མ་འདྲ་གི་རེ་བ་ཆེན་པོ་ཡོད། ག་རེ་ང་ཚོའི་སྤུ་གུ་མང་པོ་ཅིག་འདུག་ཟེར་མེ་མདའི་འོག་ལ་བསད་པ་རེད་གསུང་གི་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་མེ་མདའ་བྱས་དེ་འདྲ་རྒྱབ་མཁན་ཡོད་མ་རེད། ཁོ་ཅིག་ག་རེ་གསུང་རེད། སོ་སོ་སོ་ཅིག་གནས་ཚུལ་དེ་ཡོང་གི་ཡོད་རེད། དེ་ལས་བྱས་ཙང་ད་རེས་དེ་ག་རེ་གསུང་རེད། ད་ཨ་མི་རི་ཀ་ནང་མེ་མདའ་བསད་པའི་གནས་ཚུལ་མང་པོ་བྱུང་བ་རེད་བ། ད་ལྟ་བར་དུ་ད་ག་ཚོད་འགོག་དགོས་ཡ་སྔོན་ནས་མ་བྱས་ག་ཡིན་ན་ལོ། ད་ལྟ་ད་ཅི་ཁྱེད་ཀྱིས་གསུངས་བསྡད་དེ་རེད། ད་ཚོ་ཁྲོན་མདའ་འགོག་ཆོག་གི་ཟིན་གྱི་ཚོགས་པ་དེ་ཤུགས་ཆེན་པོ་ཡིན་གྱི། ད་ཐུག་གི་རྒྱུན་སྒྲོག་དོ་དག་གཏོང་བ་ད་དཔེར་ན་གྲོས་ཚོགས་འཐུས་མི་རེ་ལ་དེ་ནས་ཁོང་ཚོ་གི་རྒྱུན་སྒྲོག་ས་ཡ་དང་ས་ཡ་གཏོང་བ་དང་དེ་འདྲ་ཚིག་གི་དེ་འདྲ་མང་པོ་བཟོས་ཀྱི། ད་རྒྱུ་མཚན་མང་པོ་ཚུར་ནང་ད་རྒྱུ་མཚན་ཆེ་ཤོས་དེ་ཡིན་ས་རེད། རྒྱུན་སྒྲོག་གཏོང་དེ་ནི་གྲོས་ཚོགས་ནང་ལ་ཁྲིམས་ལྷོད་པོ་དེ་འདྲ་མི་ཚེ་བཅའ་མི་བྱེད་དེ་ཚོ་ག་ཐུག་བསྡད་ཡིན་ས་རེད་གསུངས། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་རྐྱེན་གྱིས་ད་ག་བཞག་པ་ཁེལ་སོང་། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཟའ་སྤེན་པ་ཚེས་པ་24ཉིན་ཀ་འདུག་སེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་གྲོས་ཚོགས་ཀྱི་མདུན་ཐང་ལ་ཡ་ཨ་ནི་ཨ་མི་རི་ཀའི་རྒྱལ་ཡོངས་ནང་སླེབས་པའི་ལོ་ཆུང་ཆུང་གིས་སྣེ་ཁྲིད་བྱས་པའི་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཨ་མི་རི་ཀའི་ནང་མེ་མདའ་བཀག་དགོས་ཡོད་ཟེར་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་སྙན་སེང་ཞུས་པ་དང་སྦྲགས་ནས་ངོ་རྒོལ་བྱེད་གར་ཕེབས་ཤག་དེ་རིང་ངོ་རྒོལ་འདི་སྔོན་དང་མ་འདྲ་བའི་འབྲས་བུ་ཆེན་པོ་ཞིག་ཐོན་ཡག་གི་རེ་བ་ཡོད་གསུངས་ཏེ་ད་ལྟ་རྡོ་རྗེ་ཐོགས་མེད་ལགས་ཀྱིས་གསུངས་སོང་ལ། ད་ག་ནང་བཞིན་དུ་བ་ལ་ཡ་ཉམས་ཞིབ་གནང་མཁན་ཚོས་གསུང་གི་འདུག་ལ། ཁོ་རང་ཚོ་ངོ་རྒོལ་ལ་ཕེབས་མཁན་ཚོས་ད་ག་རང་གསུང་གི་འདུག་རེ་བ་ཆེན་པོ་ཡོད་གསུང་གི་འདུག་ཐུགས་རྗེ་གནང་རྣམ་པ་ཚོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་འཁོར་ཕྱི་ལོ་1959ལོ་ལ་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེ་ཤ་ལ་སན་ཐལ་ལ་འབྱོར་དུས། མངའ་སྡེ་དེ་ན་གི་ཕེབས་ལམ་བརྒྱུད་དྲན་གསོ་གི་གོམ་བགྲོད་ལས་འགུལ་ཅིག་སྤེལ་བཞིན་པ་དེ་བོང་ལྡན་ལ་ལ་འབྱོར་ཡོད་སྐོར། གུ་རུ་སྤྲུལ་སྐུ་གི་ཕུན་ཚོགས་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་གྱི་ནང་དོན་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959ལོར་བོད་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པྲ་དེ་ཤི་ཡི་ས་མཚམས་ས་གནས་ཆུ་དྭངས་མོ་དང་མོན་རྟ་དབང་སོགས་ཀྱི་བརྒྱུད་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེར་བཀའ་དྲིན་རྗེས་དྲན་དང་དྲན་གསོ་ཞུ་རྒྱུར་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་རུ་ན་ཅལ་པྲ་དེ་ཤི་མངའ་སྡེའི་མི་མང་ཚོས། འདི་ཟླའི་ཚེས་17ནས་27བར་ཉི་མ་10འི་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་རེད། གོམ་བགྲོད་ལས་འགུལ་འདིའི་སྐོར་ལ་ང་ཚོས་མོན་རྟ་དབང་གི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་དེ་རིང་གི་གོམ་བགྲོད་ལས་འགུལ་འདི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པྲ་དེ་ཤི་ཡི་ས་གནས་ཀྱི་གྲོང་ཁྱེར་གང་དང་གང་ལ་ཨ་ནི་གནང་ཡོད་པ་ཡིན་ན། ད་ལན་གྱི་གོམ་བགྲོད་དེ་ཐོག་མར་དབུ་བཙུགས་ས་དེ་ཆུ་དྭངས་མོ་ཟེར་ད་བོད་དང་རྒྱ་གར་ས་མཚམས་ཨ་ནི་ཀན་ཛ་མ་ནི་གི་ཉེ་འགྲམ་ཨ་ནི་ཆུ་དྭངས་མོ་ཟེར་ས་ནས་མར་དབུ་བཙུགས་ནས་ས་གནས་བྱས་པ་ཡིན་ན་གོར་ཟམ་མཆོད་རྟེན་བྱས། སྐུ་མདུན་སྔ་མོ་བཞུགས་ཞག་གནང་ས་ཤག་ཏི། དེ་ནས་ཡར་བཞུགས་ཞག་འཁེལ་ས་ལུམ་ལ། དེ་ནས་ཡར་བཞུགས་ཞག་འཁེལ་ས་མཐོང་གླིང་། དེ་ནས་ཡར་བཞུགས་ཞག་འཁེལ་ས་རྟ་དབང་བྱས་ནས་ད་རྫོང་ཁག་ཆེ་བ་དེ་རྟ་དབང་ལ་ནས་བྱས་ནས་མཛད་སྒོ་རྒྱས་པ་ཅིག་རྟ་དབང་ལ་འདུག་གནང་། དེ་ནས་རྟ་དབང་ནས་མར་ཕེབས་ནས་ཨ་ནི་འཇང་འཇང་ནས་ཟེ་ལ་ཟེར་ད་དེ་བར་གྱི་ཨ་ནི་མོན་ཁུལ་གྱི་ད་ལ་མཐོ་ཤོས་དེ་ཨ་ནི་ཟེ་ལ་ཟེར་ནས་ད་རྒྱ་མཚོའི་ངོས་ནས་མཐོ་ཚད་17400དེ་འདྲའི་ཅིག་གི་ནི་ལ་དེ་མར་བརྒལ་ནས་ཨ་ནི་སེང་གེ་རྫོང་། སེང་གེ་རྫོང་ལ་སྔ་མོ་བཞུགས་ཞག་འཁེལ་ཡིན་ཙང་སེང་གེ་རྫོང་། དེ་ནས་མར་ཕེབས་ནས་དེ་རང་། དེ་རང་ནས་ཕེབས་ནས་དེ་རིང་སྦོམ་སྡེ་ལ་ལ་འབྱོར་གནང་། སྦོམ་སྡེ་ལ་ལ་ད་ཅིག་བཞུགས་ཞག་ནང་ལ་མང་ང་དེ་སྦོམ་སྡེ་ལ་ལ་གནང་པའི་ས་ལ་ཞུ་ཡོད་རེད། བཞུགས་ཞག་ལྔ་གནང་ཡོད་རེད་སྦོམ་སྡེ་ལ་ལ། 59འི་སྤྱི་ཟླ་4པའི་ཏ་རིག་12ལ་སྦོམ་སྡེ་ལ་ལ་ཕེབས་ནས་16བར་དུ་བཞུགས་གདན་འཇགས་ནས་ཕྱི་ཟླ་4པའི་ཏ་རིག་17ལ་ནི་སྦོམ་སྡེ་ལ་ནས་མར་ཆིབས་ཐོན་གནང་ཡོད་རེད། དེ་འདྲ་ཡིན་ཙང་ད་དེ་རིང་དེ་སྦོམ་སྡེ་ལ་ལ་འབྱོར་ཡོད་ཟེར་ཞུ་ཡ་ཡིན། སྦོམ་སྡེ་ལ་ལ་ཡ་དེ་རིང་ཕེབས་ནས་མཛད་སྒོ་གནང་ཡ་དང་ད་དེ་ནས་མར་ཨ་ནི་དེ་ནས་མར་ད་ལྕགས་སྐུ་ཟེར་ཡ་གི་དེ་ནི་ལམ་ཁ་དེ་བརྒྱུད་ནས་སྔ་མོ་59འི་སྐབས་ལ་ཨ་ནི་ལམ་ཁ་ད་ལྟའི་ལམ་ཁ་དེ་ཚོ་མེད་ཡིན་ས་རེད། ཕེབས་ལམ་ཡོད་པ་དེ་གཅིག་པོ་ལྕགས་སྐུ་ཟེར་སའི་ལམ་ཁ། དེ་རིང་སང་ད་དེ་ལམ་ཁ་དེ་བེ་ཤིང་ནགས་དཀྱིལ་ལ་བཟོ་འདྲ་ཁྱེར་བྱས་ཕལ་ཆེར་ལམ་ཁ་དེ་ད་ཡག་པོ་མེད་པ་རེད་ཆགས་བསྡད་ཡོད་རེད། ལམ་ཁ་རྙིང་པ་བྱས་ཁོ་ཞེ་དྲག་ ནམ་རྒྱུན་འགྲིམ་འགྲུལ་བྱེད་མཁན་ཞེ་དྲག་མེད་པ་བྱས་བྱས་ད་ལམ་ཁ་ཡིན་ན་ཡང་ད་ལན་གོམ་བགྲོད་དེ་ངེས་པར་དུ་དེ་ནས་མར་འགྲོ་གི་ཡིན། གང་ཡིན་ཟེར་ན་ད་དེ་མར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གྱི་རྗེས་དྲན་བྱེད་ཀྱི་ཡོད་པ་ཡིན་ཙང་ནི་སྔས་མ་གི་ཕེབས་ལམ་ད་ག་རང་ནས་མར་ནི་འགྲོ་རྒྱུ་བྱས་པ་རེད། དེ་ཡིན་ཙང་ད་དེ་ནས་མར་ལྕགས་སྐུ་ལ་ཟེར་ས་དེ་ནས་མར་བྱས་ནས་ཨ་ནི་མི་ཤ་མ་རི་ཟེར་བྱས་ནས་ད་མི་ཤ་མ་རི་ད་ཚང་མས་མཁྱེན་གྱི་རེད། སྔས་མ་ཨ་ནི་བོད་མི་བཙན་བྱོལ་བ་མང་ཤོས་དེ་ད་མི་ཤ་མ་རི་ལ་ཡ་བཞུགས་རེད། དེ་ནས་ཕར་ཚུར་ས་གནས་ཁག་ཁག་ལ་གྱེས་པ་རེད་བ། དེ་ཡིན་ཙང་མི་ཤ་མ་རི་སླེབས་ཀྱི་ཡོད་རེད། ད་གནངས་ཉིན་ཀ་མི་ཤ་མ་རི་མར་འབྱོར་འགྲོ་གི་རེད། དེ་ནས་ཕར་བྱས་ནས་དེ་ནས་ཏེས་པུར་བར་དུ་ཕེབས་ནས་ཏེས་པུར་ལ་ཕྱི་ཚེས་27ཉིན་པ་དེ་མཇུག་བསྡོམས་མཛད་སྒོ་གནང་བྱས་གྲུབ་ཡ་བྱས། ད་ལྟའི་ཆ་ལ་འཆར་གཞི་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཁྱེད་རང་ཚོ་གོམ་བགྲོད་གནང་མཁན་དང་ད་ག་ནང་བཞིན་སྣེ་ལེན་ཞུ་མཁན་ཚོའི་མི་མང་ཚོ་ལ་ནི་ཚོར་བ་ག་འདྲ་ཞིག་ཡོང་གི་ཡོད་པས་ན། ཧ་ལས་པའི་ད་ད་ལན་གྱི་གོམ་བགྲོད་དེ་ལ་ཡ་མི་མང་དང་བཅས་པ་ཚང་མ་ཧ་ལས་ཡག་གི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་ནང་བཞིན་གྱི་ཕེབས་སྒྲིག་ཞུ་མཁན་དང་དེ་འདྲ་ཡོད་དེ་རེད། དེ་ཡིན་ཙང་དཔེ་མི་སྲིད་པའི་ད་མི་མང་ནང་ནས་མང་པོ་ཅིག་ནི་དཔེ་ཅིག་དཔེ་གི་དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས་མིག་ཆུ་བཏང་མཁན་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲ་ཞིག་ཡོང་གི་འདུག་དེ་ནས་དཔེ་མི་སྲིད་པའི་གྲ་སྒྲིག་ཐོག་ནས་བྱས་ན་ད་དཔེ་རྒྱས་ཤིང་རྒྱས་པ་དཔེ་མི་སྲིད་པ་ད་དེ་ལས་ལྷག་ག་བྱས་མེད་པ་ཞིག་ད་དེ་རིང་རང་ང་ཚོ་དེ་འདྲའི་བཀའ་མོལ་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་ནང་བཞིན་ད་བྱས་འདུག་ཨ། ཨོ་ད་དེ་འདྲའི་གསུང་མཁན་འདུག་དེ་ཕེབས་སྒོ་བཟོ་ཡ་དང་། དེ་ནས་ས་གནས་ས་ཚུགས་ལ་གྲོ་སོ་ཕྱེ་མར་སྒྲིག་ཡ་དང་། དེ་ནས་ཕ་གི་པའི་གསོལ་ཇ་བཀྱག་ཡ་དང་། བཞུགས་ཁྲི་གྲ་སྒྲིག་ཞུ་ཡ་དང་། བཞུགས་ཁྲིའི་སྒང་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་ས་གནས་ས་གནས་ག་པར་ཕེབས་པ་ཡིན་ན་དེ་བཞུགས་ཁྲིའི་སྒང་ལ་བཞུགས་ནས་དེ་ནས་ལམ་སང་ཁོ་རང་དེ་མཎྜལ་རྟེན་གསུམ་ཕུལ་ཡ་དང་། ཨ་ནི་ཕ་གི་ང་ཚོ་གཟུངས་སྔགས་མ་ཎི་བསག་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཕ་གི་ད་ཡུལ་མི་གི་ས་གནས་ག་པར་ཁེལ་ནས་དེའི་གི་གླུ་གར་ཞབས་གཞས། ཨོ་ད་རིག་གཞུང་གི་འཁྲབ་སྟོན། ད་ག་ནང་བཞིན་ཡུལ་མི་ཚང་མ་ལོ་དེ་རང་རང་སོ་སོའི་དེ་ནི་པའི་རིག་གཞུང་གི་ད་རང་རང་སོ་སོའི་ཡུལ་སྲོལ་གོམས་གཤིས་ཀྱི་ཕ་གི་ན་བཟའ་མཆོད་ཡ་དེ་གའི་དེ་དཔེ་མི་སྲིད་པའི་ད་དེ་རིང་ད་ལྟ་དེ་རང་ཟེར་ས་དེ་ཕེབས་དུས་དེ་དཔེ་ཧ་ལས་ཤག་ད་ཚང་མ་དེ་འདྲའི་མི་འཛོམས་མ་མྱོང་བ་ད་དེ་འཛོམས་ཀྱི་འདུག་ཟེར། ད་དཔེ་ཅིག་དེ་ཧ་ལས་ཤག་གང་ག་ཞེ་པོ་ཅིག་ད་དཔེ་མི་མང་ཁྱོན་ཆེན་པོ་དེ་འདྲའི་འཛོམས། ནམ་རྒྱུན་ད་ཧ་ཅང་དཀོན་པོ་རེད་ཤག་ད་དེ་བར་གྱི་གནས་ཅིག་ག་རེ་ཞུ་དགོས་རེད། གཞུང་འབྲེལ་གྱི་མི་སྣ་ཚོས་གསུངས་འདུག་དེ་འདྲའི་ང་ཚོ་དེ་བར་ནམ་རྒྱུན་དེ་འདྲའི་ཚོགས་ཚོགས་ཏག་ཏག་དེ་འདྲའི་ག་རེ་དེ་འདྲའི་དེ་འདྲའི་འཛོམས་པ་མཐོང་མ་མྱོང་ཟེར་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959ལོར་བོད་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་ས་མཚམས་ཆུ་དྭངས་མོ་དང་མོན་རྟ་དབང་སོགས་ཀྱི་བརྒྱུད་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེར་ཨ་ནི་བཀའ་དྲིན་རྗེས་དྲན་དང་དྲན་གསོ་ཞུ་རྒྱུར་དེ་རིང་ཁ་སང་ཨ་རུ་ན་ཅལ་པར་དེ་ཤི་ནང་ལ་ཉི་མ་10འི་ཨ་ནི་གོམ་བགྲོད་ལས་འགུལ་ཞིག་གནང་གི་ཡོད་རེད། ལས་འགུལ་འདིའི་སྐོར་ལ་ང་ཚོས་ཨ་ནི་མོན་རྟ་དབང་གི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་ཡིན། རིན་པོ་ཆེ། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOAལ་རྣམ་པ་ཚོའི་གོམ་བགྲོད་ལས་འགུལ་འདིའི་སྐོར་ལ་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་བ། སྲིད་འཛིན་གྱི་ལོ་དུས་ཚད་འཛིན་མེད་པ་བཟོ་བ་དང་། ཐའེ་ཝན་གྱི་སྲིད་འཛིན་སའེ་ཨིན་ཝུན་གྱིས་རྒྱལ་ཁབ་ཀྱི་བདེ་འཇགས་སྐོར་གྱི་ཚོགས་འདུ་ཞིག་བསྐོང་བ་དེ་ནི། རང་དབང་དང་མང་གཙོ་ནི་ཐའེ་ཝན་གྱི་འཚོ་གནས་ཀྱི་ལམ་བུ་དེ་ཡིན་པ་གསུངས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཀྲང་ཡུ་ཐེ་ཡིས་སྤེལ་ཟིན། གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་རྒྱུ་ཡིན། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་ཟླ་བ་3པའི་ཚེས་21ཉིན་རྒྱལ་ཁབ་བདེ་འཇགས་ཀྱི་ཚོགས་འདུའི་ཐོག་གསལ་སྟོན་གནང་དོན། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་བཀག་དེ་མེད་པ་བཟོས་པར་བགྲོ་གླེང་བྱས་པ་དེའི་ཐོག་ནས། རྒྱལ་སྤྱིའི་སྤྱི་ཚོགས་ནས་དམངས་གཙོའི་རིན་ཐང་ལ་དོ་སྣང་བྱེད་ཀྱི་ཡོད་པ་མཚོན་ཡོད་པའི་འགྲེལ་བརྗོད་དང་། ཡང་སྲིད་འཛིན་ཚའེ་ཡིན་ཝུན་གྱིས་དམངས་གཙོ་ནི་ཐའེ་ཝན་གྱི་ཐོག་ནས་བཤད་ན། དེ་ནི་འཚོ་བའི་བྱ་ཐབས་གཅིག་པུ་ཞིག་གམ་མ་ཚད་པར། རྒྱལ་ཁབ་སྣེ་མང་ཅན་རྣམས་གོང་འཕེལ་འགྲོ་བའི་ལམ་བུ་དེ་ཡིན་པ་དང་། དེ་ནི་ཐའེ་ཝན་རྒྱལ་སྤྱིའི་ནང་རྐང་པ་བཙུགས་ཐུབ་པའི་ཕན་ཡོད་ཀྱི་སྟོབས་ཤུགས་དེ་རེད། རང་དབང་དམངས་གཙོ་ནི་ཐའེ་ཝན་འཚོ་གནས་ཀྱི་ལམ་བུ་དང་། འདྲ་མཉམ་གཉིས་ཕན་ནི་གཞི་ནས་མཚོ་འགྲམ་གཉིས་ཆ་ཡོངས་ནས་བདེ་ཐང་ངང་ནས་གོང་འཕེལ་འགྲོ་བའི་ལྡེ་མིག་ཞིག་རེད་ཞེས་གསལ་སྟོན་གནང་ཡོད་པ་རེད། འོན་ཀྱང་མ་དབྱིན་ཇུའི་དུས་སྐབས་ཀྱི་རྒྱལ་ཁབ་བདེ་འཇགས་ཀྱི་འགན་འཛིན་ཚའེ་ཏེ་ཧྲེན་གྱིས་གོ་མིན་ཏང་གི་ཤེས་རིག་གི་བཞུགས་མོལ་ཚོགས་འདུ་ཞིག་གི་ཐོག་གསལ་སྟོན་གནང་དོན། འདས་པའི་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཚོང་ལས་དཔལ་འབྱོར་བཅས་ནི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་གལ་ཆེའི་བརྗོད་གཞི་ཞིག་ཆགས་ཡོད་པ་རེད། འོན་ཀྱང་ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་གྱིས་དོ་སྣང་བྱེད་ཡ་དེ་ནི་ཚོང་ལས་དཔལ་འབྱོར་གྱི་གནད་དོན་དེ་ཡིན་པས། དེར་བརྟེན། ད་ལྟ་གནས་ཚུལ་དེ་འདྲའི་འོག་ཐའེ་ཝན་གྱི་དམངས་གཙོའི་རིན་ཐང་དེ་སྲིད་འཛིན་ཌོ་ནལ་ཁྲམ་ལ་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད་མེད་ཐད་ངས་ ཡང་བློ་དོགས་ཆེན་པོ་བྱེད་ཀྱི་ཡོད་ཞེས་དང་། ཡང་ཁོང་ནས་པུ་ཏིན་དང་ཞི་ཅིན་ཕིང་ནས་གལ་སྲིད་དུས་བཀག་མེད་པའི་ཐོག་ནས་ལས་གནས་དེའི་ཐོག་བསྡད་པ་དང་། དེའི་ཐོག་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ནང་ཐལ་སྐྱོད་ཀྱི་མིས་གཞུང་འཛིན་བྱས་པ་ཡིན་ན། དེ་འདྲའི་གནས་ཚུལ་འོག་འགོ་ཁྲིད་མང་པོ་ཞིག་ནས་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་དམངས་གཙོ་ལས་གལ་གནད་ཆེ་བར་བརྩིས་པའི་འགྲེལ་བརྗོད་གནང་བཞག་ཡང་ཚའེ་ཏེ་སན་གྱིས་གོམ་པ་མདུན་སྤོས་ཀྱི་འགྲེལ་བཤད་གནང་དོན། དམངས་གཙོ་གལ་ཆེན་པོ་མ་རེད་ཞེས་བཤད་ཀྱི་མེད། དེ་ནི་འདས་པའི་ནང་ཐེ་ཝན་གྱི་དམངས་གཙོའི་རིན་ཐང་དེ་རྒྱ་ནག་སྐམ་སར་མིག་དཔེའི་ནུས་པ་ཐོན་རྒྱུ་ཡིན་པའི་ངོས་འཛིན་བྱས་པ་རེད། འོན་ཀྱང་དོན་དངོས་ཐོག་ད་ལྟ་ཁྱེད་རང་ནས་རྒྱ་ནག་སྐམ་སའི་མི་ལ་སྐད་ཆ་དྲིས་པ་ཡིན་ན། ཁོང་ཚོས་ཐེ་ཝན་ནི་དམངས་གཙོར་གཏོར་བཤིག་གཏོང་མཁན་རེད་ཞེས་ཟེར་གྱི་རེད་ཞེས་པའི་འགྲེལ་བརྗོད་གནང་འདུག་ཨ་མི་རི་ཀ་དང་རྒྱ་ནག་ཐེ་ཝན་བཅས་ཀྱི་འབྲེལ་བའི་སྐོར་གླེང་སྐབས། ཐེ་ཝན་རྒྱལ་ཁབ་བདེ་འཇགས་ཀྱི་སྤྱི་ཁྱབ་ཟུར་པ་ཁོང་ནས་ཨ་མི་རི་ཀའི་ངོས་ནས་བཤད་ན། རྒྱ་ནག་གལ་ཆེ་གི་རེད་དམ། ཐེ་ཝན་གལ་ཆེ་གི་རེད་དམ་ཞེ་ན། མ་གཞི་ཚང་མའི་སེམས་ནང་རྩིས་ཡོད་པ་དང་། ཐེ་ཝན་ནི་ཇི་སྲིད་བར་མི་དམངས་ཀྱི་རྡོ་གཅིག་རེད། ནུས་པ་ཆེན་པོ་ཞིག་གང་འདྲ་བྱས་ནས་འདོན་སྤེལ་བྱེད་རྒྱུའི་ཐད་སྲིད་གཞུང་ནས་བསམ་བློ་ཞིབ་ཚགས་གཏོང་དགོས་པའི་འགྲེལ་བརྗོད་གནང་བཞག་ཕྱོགས་གཞན་ཞིག་ནས་ཐེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལིང་ཅུས་ཤན་ལ། འདི་ག་ཨ་མི་རི་ཀའི་VOA་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུ་བའི་སྐབས་ཁོང་ནས་གསུངས་དོན། ཐེ་ཝན་ནི་དྲག་པོའི་ཁྲིམས་གཞི་བསྡམས་པ་ནས་དམ་དྲག་མེད་པ་བཟོ་བ་དང་། ཁྲག་འཐུང་གི་བྱེད་ཐབས་ནས་དམངས་གཙོའི་ལམ་ལ་བསྐྱོད་ཡོད་པས། དེ་འདྲའི་གོང་འཕེལ་འདིར་རྒྱལ་སྤྱིའི་སྤྱི་ཚོགས་ནས་བརྩི་བཀུར་ཐོབ་ཡོད་པ་དང་། དམངས་གཙོ་ནི་མངོན་མེད་ཀྱི་གཟུགས་དབྱིབས་ཀྱི་སྟོབས་ཤུགས་ཤིག་གི་མཚོན་ཆ་ཞིག་རེད་ཞེས་དང་། ད་དུང་ལིང་ཅུས་ཤན་གྱིས་ཐེ་ཝན་ནི་དམངས་གཙོ་དང་རང་དབང་གི་རྒྱལ་ཁབ་ཞིག་དང་། འཛམ་གླིང་ཡོངས་ནས་དམངས་གཙོ་དང་རང་དབང་གི་རྒྱལ་ཁབ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་མེད་པ་བཟོ་ཐབས་དེར་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་མཚོ་འགྲམ་གཉིས་ཀྱི་གནད་དོན་དེ་གཞི་རྩའི་ཐོག་རྒྱལ་སྤྱིའི་གནད་དོན་ཞིག་ལ་བརྩིས་མེད་པའི་གསལ་སྟོན་གནང་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་འབུལ་རྒྱུ་ཡིན། གཟའ་འཁོར་སྔོན་མའི་ང་ཚོའི་ཆོས་རིག་གི་ལེ་ཚན་འདིའི་ནང་། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་མཐའི་བཞེས་སྒར་བང་ལ་དེཤ་རྒྱལ་ཁབ་ལ་ཕེབས་པའི་སྐོར་རྒྱང་སྲིང་ཞུས་ཟིན་པ་ཡིན། ད་རེས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་སུ། ལོ་རྒྱུས་ཀྱི་ཐོག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་བོད་མི་རིགས་དབར་འབྲེལ་བ་བྱུང་རིམ་དང་། དེ་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་དུས་རབས་ག་དུས་ཆིབས་བསྒྱུར་གནང་ཡོད་པ་སོགས་ཀྱི་སྐོར་བཀའ་འདྲི་ཞུས་པར། མཁན་པོ་རང་གྲོལ་ལགས་ཀྱིས། ལགས་སོ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ད་ང་རང་ཚོ་ད་ཅིག་ཡོངས་གྲགས་རེད། ཨ་ནི་ད་བཀའ་གདམས་བོད་ཀྱི་གང་ལྟར་སྲོལ་འབྱེད་གནང་མཁན་གྱི་ད་གཙོ་བོ་འདྲ་བོ་ཁོང་རང་ཆགས་བསྡད་ཡོད་རེད། བྱས་ཙང་དེ་ནི་ཁོང་ད་ཕྱི་ལོ་བྱས་པ་ཡིན་ན་ཕྱི་ལོ་982་ལོ་ལ་དེ་ནི་ཁོང་ད་ལྟ་ཕ་གི་ད་བང་ལ་དེཤ་ལ་འདུག་ཅིག་བྱས་སྐུ་འཁྲུངས་གནང་བྱས་ཡིན་གྱི། ད་ཕ་གི་བང་ལ་དེཤ་ལ་ད་རྒྱ་རིགས་རྒྱ་ཅིག་མི་ཚང་ཚང་པོ་ཟེར་ན་མི་འདུག་ད་གང་ལྟར་རྒྱ་རིགས་ཅིག་གི་དེ་འདྲའི་སྲས་སུ་གང་ལྟར་སྐུ་འཁྲུངས་གནང་ཡོད་ས་རེད། དེ་ནས་ད་སྐུ་འཁྲུངས་བྱས་དེ་ནས་དེའི་རྗེས་ལ་ད་གང་ལྟར་ཆུང་དུས་ནས་ཁོང་རང་ད་དམིགས་བསལ་གྱི་ཅིག་ཆོས་ལ་འབྲེལ་བ་ཡོད་བསྡད་པ་ཅིག་ད་ཡོད་པའི་གི་ད་རྣམ་ཐར་དེ་ཚོ་གི་ནང་ལོགས་ལ་ད་དམིགས་བསལ་གྱི་དཔེ་ཅིག་གི་ཆུང་དུས་སྒང་ནས་དེ་ནས་སྒོམ་སྐྱོན་ཡག་དང་ད་དེ་འདྲའི་ཅིག་དཔེ་མང་པོ་ཅིག་རྣམ་ཐར་རྒྱས་པ་དེ་ཚོ་ནང་ལ་ཅིག་གསལ་འདུག་རེད་བ་ན། དེ་ནས་ད་གང་ལྟར་དགུང་ལོ་29་བར་ལ་དེ་ནས་ཁོང་རང་ད་ཕ་གི་རྒྱལ་པོ་གི་ཕོ་བྲང་ལ་བཞུགས་ནས་ད་སྤྱིར་བཏང་གི་ད་ང་ཚོ་ཕ་གི་ཅིག་གི་སྒྲ་རིག་པ་རེད། ད་ག་ནང་རྩིས་རེད། དེ་ནས་གསོ་བ་རིག་པ་རེད། ཚད་མ་རིག་པ་རེད། ད་དེ་འདྲའི་གི་ཅིག་ད་རིག་གནས་ཁག་ལ་དེ་ནས་གང་ལྟར་སྦྱངས་པ་གནང་བྱས་29་བར་དུ་འདུག་སེ་ཅིག་བཞུགས་ཡོད་ད་འདུག་དེ་ནས་ད་དགུང་ལོ་29་ལ་གང་ལྟར་ཅིག་ཕེབས་བསྡད་པའི་སྐབས་ལ་དེ་ནས་ད་ལྟ་ད་སྐབས་དེ་དུས་ཙམ་པ་ལ་ཕ་གི་ཨིན་དུ་ཅིག་བང་ལ་དེཤ་ཟེར་བ་ད་བང་ལ་དེཤ་གི་ཕྱོགས་ལ་དེ་ནས་ཕ་ཆེན་སྡེ་བ་ད་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། ཕ་གི་ གནས་བརྟན་སྡེ་བ་རེད། ཕ་ཆེན་སྡེ་བའི་ཕ་ཆེན་སྡེ་བ་ཡིན་ས་རེད་ལ། ཨ་ལས། ཕ་ཆེན་སྡེ་བའི་གི་ད་ལུགས་ཀྱི་ད་གང་ལྟར་འདུལ་བ་འཛིན་མཁན་གྱི་དགེ་སློང་ཅིག་གི་དྲུང་ནས་དེ་ནས་ཁོང་ད་ལྟ་རབ་ཏུ་བྱུང་ནས་ད་གང་ལྟར་རབ་ཏུ་བྱུང་བའི་གི་མཚན་དེ་ལ་ཨ་ནི་ད་མར་མེ་མཛད་བྱས་ཏེ་དེ་འདྲའི་འདུག་སེ་ཅིག་མཚན་གསོལ་གནང་བ་ཡིན་པ་འདྲ། དེ་ནས་ད་ཁོ་རང་ཁྱེད་རང་ཨ་ཏི་ཤ་ཁོ་རང་ལ་མཚན་མང་པོ་ཞིག་ཨ་ཏི་ཤ་དེ་ཕལ་ཆེར་ང་རང་ཚོ་བོད་ཀྱི་རྒྱལ་པོ་ཅིག་གི་ནང་དུ་མེད་འགྲོ། དེ་ལས་ཇི་ལྟར་རྣམ་ཐར་ཅིག་གི་ནང་ལ་བོད་ལ་ད་གང་ལྟར་འདུག་སེ་ཕེབས་བྱས་དེ་ནས་བོད་ལ་ཕེབས་པའི་གི་དེའི་རྗེས་ལ་དེ་ནས་ཁོང་ལ་ཨ་ ཏི་ཤ་ཟེར་གྱི་མཚན་དེ་འདུག་ཐོགས་གནང་ཡོད་ས་རེད། ད་དེ་མིན་པ་ཅིག་དང་པོ་ཁོ་རང་རབ་ཏུ་བྱུང་ནས་རབ་བྱུང་གི་མཚན་ལ་དེ་ནི་མར་མེ་མཛད་བྱས་ཏེ་དེ་འདྲའི་མཚན་གསོལ་གནང་གི་འདུག་ག་ན། ཨ་ནི་དེ་འདྲའི་བྱས་ཏེ་ད་འདུག་སེ་བྱས་ནས་དེ་ནི་ཕ་གི་ད་ཁ་སང་ང་ཚོ་གནས་མཇལ་ལ་ཕེབས་སའི་གི་སུམ་ཕུར་མ་ཧཱ་བི་ར་ཟེར་བའི་གི་དེ་ནི་ད་ལྟ་གཙུག་ལག་ཁང་ཆེན་པོ་འདི་གི་ནང་ལོགས་ལ་ཡང་ཨ་ནི་ཨ་ཏི་ཤ་ཟླ་བ་གསུམ་གྱི་གོང་དེ་ནི་སློབ་སྦྱོང་གནང་ནས་ཕ་གི་བཞུགས་ཡོད་རེད་ཟེར་དེ་འདྲའི་གསུངས་གནང་གི་འདུག་ད་ཡུན་རིང་པོ་ཅིག་ཕ་གི་བང་ལ་དེ་རང་ལ་སློབ་སྦྱོང་གནང་རྗེས་ཡུན་རིང་པོ་ཅིག་ཕ་གི་བཞུགས་གནང་ཡོད་ས་མ་རེད། དེ་ནི་དེའི་རྗེས་ལ་ཨ་ནི་ཚུར་ད་རྒྱ་གར་ལ་ཆིབས་བསྒྱུར་གནང་པ་དང་དེ་ནི་དེའི་རྗེས་ལ་དེ་ནི་ད་ལྟ་ཕ་གི་ད་ཅི་ཞུས་པ་ནང་བཞིན་རེད། དེ་ནི་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ད་གཙོ་བོ་ཉམས་ལེན་གྱི་གཙོ་བོ་དེ་དེ་ནི་ཁོང་བྱང་ཆུབ་སེམས་ཡིན་པ་འདུག་གི་མཁྱེན། ད་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་མཁན་གཙོ་བོ་དེ་ད་ཕ་གི་ང་ཚོ་ཇོ་བོ་རྗེ་ཡིན་པ་དེ་ད་ལྟ་ཇོ་བོ་གསེར་གླིང་པ་ཡིན་པ་དེ་དེ་ནི་འདུག་གི་མཁྱེན་བྱས། ད་ང་ཚོ་ནམ་རྒྱུན་ཅིག་ད་ཡོངས་གྲགས་ཞལ་འདོན་དེ་ཚོ་གི་ནང་ལོགས་ལ་འདི་གསུངས་འདུག་བ་ལ། ད་ལྟ་གསེར་གླིང་རྒྱལ་པོ་ས་སྐྱོང་བླ་མ་ལ། བྱང་ཆུབ་སེམས་ཀྱི་བདུད་རྩི་མའི་ནང་ན། འགྲོ་བ་ཀུན་ལ་ཕན་པར་མཛད་པ་ཡི། དཔལ་ལྡན་ཨ་ཏི་ཤ་ལ་ཕྱག་འཚལ་ལོ་ཟེར་གྱི་ད་ནམ་རྒྱུན་ང་ཚོ་གསུངས་བསྡད་ཡ་གི་ཞལ་འདོན་ཅིག་ཡོད་རེད། བྱས་ཙང་ད་གསེར་གླིང་ཟེར་དུས་ཕ་གི་ཨིན་ཌོ་ནེ་ཤི་ཡ་དེ་ལ་ཟེར་ཡོད་ས་རེད། བྱས་ཙང་ཨིན་ཌོ་ནེ་ཤི་ཡ་ལ་ད་ཇོ་བོ་གསེར་གླིང་པ་ཟེར་མཁན་དེ་དེ་ནི་བོད་བླ་མ་རྩ་ཆེན་པོ་བྱང་ཆུབ་སེམས་ཀྱི་དེ་ནི་ཉམས་ལེན་གཙོ་བོ་གནང་མཁན་ཅིག་ཡིན་པ་དེ་ནི་ཁོང་དུ་ཟེར་དགོངས་འདུག་བསམ་པ་ལ་དེ་ནི་ཅིག་སྐུ་ངལ་ལས་མ་འཛེམས་པ་བྱས་ཀྱི་ད་དེ་ཚོའི་ཅིག་གནམ་གྲུ་དང་ད་མོ་ཊ་དེ་འདྲ་ཡོད་མ་རེད། ད་ཅིག་ཕ་གི་ཆུ་ནང་ལ་ད་གྲུ་གཟིངས་ནང་ལ་ཕེབས་དགོས་ཡོད་རེད་བ་ན། ཨོ་དེ་འདྲའི་བྱས་བྱས་དེ་ནས་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ནས་དེ་ནས་ཇོ་བོ་གསེར་གླིང་གི་དྲུང་ནས་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། ད་དེ་མ་ཡིན་པ་ཁོ་རང་གི་སྐུ་ཚེ་ནང་ལོགས་ལ་ད་བླ་མ་བཅོམ་ལྡན་འདས་ཀྱི་བླ་མ་34་ཙམ་ཞིག་གིས་ད་ལྟ་བསྟེན་བྱས་ཨ་ནི་མདོ་དང་སྔགས། ཨ་ནི་གཙོ་བོ་ད་ལྟ་ཕ་གི་རྒྱ་གར་ལ་དེ་ནས་སློབ་སྦྱོང་གནང་ས་དེ་ད་ལྟ་ང་ཚོ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཟེར་གྱི་ད་གཙོ་བོ་དེ་གི་ནང་ལོགས་ལ་སྔགས་ཀྱི་ཉམས་ལེན་གནང་ས་དེ་ཆགས་བསྡད་ཀྱི་འདུག་བ་ན། བྱས་ཏེ་དེ་ནས་འདུག་སེ་བྱས་སློབ་སྦྱོང་གནང་ནས་དེ་ནས་ད་ལྟ་ཁོང་གི་མཚན་ལ་དེ་ནས་པཎྜི་ཏ་བྱས་བྱས་ད་ང་ཚོ་མཁས་དབང་གི་གང་ལྟར་མཚན་གནས་དེ་འདྲའི་ཐོབ་གནང་ས་འདུག་དེ་ནས་ད་དེའི་རྗེས་དེ་ལ་དེ་ནས་ཁོང་ཨིན་ཌོ་ནེ་ཤི་ཡ་ལ་ཕེབས། དེ་ནས་དེའི་རྗེས་ལ་ད་ད་ལྟ་སྤྱི་ལོ་འདྲ་པོ་བྱས་པ་ཡིན་ན་དེ་ནས་1737་ཆགས་ཡོད་ས་རེད་ལ། 1737་ལོ་ལ་དེ་ནས་ཁོང་ད་ལྟ་ད་ལྟ་ག་རེ་ཞུ་དགོས་རེད། ཕ་གི་རྒྱ་གར་ནས་དེ་ནས་ཁོང་ད་བོད་ལ་ཕེབས་ཡ་གི་དེ་ནས་གང་ལྟར་ཅིག་འགོ་འདྲ་པོ་འདུག་སེ་ཅིག་བཙུགས་གནང་བྱས་ད་ཅིག་བོད་ལ་འདུག་སེ་ཕེབས་གནང་། ཨ་ནི་ད་དེ་དུས་ཕལ་ཆེར་ཁོང་ད་དགུང་ལོ་ཕལ་ཆེར་59་ཡིན་ས་རེད། ད་དགུང་ལོ་59་ལོ་ལ་དེ་ནི་ཁོང་ད་ཕ་གི་བོད་མངའ་རིས་ཕྱོགས་ལ་མངའ་རིས་ཞུ་དགོས་ར་མ་རེད་ལ། ཕ་གི་བོད་མངའ་རིས་ཕྱོགས་ལ་ཆིབས་བསྒྱུར་གནང་ནས་དེ་ནི་ད་ལྟ་ང་ཚོ་ད་ཡོངས་གྲགས་བྱང་ཆུབ་ལམ་སྒྲོན་ཟེར་གྱི་ད་ཕྱག་དཔེ་དེ་ཡོད་ན་མེད་ན་ཅིག་ང་ཚོ་ཉམས་ལེན་བྱེད་མཁན་དེ་ཚོ་ལ་ད་མེད་དུ་མེད་པའི་གི་ཕྱག་དཔེ་ཆགས་བསྡད་ཡོད། བྱས་ཙང་དེ་གི་དེ་ནི་ཕྱག་དཔེ་དེ་ཚོ་ཡང་དེ་ནི་ཕ་གི་མངའ་རིས་ལ་ཕེབས་པའི་སྐབས་ལ་བརྩམས་གནང་འདུག་སེ་ཡོད་ས་རེད། ཨ་ནི་དེ་འདྲའི་བྱས་ཀྱི་ད་གང་ལྟར་བོད་ལ་ཁྱོན་བསྡོམས་པའི་གི་ཕལ་ཆེར་ལོ་12་ར་ཅིག་མིན་འགྲོ་ལ། ཕལ་ཆེར་ལྔ་ཅིག་ད་བོད་ལ་ཕལ་ཆེར་ལོ་12་ར་ཅིག་བོད་ལ་བོད་ཀྱི་བཞུགས་གནང་སྟེ་ད་ཁོ་རང་གི་ཅིག་སློབ་མའི་གི་ཕྲག་ཕྲག་ག་ཟེར་བ་རེད་བ། ད་སློབ་མའི་གི་གཙོ་བོ་འདྲ་པོ་དེ་དེ་ནས་ད་ལྟ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་པའི་གི་དེ་ནས་སློབ་མ་མང་པོ་ཅིག་ད་འདུག་སེ་ཅིག་གི་བྱོན་གནང་རྗེས་དེ་ནས་ད་ཡོངས་གྲགས་ཀྱི་དེ་ནས་གང་ལྟར་སློབ་མ་བཞི་ཟེར་ཅིག་གང་ལྟར་གྱི་དེ་ལས་གསུངས་གནང་གི་འདུག་བ་ལ། གང་ལྟར་འབྲོམ་སྟོན་པ་རེད། ད་ག་ནང་བཞིན་ད་ལྟ་ཅིག་གི་རྔོག་ལེགས་པའི་ཤེས་རབ་རེད། དེ་ནས་འགོས་ལོ་ཙཱ་བ་རེད། ད་དེ་འདྲ་བྱས་ཏེ་དེ་ནས་ད་ལྟ་ཁག་བཞི་འདྲ་ཞིག་ཡོད་པ་འདྲ་ཞིག་ད་ལྟ་བོད་ཀྱི་སྡེ་ཚན་ནང་ལ་གསུངས་གནང་གི་འདུག་བྱས་ཙང་ད་དེ་གི་ཁོང་གིས་བོད་ལ་དེ་ནས་ལོ་12་ཙམ་བཞུགས་ནས་དེ་ནས་དེ་ད་ལྟ་ང་ཚོ་ཡང་ཕྱག་དཔེ་གཞན་དག་ཅིག་ཁ་ཤས་ནང་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་དེ་ང་ཚོའི་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ད་སྐྱབས་འགྲོ་གི་སྡོམ་པ་དེ་དེ་གཙོ་ཆེ་བ་ཡིན་དུས་ཙམ་པ་ལ་དེ་ནས་ག་དུས་ག་པར་ཕེབས་པ་ཡིན་ན་དེ་ནས་ཁོང་གིས་དེ་སྐྱབས་འགྲོ་གི་སྡོམ་པ་དེ་འདྲའི་ཅིག་གི་མང་པོ་ཅིག་གནང་དུས་ཙམ་པ་ལ་དེ་ནས་མཚན་ལ་ཡང་སྐྱབས་འགྲོ་པཎྜི་ཏ་ཞེས་ཀྱི་དེ་འདྲའི་བོད་ད་བོད་ལ་དེ་འདྲའི་ཅིག་གི་གསུང་ཅིག་ཁ་སང་མི་གི་ཁ་རྒྱུན་འདྲ་བོ་ལ་དེ་ནས་སྐྱབས་འགྲོ་པཎྜི་ཏ་ཟེར་ཡ་འདྲ་བོ་དེ་འདྲའི་བཤད་ཡ་གི་ལུགས་སྲོལ་འདྲ་བོ་དེ་འདྲ་བྱུང་ཡོད་ས་འདུག་ག་ལ། ད་ལྟ་ཅིག་ད་ང་ཚོ་ཁ་རྒྱུན་འདྲ་བོ་དེ་འདྲ་བཤད་ཡ་མི་འདུག་ལོ་ལོ་ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ག་རེ་ཞུ་དགོས། ད་ལྟ་བོད་ལ་ད་ང་ཚོ་མཆོད་ཁང་དང་འདུ་ཁང་དེ་ཚོ་ནང་ལོགས་ལ་ད་བོད་ཀྱི་ཡོ་བྱད་ཕུལ་ཡ་གི་ལམ་ལུགས་སྲོལ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ནའང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་བོད་ལ་བཞུགས་པའི་སྐབས་ལ་དེ་ནས་ཁྱེད་རང་ཚོའི་བོད་ཀྱི་མི་དེ་ཚོ་ཚང་མ་ལོག་ད་དཔེ་བསོད་ནམས་ཆེན་པོ་རེད་ཤག་ཆུ་གཅིག་པོ་དེ་ད་ང་ཚོ་བོད་ཀྱི་ཆུ་དེ་དཔེ་ཆུ་བོ་ཡན་ལག་བརྒྱད་ལྡན་ཆུ་གཙང་མ་ཡོད་དུས་ཙམ་པ་ལ་ཆུ་གཅིག་པོ་དེ་ད་དཀོན་མཆོག་གསུམ་ལ་ཕུལ་བ་ཡིན་ནའང་དེ་ནས་བསོད་ནམས་རྒྱ་ཆེན་པོ་དེ་ནས་གསོག་ཐུབ་ས་འདུག་གསུངས་ནས་དེ་འདྲའི་བྱས་ནས་ང་ཚོ་དེང་སང་དཔེ་ཡོ་བྱད་ཕུལ་ཡ་དེ་ཤུགས་ཆེན་པོ་དར་ཡ་དེ་ཡང་ཕལ་ཆེར་ཇོ་བོ་རྗེ་སྐུ་འཛིན་སྐབས་དེ་དུས་ནས་བྱས་ནས་ཕལ་ཆེར་དར་བ་རེ་བྱུང་ངེས་རེད་བསམ་བསམ་རེ་ཞིག་འདུག་བ་ལ། ལོང་ལོང་། ད་འབྲི་གུང་སྐྱབས་མགོན་མཆོག་གིས་ད་རྒྱུན་དུ་ཨ་ནི་ཁོར་ཡུག་དང་འབྲེལ་བའི་མཛད་འཕྲིན་མང་པོ་ཅིག་བསྐྱངས་གནང་གི་ཡོད་རེད། ད་ཕྱི་ལོ་2018་ལོ་ལ་ཡ་ཨ་ནི་མཛད་འཆར་ ག་རེ་ག་རེ་བསྐྱངས་གནང་འཆར་ཡོད་རེད། འདིའི་ཐོག་ལ་ཅིག་སྙིང་བསྡུས་ཅིག་གསུང་རོགས་གནང་། ལགས་ལགས་སོ་ལགས་སོ། ལགས་རེད་ལགས། ད་ད་ལྟ་ཅིག་དེ་སྔ་ད་ལོ་མང་པོ་ཅིག་ནས་ཨ་ནི་ད་ལྟ་རྗེ་དབོན་སྐྱབས་མགོན་མཆོག་གིས་དེ་ནི་སྐུ་རིམ་གསུང་ཆོས་དང་འབྲེལ་བའི་ཕྱག་ལས་རེད། དེ་ནི་ད་ནང་བཞིན་ད་ལྟ་ད་གཙོ་བོ་དེ་ང་རང་ཚོ་ནང་པའི་རིག་གནས་ད་ཤར་བ་སྲིད་ཀྱི་ནང་པའི་རིག་གནས་རྩ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་ད་དེ་དེ་ཅིག་ག་རེ་ཞུ་དགོས་རེད། ཕ་གི་ཅིག་ང་རང་ཚོ་ད་ནང་པ་རེད། དེ་ན་ལྷག་པར་དུ་བོད་བརྒྱུད་ནང་པ་དེ་ཚོ་ལ་ད་ཅིག་གནས་འདི་རྩ་ཆེན་པོ་ཡིན་པ་དེ་ཚོ་ཞེ་དྲག་ཅིག་མཁྱེན་རྟོགས་མེད་དུས་ཙམ་པ་ལ་ད་དེ་ཅིག་གི་ཆེད་དུ་དམིགས་ནས་དེ་ནི་རྒྱལ་དབང་མཆོག་གིས་དེ་ནི་གང་ལྟར་ཕྱག་ལས་མང་པོ་ཞིག་ཐུགས་སུ་གནང་གི་ཡོད་རེད། དེ་ནི་ད་ད་ལོ་གང་ལྟར་ཁོར་ཡུག་དང་འབྲེལ་བའི་ཐོག་ལ་དེ་ནི་ཕྱི་ཟླ་2018་ལོ་གི་ཕྱི་ཟླ་4་པའི་གི་ད་རེས་22་ཉིན་མོ་དེ་ད་ལྟ་ང་ཚོ་འཛམ་གླིང་གི་ས་ཡི་ཉིན་མོ་ཆགས་ཀྱི་འདུག་བ། ལ་དེ་འདྲ་Earth Day་བྱས་བྱས། རེད་རེད། ཨ་ནི་ད་དེའི་ཉིན་མོ་དེ་ད་ལྟ་ལ་དྭགས་ལ་ད་ཟླ་ཉིན་ཐེངས་དང་པོ་ད་ལྟ་རྗེ་དབོན་སྐྱབས་མགོན་མཆོག་གིས་ད་ལྟ་བཙུགས་གནང་བའི་གི་ཚོགས་པ་Go Green Go Organic་བྱས་ཏེ་འདི་གི་དབུ་ཁྲིད་པའི་གི་ཐོག་ནས་དེ་ནི་ལ་དྭགས་ནང་ལ་ཡོད་པའི་གི་དེ་ནི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚང་མ་ལོ་ད་ཐེངས་དང་པོ་དེ་གི་འདུ་འཛོམས་གནང་ནས་དེ་ནི་ལ་དྭགས་Green Festival་བྱས་བྱས་ད་ལ་དྭགས་ལྗང་འགྱུར་གྱི་དུས་སྟོན་ཞུ་དགོས་རེད་བ། ལ་Green Festival་བྱས་ཏེ་ད་ད་ཆའི་ལྗང་འགྱུར་གྱི་དུས་སྟོན་ཅིག་ད་ནི་ཐེངས་དང་པོ་འདུག་སེ་ཅིག་ཚོགས་གནང་བྱས་དེ་ནི་དེ་དུས་ག་ལ་ད་ཅིག་ཤིང་ད་ཤིང་སྡོང་ཤིང་གི་རིགས་དེ་འདྲའི་འདེབས་འཛུགས་གནང་ཡས་ཀྱི་མཚོན་པའི་གི་ད་ཕྱག་ལས་མང་པོ་ཅིག་འདུག་སེ་གནང་ཡོད་རེད། ད་སྐབས་དེ་དུས་ད་ལྟ་འཇར་མན་གཞུང་རང་ནས་ཨ་ནི་ད་ལྟ་ཡང་ཅིག་གི་ཁོང་ཚོས་འཇར་མན་གཞུང་གི་བློན་ཆེན་དེ་འདྲས་འདུག་སེ་ཕེབས་བསྡད་ཡོད་རེད། དེ་ནས་ད་དེ་ནང་བཞིན་ཅིག་གི་ད་ད་ལོ་ཐེངས་གཉིས་པའི་གི་དེ་ནས་ད་ལྟ་ལ་དྭགས་ལྗང་འགྱུར་དུས་ཆེན་དེ་ད་ཟླ་ཉིན་ཚོགས་ས་འདྲ་བོ་དེ་ཕ་གི་གླེ་རང་ལ་ད་ཅིག་རྒྱལ་ས་རང་ལ་རེད། དེ་ནས་ད་ད་ལོ་ཚོགས་ས་དེ་ཕ་གི་བྱང་ཐང་ཞུ་དགོས་རེད། ད་བྱང་ཐང་ཕྱོགས་ལ་དེ་ནས་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་དེ་སྔ་ནས་ལོ་ཁ་ཤས་རིང་ནས་ཕལ་ཆེར་ཤིང་སྡོང་འབུམ་ལྷག་ལྷག་དེ་འདྲ་ཤིང་སྡོང་བཏབ་གནང་ཡོད་རེད། ད་དེ་མིན་གྱི་ད་ལྟ་ང་ཚོ་ཤིང་པར་བུ་ཟེར་ཡ་དེ་འདྲ་མང་པོ་བཏབ་གནང་ཡོད་རེད། བྱས་ཙང་ད་དེ་འདྲ་གི་ལ་སོགས་པའི་གི་ད་གང་ལྟར་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཕྱག་ལས་མང་པོ་ཅིག་བྱང་ཐང་གི་ཕྱོགས་ལ་འདུག་སེ་ཅིག་གི་ད་ཕྱག་ལས་མང་པོ་ཅིག་བརྩམས་གནང་ཡོད་རེད་བ་ན། ཨ་ནི་དེ་བྱས་བྱས་དེ་ནས་ད་ཕྱི་ཟླ་4་པའི་གི་ཚེས་22་ད་ལྟ་ས་ཡི་ཉིན་མོ་དང་དེ་ནས་22་དང་23་ཉིན་ལ་དེ་ནས་ད་ལྟ་ལ་དྭགས་བྱང་ཐང་ཕྱོགས་ལ་ཨ་ནི་དེ་ལྗང་འགྱུར་དུས་སྟོན་དེ་སྲུང་བརྩི་གནང་ཡག་དང་དེ་ནས་སྐབས་དེ་དུས་ཡང་ཤིང་སྡོང་དེ་འདྲའི་དེ་སྟོང་ཕྲག་མང་པོ་འདེབས་འཛུགས་གནང་ཡག་དང་དེ་ནས་སྐབས་དེ་དུས་ཙམ་པ་ལ་ད་གཙོ་བོ་སྐུ་མགྲོན་དེ་ད་ལྟ་རྒྱ་གར་ནང་ལོགས་ལ་དེ་ར་ཤི་ཀེ་ལ་བཞུགས་བསྡད་མཁན་གྱི་ཧིན་དུ་གི་བླ་མ་ཆེན་པོ་ཞིག་ཡོད་རེད། ད་ཁོང་དེ་ནམ་རྒྱུན་ཁོ་རང་ཡིན་ན་ཡང་ད་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་ཁོར་ཡུག་རེད། དམིགས་བསལ་གྱི་ད་ལྟ་ང་ཚོ་རྒྱ་གར་ནང་གི་ཅིག་གསང་སྤྱོད་བཟོ་ཡག་དང་ཆུ་གཙང་མ་བཟོ་ཡག་དང་ད་འདི་ཚོ་ཐོག་ལ་ཁོང་གིས་དཔེ་ཕྱག་ལས་རྒྱ་ཆེན་པོ་ཞེ་པོ་གནང་མཁན་གྱི་བླ་མ་ཆེན་པོ་སྭ་མི་ཅི་ཏཱ་ནནྡ་ཞུ་མཁན་ཅིག་བཞུགས་ཡོད་རེད། དེ་ནས་ཁོང་སྐུ་མགྲོན་གྱི་གཙོ་བོ་དང་དེ་ནས་དེ་མིན་པ་ལ་དེ་ནས་ད་ལྟ་ཁ་ཆེ་གི་ཡང་བླ་མ་ཆེན་པོ་ཅིག་གང་ལྟར་གདན་འདྲེན་ཞུ་གནང་བྱས་ད་ཁོང་རྣམ་པ་གཉིས་གང་ལྟར་སྐུ་མགྲོན་གཙོ་བོ་འདྲ་པོ་བྱས་བྱས་དེ་ནས་ད་ལྟ་ཡང་ད་ལོ་ཐེངས་གཉིས་པའི་གི་ལ་དྭགས་ལྗང་འགྱུར་གྱི་དུས་སྟོན་འདི་ཨ་ནི་བྱང་ཐང་ཕྱོགས་ལ་གང་ལྟར་ཚོགས་ཡ་གི་ད་གང་ལྟར་དགོངས་གཞི་འདྲ་པོ་གཅིག་དེ་རེད་ལ། དེ་ནས། དེ་བཞིན་འདི་ལོའི་སྤྱི་ཟླ་6་པའི་ཚེས་3་ཉིན་རྒྱ་གར་གྱི་ཧིན་རྡུའི་ཆེས་མཐོའི་བླ་མ་སྭ་མི་ཅི་ཏཱ་ནནྡ་ས་ར་སྭ་ཏི་ཇི་ཡི་འཁྲུངས་སྐར་འཁེལ་གྱི་ཡོད་པ་དང་སྟབས་བསྟུན་ཏེ། དེའི་སྐབས་རྒྱ་གར་གྱི་ཨུ་ཏ་ར་ཁཱན་མངའ་སྡེའི་གཞུང་དང་འབྲེལ་བའི་ཐོག་ནས། ལྡེ་ར་ལྡུན་དང་ཆུ་མོ་གངྒཱ་ཡོད་ས་རི་ཤི་ཀེཤ་ས་ཁུལ་ཁག་གི་ནང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ཆེད་ཕེབས་གནང་བ་དང་འབྲེལ། སྐབས་དེར་བོད་ཀྱི་ནང་པའི་དགེ་འདུན་པ་དང་བཙུན་མ། གཞུང་འབྲེལ་མ་ཡིན་པའི་ཁོར་ཡུག་སྲུང་སྐྱོབ་སྒྲིག་འཛུགས་བཅས་ཀྱིས་ཤིང་ནགས་འདེབས་འཛུགས་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་པའི་ཐད་མཁན་པོ་རང་གྲོལ་ལགས་ཀྱིས། ད་དེ་མིན་པ་དེ་ནས་ཡང་ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་ཤུགས་ཆེ་ཞིག་དེ་ནས་ད་ལྟ་ཕྱི་ཟླ་6་པའི་གི་ཚེས་3་ཉིན་མོ། ཕྱི་ཟླ་6་པའི་གི་ཚེས་3་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་སྭ་མི་ཅི་ཏཱ་ནནྡ་ཞུ་མཁན་རྒྱ་གར་གྱི་ད་ལྟ་བླ་མ་ཆེན་པོ་ཁོ་ན་རང་གི་འཁྲུངས་སྐར་དེ་ཆགས་བསྡད་ཀྱི་འདུག་བྱས་ཙང་འདིའི་འཁྲུངས་སྐར་ཉིན་མོ་ལ་དེ་ནི་ད་ལྟ་ད་ང་ཚོ་ལྡེ་ར་ལྡུན་དང་ར་ཤི་ཀེ་ཤི་ད་ལྟ་ད་ང་ཚོ་ཆུ་མོ་གངྒཱ་ཡོད་སའི་གི་ད་ས་དེ་བ་རེད། དེ་ལ་ཨ་ནི་ད་ལྟ་ཨུ་ཏ་ར་ཁཱན་གྱི་མངའ་སྡེ་གི་གཞུང་དང་དེ་ནི་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ད་ལྟ་ཡང་ཤིང་ད་ང་ཚོ་བོད་སྐད་ནང་ལ་ག་རེ་བྱེད་ཀྱི་ཡོད་ན་མི་ཤེས་ཏེ་ཤིང་མོ་རིང་ག་ཊི་རི་ཟེར་གྱི་འདུག་ག་ལ། འདི་དེ་དེ་ཅིག་སྐྱེ་ཡག་ལ་ལས་སླ་པོ་བྱས། དེ་ནི་ཤིང་གི་ད་ཡལ་ག་དང་ལོ་མ་དང་ཚང་མ་ལ་བལྟས་ཅིག་སྨན་ལ་སྨན་དེ་འདྲའི་གི་ཕ་གི་ནུས་པ་ཆེན་པོ་ཡོད་མཁན་གྱི་ཤིང་སྡོང་ཅིག་རེད་འདུག་ག་ལ། དེ་དུས་ད་འདི་ཤིང་སྡོང་དེ་དེ་ནས་ད་ལྟ་ཕྱི་ཟླ་6་པའི་གི་ཚེས་3་ཉིན་མོ་དེ་དེ་ནས་རྗེ་དབོན་སྐྱབས་མགོན་མཆོག་རྐང་བཙུགས་ནས་ད་ལྟ་ལ་དྭགས་ནས་ཁོང་ཚོས་ རྒྱལ་བ་རིན་པོ་ཆེ་མཆོག་ལ་ད་གང་ལྟར་འདི་གི་རྒྱལ་བ་རིན་པོ་ཆེ་ལ་ཆིབས་བསྒྱུར་གནང་བྱས་དེ་ནས་ང་ཚོ་དེ་ནས་ད་གྲྭ་པ་དང་ཨ་ནི་བཙུན་མ་རྣམ་པ་བྱས་དེ་ནས་དེ་མིན་གྱི་ཅིག་ད་ལྡེ་ར་ལྡུན་རང་ལ་ཡོད་པའི་གི་ཡང་ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་གནང་མཁན་གྱི་དེ་ནས་ཚོགས་པ་ཚང་མ་ལ་བྱས་བྱས་ཡིན་ན་ཡང་འོ་དེའི་ཚོད་ཀྱི་དེ་ནས་ཡང་དེ་གི་ཤིང་སྡོང་ད་འདེབས་འཛུགས་གནང་ཡས་ཀྱི་གང་ལྟར་ཅིག་བོད་ལས་འཆར་ཆེ་ཡ་ཅིག་འོ་དེ་ཚོ་ཅིག་ཕ་གི་ཕྱི་ཟླ་6་པའི་གི་ནང་ལོགས་ལ་ད་ནི་གང་ལྟར་གནང་ཡས་ཀྱི་གང་ལྟར་ལས་འཆར་ཅིག་ད་འདེབས་འཛུགས་ཅིག་ཞུ་བ་ར་དེ་འདྲ་ཅིག་ཡོད་རེད་ལ་ད་དེ་མིན་པ། དེ་དང་ཕྱོགས་མཚུངས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གདོད་མའི་མི་རིགས་ཚོར་གཟིགས་རྟོག་གནང་རྒྱུའི་ཐུགས་འགན་བཞེས་ཡོད་པ་ལྟར། དེ་སྔ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་པེ་རུའི་གདོད་མའི་མི་རིགས་དང་། དེ་བཞིན་ཨ་མི་རི་ཀའི་མངའ་སྡེ་ཡུ་ཊཱ་ནང་ཡོད་པའི་གདོད་མའི་མི་རིགས་བཅས་དང་ཐུག་འཕྲད་གནང་ཡོད་པ་བཞིན། འདི་ལོའི་སྤྱི་ཟླ་10་པའི་ནང་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གདོད་མའི་མི་རིགས་ཀྱི་འཁྲབ་སྟོན་གྱི་ལས་འགུལ་ཞིག་དབུ་འཛུགས་གནང་འཆར་ཡོད་པའི་ཐད་མཁན་པོ་རང་གྲོལ་ལགས་ཀྱིས། ཨ་ནི་ད་ལྟ་ཕྱི་ཟླ་10་པའི་གི་ནང་ལོགས་ལ་ད་རི་ཐང་རྫོང་སྐྱབས་མགོན་མཆོག་ད་དེ་ལོ་ད་4་ཙམ་སྔོན་ལ་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནི་གཞུང་ཚབ་པ་ད་ཨེམ་བྷ་སེ་ཌར་གྱི་ད་ལྟ་མཚན་གནས་ཅིག་ཕུལ་རྗེས་ཨ་ནི་ད་གདོད་མའི་མི་རིགས་དེ་ཚོ་ལ་དེ་ནི་གཟིགས་རྟོག་གནང་ཡ་གི་ད་ལྟ་ཐུགས་འགན་ཅིག་ཡོད་དུས་ཙམ་པ་ལ་ད་ད་ཉིད་ནས་ད་ལྟ་ཕྱི་རྒྱལ་གྱི་ད་ལྟ་ག་རེ་ཞུ་དགོས་ད་ལྟ་ལུང་པ། ད་རི་རྒྱུད་ཀྱི་ལུང་པ་པེ་རུ་རེད། ད་ནང་གི་ད་ལྟ་ཡུ་ཊཱ་ད་ཨ་རི་ཕྱོགས་ལ་ཆ་བཞག་པ་ན་ཡུ་ཊཱ་རེད། ད་དེ་ཚོ་ལ་ཆིབས་བསྒྱུར་གནང་རྗེས་ཨ་ནི་ཕ་གི་ཅིག་ས་གནས་ས་ཐོག་གི་མི་དེ་ཚོ་མཉམ་དུ་ཅིག་ཚོགས་འདུ་གནང་ཡ་དང་ད་དེ་འདྲའི་དུས་སུ་མང་པོ་ཅིག་གནང་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་ནི་གང་ལྟར་རི་རྒྱུད་ཀྱི་དེ་ནི་གང་ལྟར་ཅིག་གཞུང་ཚབ་པས་ཀྱི་དེ་ནི་གང་ལྟར་ཕྱག་ལས་གནང་བསྡད་པ་དེའི་ཐོག་ནས་ད་ལོ་ཁ་ཤས་ནས་བཟུང་སྟེ་དེ་ནི་གང་ལྟར་ཕ་གི་གདོད་མའི་མི་རིགས་ཀྱི་འཁྲབ་སྟོན་ཅིག་གང་ལྟར་ཚོགས་གནང་ཡ་གི་དེ་འདྲའི་ཕྱག་ལས་ཅིག་ལུགས་ཀྱི་འགོ་བརྩམས་གནང་ཡོད་རེད། ད་འདི་ག་རེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དེ་ནི་རྒྱ་གར་གཞུང་དང་ད་འདི་དུ་ཅིག་རོགས་རམ་རེད། ད་ནི་ད་གཙོ་བོ་འབྲི་གུང་སྐྱབས་མགོན་མཆོག་ཁོ་ན་རང་གི་ཐུགས་བསྐྱེད་དང་དེ་ནི་ཅིག་ད་གོ་སྒྲིག་མང་པོ་ཅིག་གནང་བའི་གི་ཐོག་ནས་དེ་ནི་ད་ལྟ་ཕྱི་ཟླ་ད་ཕ་གི་ད་ལྟ་དུས་ཚོད་ཀྱི་གཏན་འཁེལ་མ་སོང་སྟེ་གང་ལྟར་ཕྱི་ཟླ་9་པ་10་པ་དེ་འདྲ་ཅིག་གི་ནང་ཚུད་ལ་དེ་ནི་རྒྱ་གར་ད་ལྟ་རྒྱལ་ས་ལྡི་ལི་ལ་ད་ཕྱི་རྒྱལ་གྱི་གང་ལྟར་ཅིག་གི་གདོད་མའི་མི་རིགས་ཀྱི་འཁྲབ་སྟོན་རེད། ད་ག་ནང་བཞིན་རྒྱ་གར་རང་གི་གང་ལྟར་ས་གནས་ས་ཐོག་གི་ད་ཕ་གི་རི་རྒྱུད་ཀྱི་འཁྲབ་སྟོན་རེད། འོ་ད་དེ་འདྲ་གི་ཅིག་གི་གདོད་མའི་མི་རིགས་ཀྱི་འཁྲབ་སྟོན་ཅིག་ད་ཅིག་ཉི་མ་5་ཙམ་རིང་ལ་གང་ལྟར་ཅིག་གི་ད་དེ་རིང་ཆེན་པོ་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ད་ཚོགས་གནང་ཡ་གི་དེ་འདྲའི་དགོངས་གཞི་ཅིག་ཡོད་རེད། ཨ་ནི་ཡང་དེ་ཕྱི་ཟླ་10་པའི་ནང་ལ་ད་ཕལ་ཆེར་ཟླ་9་པ་10་པ་དེ་འདྲའི་ཡས་མས་ལ་ཆགས་འགྲོ་ས་རེད། དེ་ནི། དེ་བཞིན་བོད་ཟླ་9་པའི་ཚེས་22་ཏེ་དགུ་པ་ལྷ་བབས་དུས་ཆེན་གྱི་ཉིན། ནང་པའི་གནས་ཆེན་ས་ར་སི་ཝ་ཏིའམ། ཡང་ན་བོད་སྐད་དུ་མཉན་ཡོད་དུ། དེ་སྔ་ལོ་ངོ་3་གྱི་གོང་དུ་མཆོད་རྟེན་ཞིག་གསར་བཞེངས་གནང་ཡོད་པ་དེ་དབུ་འབྱེད་དང་འབྲེལ། སྐབས་དེར་སྐྱ་སེར་ཕོ་མོ་དང་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཞིག་འདུ་འཛོམས་བྱེད་འཆར་ཡོད་པ་དེ་དག་ལ། ཉིན་ལྔའི་རིང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གསུང་ཆོས་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་པའི་འགྲེལ་བརྗོད་གནང་གི་འདུག་དེ་ཡང་མཁན་པོ་རང་གྲོལ་ལགས་ཀྱིས། ད་དེའི་རྗེས་ལ་དེ་ནས་ད་ཕྱི་ཟླ་10་པའི་གི་ཟླ་མཇུག་ཙམ་ལ་ང་ཚོ་ལྷ་བབས་ད་དགུ་པའི་ལྷ་བབས་དུས་ཆེན་ཞུ་དགོས་རེད་བ་ལ། ད་ལྷ་བབས་དུས་ཆེན་ཉིན་མོ་ད་ཟླ་ཉིན་ལོ་3་ཙམ་ལ་བྱས་ནས་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་ད་ལྟ་ཤ་ར་བ་སི་ལ་ཉི་མ་ལྔ་ལ་ཨ་ནི་ད་ལྟ་ནང་པའི་གི་ད་དུས་སྟོན་ཆེན་པོ་གི་གང་ལྟར་མཛད་རིམ་ཅིག་ད་ད་ལྟ་བར་དུ་ཐེངས་གསུམ་ཤ་ར་བ་སི་ལ་འདུག་སེ་ཅིག་ཚོགས་གནང་ཡོད་རེད། བྱས་ཙང་དེ་ནས་ད་ལྟ་ད་ལོ་ཁ་ཤས་ནས་བཟུང་ཕ་གི་ཤ་ར་བ་སི་ད་མཉན་ཡོད་ལ་མཆོད་རྟེན་ཆེན་པོ་ཅིག་ད་མཆོད་རྟེན་ཞུ་དགོས་རེད་བ། ད་ཕྱི་ལོགས་དེ་དཀྱིལ་འཁོར་གྱི་རྣམ་པ་ཡིན་པ་ར་ནང་ལ་འདུ་ཁང་ཡོད་པ། ཨ་ནི་ཅིག་ཡང་ཕ་གི་སྐད་འདི་ད་ལྟ་ང་ཚོ་ད་ལྟ་ནེ་པཱལ་གྱི་ཅ་རུང་ཁ་ཤོ་ད་ལྟ་ད་གི་བོད་ད་གི་མཆོད་རྟེན་གྱི་བཟོ་ལྟ་འདི་འདྲ་ཅིག་གི་ད་འདི་འདྲ་གི་གཙུག་ལག་ཁང་ཆེན་པོ་ཅིག་བཞེངས་གནང་ཡོད་རེད། ད་དེ་གང་ལྟར་ད་ལོ་ལེགས་གྲུབ་བྱས་ཏེ་དེ་ནས་ད་དགུ་པའི་གི་ལྷ་བབས་དུས་ཆེན་འདི་ཕ་གི་ཕྱི་ཟླ་10་པའི་གི་ཚེས་31་ཁེལ་ཡོད་ས་འདུག་དེ་ནས་དེ་དང་ད་ལྷ་བབས་དུས་ཆེན་ལ་སྟབས་བསྟུན་བྱས་དེ་ནས་ཕ་གི་མཆོད་རྟེན་གྱི་སྒོ་འབྱེད་གནང་ཡ་དང་དེ་ནས་ད་ནང་བཞིན་སྔ་འགྱུར་ནང་བཞིན་དེ་ནས་ཉི་མ་ལྔ་གི་ཕ་གི་ལ་ཅིག་ད་སྨོན་ལམ་ཟེར་ན་རེད། ནང་ཆོས་ངོ་སྤྲོད་ཟེར་ན་རེད། ད་གཙོ་བོ་འབྲི་གུང་སྐྱབས་མགོན་མཆོག་གིས་ད་ནམ་རྒྱུན་ང་ཚོ་ཅིག་ད་དགོན་པའི་ཡིན་ན་རེད། བླ་མ་གཞན་པ་ཁག་གིས་སྨོན་ལམ་ཚོགས་སུ་དུ་ད་ཕ་གི་གནས་ཆེན་ཁག་ཅིག་ལ་ད་གཙོ་བོ་ཅིག་དགེ་འདུན་དང་ད་གྲྭ་བཙུན་རྣམ་པ་བྱས་བྱས་སྨོན་ལམ་ཚོགས་ཡ་ཅིག་ཆོས་འདོན་གསུང་ཡ་ཅིག་རེད་མ་གཏོགས་ད་དམིགས་བསལ་གྱི་ཡོད་མ་རེད། དེ་ནི་ཁོང་གིས་ད་ཅིག་དམིགས་བསལ་གྱི་ད་ད་ལྟ་དེ་འདུ་འཛོམས་གནང་ཡ་དེ་དགེ་འདུན་པ་གཅིག་པོ་མིན་པ་དེ་གཙོ་བོ་དེ་ཨ་ནི་ཕ་གི་མི་སྐྱ་ནང་ན་ཡང་ད་མི་སྐྱ་གཞོན་སྐྱེས་ད་ཕ་གི་སི་ཀིམ་རེད། བལ་ཡུལ་རེད། ཨ་ནི་འབྲུག་རེད། ལ་དྭགས་རེད། ཧི་མ་ཅལ་རེད། ད་དེ་ལས་ནས་ གང་ལྟར་གཞོན་སྐྱེས་མང་པོ་ཅིག་ཕ་གི་ད་ས་གནས་མཉན་ཡོད་ལ་འདུ་འཛོམས་གནང་བྱས། ད་ཕལ་ཆེར་མི་1500་ནས་2000་ཙམ་འདུ་འཛོམས་གནང་གི་ཡོད་རེད། དེ་ནས་དེ་ཚོ་ལ་དེ་ནས་ཅིག་གི་ད་ལྟ་རྒྱལ་བ་སངས་རྒྱས་ཀྱི་གསུང་དྷརྨ་པ་གི་གསུང་ཆོས་གནང་ཡག་དང་། ཨ་ནི་ཅིག་ཡང་དགོང་དག་དེ་བ་ལ་དེ་ནས་སོ་སོ་སོ་གི་ལུང་པའི་གི་རིག་གཞུང་འཁྲབ་སྟོན་གནང་ཡག་དང་། ད་དེ་འདྲ་གི་ཅིག་གི་གང་ལྟར་མཛད་རིམ་ཅིག་དེ་ཚོ་འགོ་བཙུགས་གནང་ནས་ད་ལོ་གསུམ་འགྲོ་གི་ཡོད་རེད། བྱས་ཙང་ད་ད་ལོ་མཆོད་རྟེན་གྱི་ཐད་ཀྱི་རབ་གནས་གནང་ཡག་དང་སྟབས་བསྟུན་བྱས་དེ་ནས་ཕྱི་ཟླ་10་པ་ཡི་ད་ཟླ་མཇུག་ལ་ད་ཉི་མ་ལྔ་རིང་ལ་དེ་འདྲའི་མཛད་རིམ་ཆེན་པོ་ཅིག་ཚོགས་གནང་ཡག་གི་དགོངས་གཞི་འདྲ་བོ་དེ་ཙམ་ཆགས་ཀྱི་ཡོད་རེད་ལ། དེ་བཞིན་ས་གནས་དེའི་ནང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་སྣེ་ཁྲིད་གནང་སྟེ། ས་ར་ཝ་སྟི་སྒོམ་སྒྲུབ་ཞེས་པ་ཞིག་བཙུགས་གནང་སྟེ། དེའི་ནང་སློབ་མ་གྲངས་25་ལ་སངས་རྒྱས་ཀྱི་མདོའི་ནང་གསུངས་པའི་དབུགས་འབྱུང་རྔུབ་ཀྱི་ཐོག་ནས་སྒོམ་ཉམས་ལེན་བྱེད་སྟངས་སློབ་ཁྲིད་གནང་འཆར་ཡོད་པ་དང་། དེའི་དམིགས་ཡུལ་ནི། འབྱུང་འགྱུར་སློབ་མ་དེ་དག་རང་སོ་སོའི་ས་གནས་ཁག་ལ་ཕྱིར་ལོག་བྱས་ཏེ། རང་གིས་སྦྱོང་བརྡར་བྱས་པ་དེ་དག་གཞན་ལ་སློབ་ཁྲིད་བྱ་རྒྱུར་དམིགས་པ་ཞིག་ཡིན་ལུགས་མཁན་པོ་རང་གྲོལ་ལགས་ཀྱིས། ད་འདིའི་རྗེས་ལ་དེ་ནས་ད་ཕྱི་ཟླ་ལའང་ཕྱི་ཟླ་12་ནང་ལོགས་ལ་དེ་ནས་ད་ད་ཡིན་ད་ལྟ་ད་ཕལ་ཆེར་ལོ་གཉིས་འདུག་ཆགས་གནང་གི་ཡོད་རེད། ད་ལྟ་ཤ་ར་བ་ཟེར་གྱི་སྒོམ་སྒྲུབ་བྱས་ཏེ་འབྲི་གུང་སྐྱབས་མགོན་ཆེན་པོའི་དམིགས་བསལ་གྱི་ད་ལྟ་ང་ཚོ་ད་ལྟ་སངས་རྒྱས་ཀྱི་ད་ལྟ་སངས་རྒྱས་ཀྱི་གསུང་ནང་ལ་ད་ཨ་ན་པ་ན་ས་ཏི་སུ་ཏ་ཟེར་བ་འདྲ་ཅིག་ད་གཙོ་བོ་དབུགས་འབྱིན་རྔུབ་ཀྱི་ཐོག་ལ་དེ་ནི་སྒོམ་གྱི་རིམ་པ་ཅིག་ད་ལྟ་སངས་རྒྱས་ཀྱི་གསུང་ནང་ལ་འདུག་ཟེར་ཡོད་རེད་བ་ན། ཨ་ནི་དེ་གི་གཞི་བཟུང་ཐོག་ནས་དེ་ནི་ད་ལྟ་སྒོམ་ཁྲིད་གནང་ཡ་གི་ད་ཅིག་གི་ཐབས་ལམ་གསར་བ་ཅིག་ད་ལོ་གཉིས་ཙམ་སྔོན་ནས་ད་ལྟ་ཐའེ་ཝན་ལ་དབུ་འཛུགས་གནང་རྗེས་ད་དེ་ཡང་སློབ་མ་གྲངས་ཚད་25། ད་ཅིག་གི་ཉམས་ཞིབ་གནང་མཁན་དེ་ཡང་25་ལས་མང་ད་ལྟ་ཉམས་ཞིབ་གནང་ཆོག་གི་ཡོད་མ་རེད། དེ་འདྲའི་ད་ཁོང་གི་གཙོ་བོ་དེ་ཤ་ར་བ་སི་གི་ད་གང་འདྲ་ཅིག་མཚན་ཐོག་ནས་ཤ་ར་བ་སི་གི་སྒོམ་སྒྲུབ་བྱས་རྗེས་དེ་གི་ནང་ལ་ད་སངས་རྒྱས་ཀྱི་གསུང་རང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ན་པ་ན་ས་ཏི་སུ་ཏ་ར་གི་ཉམས་ལེན་དབུགས་འབྱུང་རྔུབ་ཀྱི་ཉམས་ལེན་གྱི་ཐོག་ལ་ཨ་ནི་ད་ལྟ་ང་ཚོ་ཅིག་ད་བཀའ་བརྒྱུད་པ་ཡིན་ན་ཕྱག་ཆེན་རེད། དེ་ནི་ད་ནང་བཞིན་རྙིང་མ་ཡིན་ན་རྫོགས་ཆེན་རེད། དེ་ནི་དེ་མིན་པའི་གི་ནི་དེང་སང་གི་ད་ད་ལྟ་ཇེན་མེ་ཌི་ཊེ་ཤན་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ལོག་ད་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ཏེ་དེ་ནས་ཁོང་རང་གིས་ད་གསར་དུ་རྩོམ་ཞུ་རེད་བ་ལ། དེ་འདྲའི་གི་སྒོམ་ཁྲིད་ཀྱི་ཉམས་ལེན་གནང་ཡ་གི་རིམ་པ་འདུག་སེ་ཅིག་གི་དབུ་འཛུགས་གནང་ཡོད་རེད་ལ། ཨ་ནི་འདི་གི་ད་རིམ་པ་གསུམ་པ་དེ་ཡིན་གྱི་ད་འདི་སྒོམ་ཉམས་ལེན་བྱས་ཀྱི་འདི་ནང་ལ་སློབ་མ་25་ཅིག་མཉམ་ཞུགས་གནང་གི་ཡོད་རེད། ད་འཛམ་གླིང་ནང་ལ་ཡོད་པའི་ཡིན་གྱི་ད་ཅིག་གི་གཙོ་བོ་གཙོ་བོ་ད་ལོ་གཞོན་སྐྱེས་དགེ་འདུན་པ་ཡང་རེད། མི་སྐྱ་ཡང་ཡོད་རེད། ཉི་མ་བདུན་ཕྲག་གཅིག་གི་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གང་ལྟར་མཉམ་དུ་བཞུགས་གནང་བྱས་དེ་ནས་དེ་ཚོ་སློབ་ཁྲིད་གནང་ནས་དེ་ནས་གང་ལྟར་ཅིག་དགེ་རྒན་ཆགས་ཡ་གི་ད་གང་ལྟར་དེ་ཚོ་ལ་ཕྱག་འཁྱེར་གནང་ཡ་དང་ད་དེ་འདྲས་ཀྱི་ཅིག་སྒོམ་སྒྲུབ་ཀྱི་ལག་ལེན་གྱི་ཟབ་སྦྱོང་གནང་ཡོད་རེད། དེ་གི་ད་ཐེངས་གསུམ་པ་དེ་དེ་ནས་ད་ལྟ་ཕྱི་ཟླ་12་ནང་ལོགས་ལ་ཨ་ནི་མ་ལེ་ཤ་ལ་དེ་ཚོ་ཅིག་ཚོགས་གནང་ཡ་གི་ད་དགོངས་གཞི་དེ་ཚོ་འདུག་སེ་ཡོད་རེད་ལ། བྱེད་དུས་ད་ཅི་ད་ད་ལྟ་ཅིག་ད་དེ་མིན་པ་ད་ལྟ་ད་ཅིག་རྒྱ་གར་ནང་ལོགས་ལ་ཕར་ཚུར་ཅིག་ཆོས་ལུགས་ཁག་གི་དེ་ནི་བླ་ཆེན་རྣམ་པ་གཉིས་པོ་ཕར་ཚུར་ཅིག་གི་ཚོགས་འདུ་ཚོགས་གནང་ཡ་དང་ལ་སོགས་པའི་གི་ད་མཛད་རིམ་ཁག་མང་པོ་ཅིག་ཡོད་དེ་ཡིན་ན་ད་ཆེ་ཡ་ཁག་ལྟ་བུ་ཞུས་པ་ཡིན་ན་ད་ལྟ་གོང་དུ་ཞུ་རྒྱུ་རེད། ད་ལྟ་ཅིག་ད་ཕྱི་ཟླ་4་པའི་རེད། ཕྱི་ཟླ་6་པ་རེད། ཨ་ནི་ཕྱི་ཟླ་6་པ་10་པ་རེད། ཕྱི་ཟླ་12་བཅས་ཀྱི་ད་འདི་ཚོ་ནང་ལ་ཨ་ནི་མཛད་རིམ་ཆེ་ཁག་ར་བོ་དེ་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་ཆགས་བསྡད་ཡོད་ལ། ལགས་ལགས་སེ། ད་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་ས་ར་ཝ་སྟིའམ་ཡང་ན་མཉན་ཡོད་དུ་མཛད་འཆར་ག་རེ་བསྐྱང་འཆར་ཡོད་པའི་ཐད་ཞིབ་ཕྲ་འགྲེལ་བརྗོད་གནང་སོང་བ་ལྟར། ས་ར་ཝ་སྟིའམ་མཉན་ཡོད་ནི། དེ་སྔ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས། དུས་ཚོད་མང་ཤོས་བཞུགས་ཡུལ་གྱི་གནས་ས་ཞིག་ཡིན་པ་དང་། ལོ་རྒྱུས་སྨྲ་བ་ཚོས་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་དུ་ལོ་ངོ་24་ཙམ་བཞུགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེ་ཡང་ཆར་དུས་ཀྱི་དབྱར་གནས་སྐབས་བཞུགས་གདན་འཇགས་ས་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་8། ཕྱི་ལོ་2018་ལོ་གི་ཟླ་བ་3་པ་གི་ཚེས་25་རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་རང་དབང་དང་དམངས་གཙོ་ནི་ཐེ་ཝན་འཚོ་གནས་ཀྱི་ལམ་བུ་དེ་རེད་ཞེས་གསལ་སྟོན་གནང་ཡོད་པ། Protesting and even more motivation for the change. བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་གྱི་མིང་ལ་གོང་ལ་ངོ་སྤྲོད་ཀྱི་ཟིན་ངི་ཟིག་གི་སོགས་ཀྱི་དེང་གི་གོམ་བགྲོད་ངོ་སྟོན་ལས་འགུལ་དང་། ངི་སོགས་ཀྱི་ཆེད་རིགས་ངོ་སྤྲོད་ཀྱི་ལས་རིམ་འོས་བསྡུ་ཡོད་གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་འོས་བསྡུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ནང་ཁ་རྩང་ཚེས་24་ཉིན་སློབ་གྲྭ་ནས་ཕུད་ཟིན་སློབ་ཕྲུག་ཚོ་གི་སློབ་ཕྲུག་དང་དགེ་རྒན་བཅས་17་བསད་ས། སློབ་གྲྭ་དེ་གི་སློབ་ཕྲུག་ཚོ་གི་འགོ་ཁྲིད་པ་ཨ་མི་རི་ཀ་གི་རྒྱལ་ས་ནང་ངི་ཟིག་གི་སོགས་ཀྱི་དེང་གི་གམ་ལས་འགུལ་སྤེལ་ས་ལ་ཆེད་བཅར་གྱི་བསྟན་འཛིན་ལྷུན་གྲུབ་ལགས་དང་ངེད་གཉིས་ཀྱིས་མཁོ་སྤྲོད་བཟོ་ཟིན་དུ་ཡོད་འོས་བསྡུ་ཡིན། དེ་རིང་འདུག་བྱས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་ཨ་ནི་གྲོས་ཚོགས་ཀྱི་མདུན་ཐང་དུ་ཨ་ནི་བུ་ག་རེ་ཟེར་རེད་March for Life་ཟེར་བ་ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་གྱི་ཡོད་རེད། ང་ཚོའི་ཚེ་སྲོག་ཆེད་ལ་གོམ་བགྲོད་ཡིན་ཟེར་གྱི་ཡོད་རེད། བྱས་ཙང་སློབ་ཕྲུག་སྟོང་ཕྲག་མང་པོ་སླེབས་ཤག་བྱས་ཙང་དེ་ཡང་ང་ཚོའི་ལས་བྱེད་དང་རྡོ་རྗེ་ཐོགས་མེད་ལགས་ཆེད་མངགས་དེ་ཡོང་བྱས་དེ་རིང་དེ་ག་རེ་ཟེར་རེད། དེའི་དོན་དག་སྙིང་དོན་དེ་གཙོ་བོ་ག་རེ་ཡིན་མིན་ལ་ངས་རྡོ་རྗེ་ཐོགས་མེད་ལགས་ཀྱིས་དེ་བ་མང་པོ་ཅིག་ཉམས་ཞིབ་གནང་ཡོད་རེད། དེ་བཀའ་འདྲི་ཞུས། དེའི་ཞོར་ལ་ཡ་ང་ཚོའི་མི་ཁག་ཅིག་གིས་ཞུ་གིན་རྡོ་རྗེ་ཐོགས་མེད་ལགས་དེ་རིང་ཁྱེད་རང་ག་ཅིག་དེ་རིང་དེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཕྲུ་གུ་ལྷག་པར་དུ་ལོ་ཆུང་སློབ་གྲྭ་གི་ལོ་ཆུང་ཆུང་དེ་འདྲས་ཁོང་ཚོས་མེ་མདའ་བཀག་སྡོམ་བྱེད་ཡག་གི་དེའི་དོན་དག་རེད་ཤག་ཁྱེད་རང་ག་ཅིག་བསྡད་ཡག་ཅིག་འབྲས་བུ་རེ་ཐོན་གྱི་རེད་དགོངས་ཀྱི་འདུག་མི་འདུག་ལགས། དེ་ཟིན་འགྲོ་ལ། ད་སྤྱིར་བཏང་ཨ་མི་རི་ཀ་ནང་ལ་དེ་ནས་ཁྲོམ་མདའ་དེ་ཚོགས་པ་ཚོ་གི་ཤུགས་རྐྱེན་གྱི་ཐོག་ནས་དེ་ནས་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་ཚོ་ལ་རྒྱན་སྤྲོད་གཏོང་བ་དེ་ནས་ཁྲིམས་དམ་པོ་མེད་པ་དང་དེ་འདྲས་བཟོ་བསྡད་ཤེས་ཡོད་རེད། དེ་ཡི་རྐྱེན་པ་གི་དེ་ནས་ད་དཔེར་ན་ཕ་ལོ་རི་ཌ་ནང་ལ་ཡིན་ན་ལོ་15་ཙམ་ནས་དེ་ནས་ཁྲོམ་མདའ་འདྲ་མི་འདྲ་དེ་འདྲ་ཉོ་ཆོག་ཤེས་ཡོད་རེད། ད་དེ་ཉོ་ཆོག་པ་དེ་གི་རྐྱེན་གི་དེ་ནས་སློབ་གྲྭ་ནང་ལ་གནད་འགག་བེད་སྐབས་དེ་ལ་དེ་ནས་མྱི་བཙལ་གི་དེ་ནས་ཉིན་ཟླ་17་ཙམ་བསད། མང་པོ་ཚོ་ལ་རྨས་སྐྱོན་དང་དེ་འདྲ་བཟོ་གི་ས་རེད། ད་ད་རེས་ཐེངས་མ་དང་པོ་མ་རེད། གནས་ཚུལ་དེ་ག་ས་ག་ལ་བྱུང་བསྡད་ཡོད་རེད། དེ་ཡི་གི་ས་རེད། ད་སློབ་ཕྲུག་ཚོ་གི་ད་ང་ཚོས་རང་གི་སྲོག་གི་དོན་དག་ལ་ད་ང་ཚོས་གོམ་པ་སྤོ་བ་དེ་ནས་ད་ཨ་མི་རི་ཀ་གི་ཁྲིམས་དེ་ལ་འགྱུར་བ་གཏོང་ཐུབ་རྒྱུ་གི་ནུས་པ་ཞིག་བསྟན་ཐུབ་པ་བཟོ་དགོས་ཡིན་ཟེར་ནས་དེ་ནས་ཁོ་ཚོས་ནི་ཨ་མི་རི་ཀ་གི་རྒྱལ་ས་ལ་འདུས་བསྡད་ཡོད་རེད། ཨ་མི་རི་ཀ་རྒྱལ་ས་ཁེར་མ་ཟད་པ་དེ་ནས་ཨ་མི་རི་ཀ་གི་གྲོང་ཁྱེར་800་ཙམ་ནང་ལ་དེ་རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་ཡོད་རེད། ད་ཡིན་ནའི་ཁ་རི་ཚིག་གི་རེ་བ་དེ་ཅི་རྒྱབ་ཤོར་རེད་ཟེར་ན། ཨ་མི་རི་ཀ་གི་ཁྲིམས་བཟོ་བ་ཚོ་ག་གི་ཁྲིམས་ལ་འགྱུར་བ་དང་། དེ་ནས་སྲིད་འཛིན་གྱིས་དེ་ཐོག་ལ་དགོངས་པ་བཞེས་ཡ། ཁྲིམས་ལ་འགྱུར་བ་གཏོང་རོགས་བཟོ་རྒྱུ་གི་རེ་བ་བྱ་བཞིན་ཡོད་རེད། ད་གནད་འགག་དེ་ཆི་ལ་ཐུག་བསྡད་ཡོད་རེད་ཟེར་ན། ཁྲིམས་བཟོ་བ་མང་པོ་ཚོ་ལ་ད་སོང་ཨ་མི་རི་ཀ་གི་ཁྲོམ་མདའ་འགོག་ཆོག་རྒྱུ་གི་ཐོབ་ཐང་ཚན་གྱི་ཚོགས་པ་དེ་གི་དེ་ནས་རྒྱན་སྤྲོད་གཏོང་བ་ཁྲིམས་ལ་འགྱུར་བ་གཏོང་ཆེད་ཞུ་ཡོད་མ་རེད། མ་ཟད་དེ་ནི་ཁྲོམ་མདའ་གི་ཁྲིམས་དེ་ཕྱི་ཚ་ཡིན་ནས་ལྷོད་ལྷོད་བཟོ་ཐུབ་ལྟ་རྒྱུ་འབད་བརྩོན་བཟོ་བ་ད་ལོ་མང་པོ་རེད། དེ་ཡི་གི་ས་རེད། ད་དེ་ལ་འགྱུར་བ་གཏོང་ཐུབ་པ་དེ་ལ་ད་དཔེར་ན་ཕ་ལོ་རི་ཌ་ནང་ཡིན་ནས་ད་རེས་འགྱུར་བ་ཕྲན་བུ་ཞིག་གཏོང་ཐུབ་པ་རེད། ཁྲོམ་མདའ་ཉོ་བྱུང་མཁན་གྱི་ལོ་ཆེ་ཆུང་དུ་ཙ་ལ་དམ་དྲག་ཆེར་སོང་བ་རེད། དེ་ཡིན་ས་རེད། ད་དཔེར་ན་ཨ་ན་ལ་གནད་འགག་བེད་དུ་དེ་ནི་སྲིད་འཛིན་ཌོ་ནལ་ཊམ་གྱི་ཆི་སུ་ཟི་རེད་ཟེར་ན་བོད་ཟ་ཐུག་གི་ས་རེད། འོ་ད་ཡིན་དོ་ཡིན་དེ་ཁྲོམ་མདའ་རྒྱག་ཐེངས་གཅིག་ལ་དེ་ནི་མྱི་མང་པོ་བསད་ཐུབ་བ་གི་དེ་འདྲ་དེ་འོ་གཅིག་གི་མིང་གི་དེ་ནི་ཁྲོམ་མདའ་ཉོ་མཁན་གྱི་ལོ་ཚད་ལ་འགྱུར་བ་གཏོང་དགོས་འདུག་དེ་ནི་དེ་རྣམ་ཤེས་ཐུན་མོང་མེད་ཙི་ག་ལ་དེ་དམ་དྲག་བཟོ་དགོས་ཀྱི་འདུག་ཟེར་ཏེ་གསུང་གཟིགས་རེད་འདུག་དེ་གསུང་ས་ཉི་མ་ཁ་ཤས་ཤིག་ལ་ཡང་ད་སོ་ཁྲོམ་མདའ་འོག་ཆུག་གི་སེམས་ཅན་ཚོ་གི་ཅིག་ཐུགས་ཁྲལ་བཟོ་ས་ཡིན་ས་རེད། སྲིད་འཛིན་གྱི་ད་རེས་བར་དུ་ལག་ལེན་ཁ་ཤས་བསྟར་ཡོད་མ་རེད། ད་གནས་ཚུལ་དཔེར་ན་ཨ་ན་ལ་དེ་རིང་ད་24ཉིན་མོ་དེ་ལ་ལས་འགུལ་སྤེལ་གྱི་ཡོད་དེ་ཤེས་ཤེས་ཡོད་རེད། འཛམ་བུ་གླིང་གི་ཤེས་ཤེས་ཡོད་རེད། ཡིན་ནའི་ཡང་གྲོས་ཚོགས་འཐུས་མི་མང་ཆེ་བ་ཟིག་ད་ཨ་ན་ལ་དེ་ཚེས་23ཉིན་མོ་ནས་ད་ཐེངས་ས་སོ་སོ་རུ་ས་ལ་ལོག་བསྡད་ཡོད་རེད། སྲིད་འཛིན་མི་ནི་མི་ལ་ཕ་ལོ་རི་ཌ་ལ་ཕེབས་བསྡད་ཡོད་རེད། ཡིན་ནའི་ཁི་ད་ཅི་ང་ཚོ་སྐད་ཆ་དྲིས་ཀྱི་ས་རེད། ད་དེ་གི་བློ་ཕམ་ར་ཡོད་ཟེར་གྱི་ས་རེད། དེ་ནི་སློབ་ཕྲུག་ཚོས་གི་དེ་གི་ཁྱད་པར་ཆེ་འགྲོ་མ་རེད། ཆེ་ཡིན་ཟེར་ནི་ང་ཚོས་གི་ན་སྐད་རྒྱག་གི་འདུག་འཛམ་བུ་གླིང་བ་གི་གོ་བསྡད་ཤི་ཡོད་ཀྱི་ས་རེད། ཁོ་ཚོས་གི་མི་གོ་ས་ཟིག་ཁོ་ཚོས་འགྲོ་ས་ཡོད་མ་རེད་ཟེར་ནས་དེ་འདྲ་བཤད་སོང་ཨ། ལགས་སོ། ཐུགས་རྗེ་གནང་། དོགས་ཐོག་མེད། ཨ་ནི་མ་གཞི་ང་ཁོ་ཁ་ཅིག་དེ་ད་ལྟ་སྐད་ཆ་དྲིས་ཀྱི་ཡིན། ཨ་འདི་ཚོ་ཡ་ཁྱེད་རང་གིས་མུ་མཐུད་ད་ལྟ་ཁོང་ཚོས་ག་རེ་ཟེར་གྱི་ཡོད་མེད་དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། བྱས་ཙང་ད་ལྟ་དཔེར་ན་ངས་གོང་ཞུས་པ་ནང་བཞིན་རེད། Excuse me, where are you from and why are you here today? Can you tell me? Middletown, Maryland is where I'm from, and I'm here today because I'm become encouraged to speak out and to provide change. Thank you. ག་རེ་གསུངས་རེད་ད་ཁོང་གིས། བུ་མོ་དེ་གི་ཁོ་དེ་ན་དེ་རིང་ན་འུ་ག་དེ་རྒྱུ་མཚན་ཆེ་ཡིན་ཟེར་ནས་དེ་ནས་ད་གནས་སྟངས་ལ་འགྱུར་བ་ཟིག་ཟིག་སུ་འགྲོ་ཐུབ་པ་གི་རེ་བ་གི་ཐོག་ནས་ཨ་ན་འུ་ཟིག་ཡིན། ཨ་ནི་ཁོང་གིས་ད་ལྟ་མེ་མདའ་བཀག་ཡག་འདི་ཐོག་ལ་ཡ་ཁོང་གིས་རེ་བ་ཡོད་གསུངས་འདུག་ག་འདྲ་གསུངས་རེད། རེད། ད་དེ་འགྱུར་བ་ཟིག་གཏོང་ཐུབ་ཀྱི་གི་རེ་བ་ཡོད། དེ་གི་རེ་བ་དེ་བཅའ་འུ་ཟིག་ཡིན་ཟེར་བ། Okay, your friend, she said she's very hopeful to stop the gun selling. Do you share her opinion? Yes, I do. How? What makes you? When I heard about all of the gun violence, it just really made me want to speak out. Okay. ངས་ཁོ་རང་སྐད་ཆ་དྲིས་པ་ཡིན། ཁོ་རང་རོགས་པ་དེ་གས་ད་རེས་ཁོང་ཚོ་འདིར་ཡོང་བ་འདི་ཨ་ནི་འདི་ག་རེ་ཟེར་རེད། མེ་མདའ་བཀག་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ལ་རེ་བ་ཡོད་ཟེར་གྱི་འདུག་བྱས་ཙང་གཞན་པའི་སྐད་ཆ་འདུག་པ་ཁོ་རང་གིས་ད་ག་རང་ཡོད་ཟེར། ད་ག་རང་རེད་བ་ལོ། ག་རེ་གསུངས་རེད། རེད་རེད། དེ་ལ་ཁོ་རང་ལ་ཡིད་ཆེས་ཡོད། འགྱུར་བ་གཏོང་ཐུབ་ཀྱི་རེད་ཟེར་དེ་གསུངས་བསྡད་ཤོག་རེད། ལགས་སོ། Excuse me, where you from and can you tell me your name and just briefly why you are here today? I'm from Middletown, Maryland, and I'm here today because I want to protest and I want to speak out so that people will know that it is not a good Okay, ཁོ་རང་མེ་རི་ལེན་ནས་ཡིན་གསུང་གི། ད་རེས་འདིར་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མེ་མདའ་བཀག་སྡོམ་བྱེད་ཡག་ཆེད་དུ་ཚང་མས་ཨ་ནི་སོ་སོ་འབོད་སྒྲ་སྒྲོག་པ་ཡིན་ན་ཨ་ནི་དེ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཟེར་རེད། ཨ་ནི་ཁྱེད་རང་, where you from, ma'am? I'm from Middletown, Maryland. My name is Helen, and I'm here because I think that nobody should go to school in fear that they might die today. ཁོ་རང་མེ་རི་ལེན་ནས་ཡིན་གསུང་གི་ལ། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་ཨ་ནི་རོགས་པ་གཞན་དང་མཉམ་དུ་ཨ་ནི་སློབ་གྲྭ་འགྲོ་དུས་ཙམ་པ་ཞེད་སྣང་བྱེད་མ་དགོས་ཐོག་ནས་ཡོང་གི་རེད་ཟེར་རེད། ད་དོན་ཚོགས་མི་ལ་ངས་གོང་དུ་མི་མང་པོ་ཅིག་སྐད་ཆ་དྲིས་པ་ར། དུས་ཚོད་གང་སློབ་གྲྭ་ཕྲུ་གུ་ལོ་གཅིག་13 14 15 འདི་འདྲས་རེད་ཤག་ཁྱེད་རང་གིས་བྱས་ན་ཁོང་ཚོས་འདི་འབད་བརྩོན་བྱས་པ་འདི་ནུས་པ་ཐོན་གྱི་རེད་དགོངས་ཀྱི་འདུག་དགོངས་མི་འདུག་ད་གནད་འགག་ཆེ་དང་ཆེ་ལ་ཐུག་ཤོར་ཟེར་ནས། ད་འདི་ལས་འགུལ་དེ་རྒྱུན་མཐུད་ཐུབ་ཀྱི་མེད་དེ་ལ་ཐུག་བསྡད་ཤོར་རེད། དེ་ཡིན་གྱི་ས་རེད། ད་སྐོར་དེ་ལ་ཅིག་སྐད་ཆ་ཞིག་དྲིས་ནི་མ་རེད། ལགས་རེད། ལགས་རེད། Okay, I have one question. That is, this movement needs stability. So you think you will be able to continue to do it so that till a change is brought? Yes. I think that it'll just keep continuing until there is change. And if things don't change, then it'll just get worse, bringing even more protesting and even more motivation for the change. ད་ལྟ་ཁོང་གིས་དྲི་བ་དྲིས་གནང་སོང་། རྡོ་རྗེ་མཚོ་མེ་ལགས་ཀྱིས་འདུག་སེ་འགྱུར་བ་འགྲོ་ཐུབ་ཀྱི་རེད། འགྱུར་བ་འགྲོ་ཐུབ་ན་ག་འདྲས་འགྲོ་གི་རེད་ཟེར་ན། ད་ལྟ་དུས་ཚོད་འདིར་བརྟེན་འགྱུར་བ་འགྲོ་ཐུབ་ཡ་རེ་བ་ཡོད་ལ། འགྱུར་བ་མ་ཕྱིན་པ་ཡིན་ན་ད་དུང་ཇེ་སྡུག་ཏུ་འགྲོ་གི་རེད་ཟེར་གསུང་གི་འདུག་འདི་རེད་པས། དེ་རེད། ཨ་ནི་ཞུ་བ་དེ་འབད་ད་རྡོ་རྗེ་མཚོ་མེ་བདེ་ཞིག་ཕེབས་དང་། ང་ཚོ་ག་རེ་ཟེར་ན་རེད་བ། དེ་ཡ་འདི་ཞིག་འདུག་བུ་ཆུང་ཆུང་ཞིག་འདུག Hi, hi, how you doing? I see the beautiful the march for our lives. And what does it mean? It's amazing. What does it mean, March for Our Lives? What does that mean? March for Our Lives means that we are marching to ban all guns, to ban all guns that are killing people. And how old are you now? 15. 15, and what's your name? Steve Hesmer. Steve Hesmer ཟེར་ལོ་15་བྱས་པ་ཞིག་འདུག་ཁོ་རང་ལ་ཡ་བང་ཀོག་སྒང་ལ་འདི་བྲིས་བྱས། March for Lives འདུག་པ། ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་ཞིག་ཟེར་གྱི་འདུག་དེ་ཡང་ངས་འདི་རྒྱབ་དགོས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོང་གིས་ག་ལབ་པ་རེད་ཟེར་ན། ཨོ་འདི་ང་ཚོའི་ཚེ་སྲོག་དོན་དག་རེད། འདི་འདྲས་སོང་ཙང་དེ་རིང་འདིར་ཡོང་བ་ཡིན་ཟེར་གི། འདི་འདྲས་རེད་མ་རེད་རྡོ་རྗེ་ཐོགས་མེད་ལགས། ཁྱེད་རང་གིས་བྱས་པ་ཡིན་ན་དེ་རིང་སྤུ་གུ་འདི་ཚོ་མང་ཞིག་འདུག་འདིའི་སྐོར་ལ་གནམ་གཤིས་ཡག་ག་ཟེར། བར་ལམ་ཅིག་ལ་ཡ་གནམ་གཤིས་སྡུག་པོ་ཞེ་པོ་ཅིག་བསྟན་བྱས་མི་གང་ལོ་ཕྱི་ལོགས་ཐོན་མ་ཐུབ་ཆགས་པ་རེད། དེ་རིང་འདིའི་སྐོར་ལ་མི་མང་པོ་ཆེད་དུ་ཙམ་པ་ཁྱེད་རང་ག་ཅིག་འབྲས་བུ་ཐོན་ཡག་ར་ཅིག་རེ་བ་ག་རེ་ཡིན་ནོ་ལགས། ད་ངས་འདི་ལྟ་བསྡད་ཀྱི་ས་རེད། རེ་བ་ཆེན་པོ་ཡོང་གི་འདུག་ཟེར་རེད། འདི་དེ་ཅི་ཡིན་ཟེར་ན། ད་ཚོ་འགན་འཁུར་མཁན་གཙོ་བོ་འདི་སློབ་ཕྲུག་ཁོ་རེ་ཟིག་རེད་བསྡད་ཡོད་རེད། དེ་ཡིན་གྱི་ས་རེད། ཁོ་རེ་ཟིག་གི་སེམས་ཀྱི་ནང་ལ་ད་ན་ཚ་ཆེན་པོ་ཞིག་ཕོག་ཡོད་ཀྱི་ས་རེད། ད་ན་ཚ་དེ་བསྟན་འོང་གི་ས་རེད། དེ་ལ་འགན་འཁྱེར་ཡག་ཐུབ་ཡག་གི་ནུས་པ་ཡོད་པ་ཟིག་ཚོར་གི་འདུག་དེ་ཐོག་ལ་དེ་ནི་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདི་ད་ང་རེ་ཟིག་གི་རིག་གི་དེ་རེད་ན་ལ། དེ་རིང་ཟེར་གྱི་དེ་ལ་དེ་ནི་མི་མང་འབུམ་ལྔ་ཙམ་ཡོད་པ་གི་སྐད་ཆ་བཤད་གི་འདུག་དེ་ཡིན་གྱི་ས་རེད། གནས་སྟངས་ལྟ་བསྡད་ཀྱི་ས་རེད། ནུས་པ་ཟིག་ཐོན་ཐུབ་ས་རེད་གསུངས་སོང་། ཅི་ཡིན་ན་ལྟ་བསྡད་ཀྱི་ས་རེད། དེ་འདྲ་ཟིག་ཚོར་གི་འདུག་ལགས་སོ། ཨ་ནི་ད་ལྟ་ཐུག་ག་ཤུགས་རེད། ང་ཚོ་དེ་གྲོས་ཚོགས་ཀྱི་མདུན་དེ་རེད། མི་སྤུ་གུ་བེད་ཟེར་ན་སྤུ་གུ་གཅིག་པོ་མ་རེད། ད་མི་སྤུ་གུ་ཁྲི་ཕྲག་ཟེར་ནས་མང་པོ་འདུག་བྱས་ཙང་དེ་ག་གང་གའི་ནང་ནས་མང་པོ་ཅིག་ནི་མང་ང་ནི་སྤུ་གུ་རེད། བྱས་ཙང་ཕ་མའི་མཉམ་པོ་ཡོང་བྱས་དེ་རིང་མེ་མདའ་བཀག་ཡག་ལ་ཡ་ག་སུ་རེད། ད་ཞེ་པོ་ཅིག་འབད་བརྩོན་བྱེད་ཡག་གི་འདི་འདུག་ཡིན་ནའི་རེད་བ། National Rifle Association ཟེར་བ། NRA ཟེར་དེ་ཞེ་པོ་ཅིག་ཤུགས་ཆེན་པོ་དང་ཞེ་པོ་ཅིག་གི་འགྲོ་སོང་བཏང་ཐུབ་མཁན་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཁྱེད་རང་ག་ཅིག་དེ་ཡ་ཅིག་ནུས་པ་ཐོན་གི་རེད་དགོངས་ཀྱི་འདུག་གས། ད་སྤྱིར་བཏང་ཁྱེད་ཀྱིས་གསུངས་པ་འདི་བདེན་པ་རེད། ཡོངས་གྲགས་ཀྱི་ཐོག་ནས་བཤད་འོས་ཀྱི་ས་རེད། དཔེར་ན་སྲིད་འཛིན་ལ་ས་ཡ་21ཟེར་ཟེར་ཁོ་ཚོ་གིས་སྤྲད་ཡོད་རེད་ཟེར། རྒྱན་སྤྲོད་བཏང་ཡོད་རེད་ཟེར་གྱི་འདུག་དེ་དང་འདྲ་བ་གི་དེ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་ནུས་པ་ཅན་མང་ཆེ་བ་དེ་ལ་ཁོ་ཚོ་གིས་རྒྱན་སྤྲོད་གཏོང་བ་ད་ས་ཡ་དང་ས་ཡ་འགྲོ་སོང་གཏོང་བསྡད་ཤེས་ཡོད་རེད། དེ་ཡིན་གྱི་ས་རེད། ཚོགས་པ་དེར་ནུས་པ་ལྡན་ཡ་ཟེར་རེད། ཡིན་ནའི་ཡང་ད་ཆབ་སྲིད་གཉིས་ནང་ཚང་མ་དེ་ཨ་མི་རི་ཀ་གི་འགྲོ་ལུགས་དེ་དམངས་གཙོ་གི་ལམ་ལུགས་ཐོག་ནས་འགྲོ། འོས་བསྡུ་གི་ཐོག་ནས་འགྲོ་གི་ས་རེད། ད་བསམ་བློ་ཟེར་མ་གཏོང་རང་གཏོང་རེད་བསྡད་ཡོད་རེད་གསུངས་འདུག་ཅི་ཡིན་ཟེར་ན། ཕར་ནང་དེ་ལ་རྒྱ་ཙམ་ལྟ་རྒྱུ་ཡོད་རེད། ཚུར་ནང་དེ་ལ་འོས་ཤོག་དེ་ལྟ་རྒྱུ་ཡོད་རེད། དེ་ཡིན་གྱི་ས་རེད། འོས་ཤོག་དེ་ལ་བསམ་བློ་གཏོང་གི་ཡིན་ས་རེད། འོས་ཤོག་དེ་མ་རག་ན་རྒྱ་ཚ་ལོག་ཐེག་མ་རེད། དེ་ཡིན་གྱི་ས་རེད། ད་འགྱུར་བ་ཚོ་ཕལ་ཆེར་འགྲོ་རྒྱུ་ཡོད་པ་གི་རེ་བ་འདྲ་འདྲ་སེ་ཡོད་འགྲོ་རེད། ལགས་སོ། ད་རེས་དཔེར་ན་ཆ་བཞག་ན་2018ལོ་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་བསྐྱར་དུ་འོས་འདེམས་ནང་འགྲོ་གི་ཡོད་རེད། བྱས་ཙང་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་ཡ་རེ་བ་ཞེ་པོ་ཅིག་འདུག་གལ་སྲིད་དམངས་གཙོ་ཚོགས་པ་གྲོས་ཚོགས་འོག་མའི་ནང་རྒྱལ་ཁ་ཐོབ་པ་ཡིན་ན་ནན་སི་ཕེ་ལོ་སི་ལ་ཡ་བསྐྱར་དུ་ཚོགས་གཙོ་གནང་ཡ་རེ་བ་ཡོད་རེད་ཅེས་འདི་འདྲས་བྱས་གསུང་གི་འདུག་བྱས་ཙང་ད་རེས་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་དེ་ཡ་སེམས་ཤུགས་ཞེ་པོ་ཅིག་སྤར་བྱས་མང་པོ་ཅིག་མཉམ་པོ་ཕེབས་བྱས་མཉམ་ཞུགས་བྱས། འདི་སྔོན་ལ་དཔེར་ན་ཁ་སང་པ་སངས་ཉིན་ཀ་ལ་མང་པོ་ཅིག་མཉམ་པོ་འཛོམས་བཀའ་མོལ་གནང་བྱས། བྱས་ཙང་འདི་འདྲས་སོང་ཙང་ཁྱེད་རང་གིས་ད་རེས་ཅིག་གྲོས་ཚོགས་ཀྱི་འཐུས་མི་ཚོ་འོས་འདེམས་སྐབས་ལ་ཡ་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་ནན་སི་ཕེ་ལོ་སི་བསྐྱར་དུ་ཨ་ནི་ག་རེ་ཟེར་དགོས་རེད། ཚོགས་གཙོ་གནང་ཐུབ་ཡ་ཅིག་དང་། གལ་སྲིད་གནང་ཐུབ་པ་ཡིན་ན་མ་འོངས་པ་ཡང་འགྱུར་བ་ཞིག་འགྲོ་ཐུབ་ཀྱི་རེད། ག་འདྲ་རེད་ལོ་ཅིག་རོབ་ཙམ་གནང་ཆོག་གི་ཡིན། ད་གཙོ་བོ་དེ་ད་རེས་དེ་ལ་ཁྲོམ་བདག་གི་ཁྲིམས་དེ་ལ་ཐུག་ཡོད་ཀྱི་ས་རེད། དེ་ལངས་ཕྱོགས་ཐོག་ལ་ད་ཚོགས་པ་སུ་གི་ནས་འོས་མི་དེ་གི་ལངས་ཕྱོགས་དེ་ལ་ཁྱད་པར་ཞིག་འགྲོ་གི་རེད་གསུངས་འདུག་དེ་མིན་ཡང་དེ་ནི་སྐབས་ཅིག་ནས་དེ་ནི་ད་ཨ་མི་རི་ཀ་གི་ཆབ་སྲིད་གནས་སྟངས་དེ་ཅིག་བཤད་མི་ཐུབ་པ་ཞིག་རེད་ཡོད་ཀྱི་ས་རེད། བློ་ནང་འདྲ་ཞིག་རྒྱག་འོས་ས་དེ་ལྟ་གི་ས་རེད། མང་གཙོ་ཚོགས་པ་ལ་ད་རེས་རེ་བ་ཡོང་གི་ནང་འདྲ་ཞིག་རེད་ཡོད་རེད། དེ་གི་ཐོག་ལ་ད་ད་སོ་གནད་དོན་གསར་པ་དེ་ཡར་ལོག་འོང་གི་ས་རེད། དེ་གི་ཐོག་དེ་ལ་དེ་ནི་དམངས་གཙོ་ཚོགས་པ་གི་ལངས་ཕྱོགས་དེ་བཤད་སླ་མོ་འདྲ་པོ་ཞིག་དང་བདེ་མོ་ནང་འདྲ་ཞིག་རེད་ཡོད་ཀྱི་ས་རེད། མང་གཙོ་ཚོགས་པ་ལ་རེ་བ་ཆེ་ཡོང་གི་ནང་འདྲ་ཞིག་ཚང་མ་གི་ད་ཚོད་དཔག་བཟོ་བཞིན་ཡོད་རེད། དེ་འདྲ་འདྲ་རེད་ཡིན་ན་ད་མང་གཙོ་ཚོགས་པ་ནང་ལ་དེ་ནི་གྲོས་ཚོགས་འོག་མ་ནང་ལ་མང་གཙོ་ཚོགས་པ་གི་འོས་མི་མང་བ་གཏོང་ཐུབ་ཡིན་ན། དེ་ནི་སྤྱིར་བཏང་ད་ནན་སི་པེ་ལོ་སི་ལ་ཅིག་ལོ་ཆུང་བ་དེ་འདྲ་གཏོང་དགོས་རེད། གོ་སྐབས་སྤྲད་དགོས་རེད་ཟེར་མཁན་ཁ་ཤས་ཡོད་རེད་དེ། ཡིན་ནའི་ཡང་ནན་སི་པེ་ལོ་སི་གི་ལངས་ཕྱོགས་དེ་རྒྱུན་རིང་པོ་ནས་བརྟན་པོ་དང་དེ་ཡིན་གྱི་ས་རེད། ཁོང་གྲོས་ཚོགས་འོག་མ་གི་ཚོགས་གཙོ་རེད་ཀྱི་གི་རེ་བ་ཆེན་པོ་ཡོང་མཁན་འདྲ་ནི་སུ་རེད་དེ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཐུགས་ཁ་སོ་རེད། སོ་སོའི་འཕྲེད་དར་འཁྱེར་ཡོང་པ་དེ་འདྲ་མང་པོ་ཞེ་པོ་འདྲ་འདུག་ག་ས་ག་སླེབས་བསྡད་ཤག་དེའི་ནང་ནས་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ཕ་ལོ་རི་ཌ་ནང་འདི་རྒྱབ་སུ་དེ། Why are you here today? I'm here from Miami. And why are you here today? For the lives that were lost at the high school in Miami. I see. Therefore, you are asking the Congress people, man, and to stop the guns. Is that a reason here? Yes. Okay. ངས་ད་ལྟ་སྐད་ཆ་དྲིས་པ་ཡིན། ཁོ་རང་དེ་ཡ་དེ་མ་ཡ་མི་ནས་ཡིན་གསུངས། ཁོ་རང་གི་བུ་ག་སུ་རེད་དེ་སློབ་གྲྭ་རོགས་པའི་འདུག་བྱས་མེ་མདའི་འོག་ལ་མེད་པ་བྱས་སོང་ཟེར་གྱི་འདུག་བྱས་ཙང་དེ་ངོ་རྒོལ་བྱེད་ག་ཡོང་པ་ཡིན་ཟེར་དེ་འདྲས་ཟེར་འདུག་ཁོ་རང་མི་རིགས་ནག་པོ་མི་ཞིག་འདུག་དཔེར་ན་ཆ་བཞག་ན་ལོ་ཕལ་ཆེར་ཅིག་15་16་དེ་འདྲས་བྱས་པའི་མང་པོ་ཞིག་འདུག་དེ་བ་ག་ས་ག་ལ་ད་རྡོ་རྗེ་ཐོགས་མེད་ལགས་ངས་བཀའ་འདྲི་ཞུ་བ་གཅིག་ལ་ཡ། ད་ད་རེས་འདི་ནང་ལ་ཡ་མི་རིགས་ཀྱི་འཐེན་འཁྱེར་མེད་པ་རྒན་གཞོན་མེད་པ་ད་འདྲ་མ་འདྲ་སླེབས་བྱས། སྔན་མ་ཆ་བཞག་པ་འདི་ཡ་དཔེར་ན་འདི་ཡོད་རེད། ག་རེ་ཟེར་རེད། བུད་མེད་ཀྱི་གོམ་བགྲོད་ཟེར་མཁན་ཟེར་ཡང་བུད་མེད་མང་མ་འདུག་མེད་པ། ཡང་འདི་སྐོར་ལ་མི་རིགས་ནག་པོའི་གོམ་བགྲོད་ཟེར་ཡང་ཅིག་མི་རིགས་ནག་པོ་མང་ར་ཕྱིན་འདི་རེད། ད་རེས་དེ་མི་རིགས་འདྲ་མ་འདྲ་རྒན་གཞོན་འདྲ་མ་འདྲ་ལོ་ཆུང་བ་ད་སློབ་གྲྭ་ཚོས་འགོ་ཁྲིད་པས་ཟེར་འདི་སོང་ཙང་ད་རེས་དངོས་གནས་བྱས་ན་ནམ་རྒྱུན་ཨ་མི་རི་ཀའི་ལོ་ངོ་200་ལྷག་ཙམ་ནང་ལ་ཡོད་པའི་མེ་མདའ་བཀག་སྡོམ་བྱེད་ཡག་གི་འབད་བརྩོན་བྱེད་ཡག་འདི་ནང་ལ་ནུས་ཤུགས་འདི་ད་རེས་ཤུགས་ཆེ་བ་ཅིག་ཐོན་ཡག་གི་རེ་བ་ཅིག་ཡོད་པའི་བཟོ་ཞིག་འདུག་ཁྱེད་རང་གི་དགོངས་ཚུལ་ག་རེ་འདུག་ཁྱེད་རང་འདི་གཟིགས་དང་། ད་དེ་ལྷུན་གྲུབ་ལ་རེད། སྤྱིར་བཏང་སུ་ལ་ཡིན་ནའི་སྲོག་ཟེར་མཁན་རྩ་ཆེ་བོ་རེད། དེ་ནང་ནས་དེ་ནི་ཕ་མ་ཚོ་ག་ལ་བུ་རྒྱུད་ཀྱི་སྲོག་རྩ་ཆེ་དོ་ཆེ། དེ་ཡིན་གྱི་ས་རེད། དེ་ནི་ད་དེ་རིང་སྲོག་འདི་རྩ་བ་ཆེན་མོ་ཡིན་ཡག་གི་ངོས་འཛིན་ཐུབ་མཁན་མང་ཆེ་བ་གི་ད་ལས་འགུལ་དེར་རྒྱབ་སྐྱོར་ཡོད་གི་རྣམ་པ་འདི་ཤུགས་ཆེན་པོ་རེད། ལོ་ཆེ་ཆུང་མེད་པ་དཔེར་ན་ད་སོ་ང་རིགས་ཚེ་སྔ་སོ་ལ་རྒད་པོ་ལོ་80་གི་ཅན་ཡིན་མཁན་དེ་འདྲའི་གི་དེ་ནས་ལོ་ཆུང་བ་ད་ལོ་13་12་དེ་འདྲ་ཡིན་མཁན་མང་པོ་རེད་གི། དེ་ཡིན་གྱི་ས་རེད། ད་རེས་ཁྲིམས་ལ་བཙན་འགྱུར་བ་གཏོང་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད་པའི་གི་རྣམ་པ་ཟིན་གི། ཆེ་ཟིན་སྲོག་ཟིན་གྱི་རྩ་བ་ཆེན་པོ་རེད། དེ་ནང་ནས་མ་འོངས་པ་སེམས་ཚགས་ཀྱི་སྲོག་འདི་སུ་གི་ཡིན་ནའི་རྩ་བ་ཆེན་པོ་བཟོ་དགོས་ཀྱི་ས་རེད། དེ་རྩ་བ་ཆེན་པོ་ངོས་འཛིན་ཐུབ་མཁན་ལོ་ཆེ་ཚ་ཚང་མ་གི་རྒྱབ་སྐྱོར་ཡོད་གི་ལས་འགུལ་ཟིག་རེད། ལགས་སོ། ད་རེད་དེ་རེད་པ། ད་དཔལ་འབྱོར་ས་ཞུ་གནད་འགག་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་དང་གཅིག་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་ནས་བོད་ནང་ལ་གདུག་རྩུབ་འདི་ག་གཏོང་གི་ཡོད་རེད། དེ་ལས་ཞུ་འདི་མ་ལབ་ཡ་དེ་དཔལ་འབྱོར་ཐོག་ནས་འབྲེལ་བ་ཅིག་ཆེན་པོ་ཆགས་ཀྱི་ཡོད་ཙང་མི་རྒྱལ་ཁབ་མང་པོ་ཅིག་གིས་ཕྱི་དེང་སུ་ཞིག་རྒྱག་གི་ཡོད་རེད། ད་དཔེར་ན་ད་རེས་ཆ་བཞག་པ་ཡིན་ན་NRA་ཟེར་དུས་ཙམ་པ་National Rifle Association ད་ཨ་མི་རི་ཀའི་མེ་མདའ་བཟོ་མཁན་གྱི་ད་ཚོགས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་སོང་ཙང་ཨ་མི་རི་ཀའི་དཔལ་འབྱོར་ལ་ཡ་དཀའ་ངལ་འཕྲད་ཀྱི་རེད། མེ་མདའ་བཀག་སྡོམ་བྱས་པ་ཡིན་ན་འདི་ཟེར་གྱི་ཡོད་རེད། ད་ལྟ་བར་དུ་བྱས་ཙང་མེ་མདའ་དཔེར་ན་ཨ་མི་རི་ཀའི་ག་རེ་རྩ་ཁྲིམས་ནང་བྱས་པ་ཡིན་ན་རྩ་ཁྲིམས་དོན་ཚན་གཉིས་པའི་ནང་ལ་ཡ་མེ་མདའ་ཉར་ཆོག་པའི་དབང་ཆ་ཡོད་ཟེར་གྱི་ཡོད་རེད་པ། རེད་དེ་ལས་ད་འདིའི་སྐོར་ལ་དཔལ་འབྱོར་ཐོག་ནས་བྱས་པ་ཡིན་ན་ཨ་མི་རི་ཀའི་ནང་ལ་ཡ་ད་མེ་མདའ་འདི་ཞེ་པོ་ཅིག་གི་དཔལ་འབྱོར་འཕེལ་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཡོད་ཟེར་གྱི་ཡོད་རེད། བྱས་ན་དཔལ་འབྱོར་ལ་གནས་དུས་ཙམ་པ་ཡང་མི་གང་གས་ཕྱི་ནས་རྒྱག་གི་མ་རེད་ལོ། དེ་ལྷུན་གྲུབ་ལགས། ད་སོ་གཉིས་ཀྱི་བསམ་ཚུལ་འདི་ནས་ཟེར་སྐབས་འདི་ལ་དེ་ནི་ཨ་མི་རི་ཀ་ནང་ལ་ཁྲོམ་ཐག་མེད་མཁན་བརྒྱ་ཆ་78་རེད། དེ་ཡིན་གྱི་ས་རེད། ཡོང་མཁན་བརྒྱ་ཆ་22་ཙམ་རེད། ཡིན་ནའི་ད་ད་སོ་དཔེར་ན་རྩ་ཁྲིམས་ཀྱི་དོན་ཚན་གཉིས་པ་དེ་ལ་ཁྲོམ་ཐག་དགོས་རྒྱུ་གི་ཐོབ་ཐང་དེ་ཡོད་ཀྱི་ཟེར་ཡ་དེ་རྩ་ཁྲིམས་ནང་གཏན་འབེབས་བཟོ་ཚར་ཟིག་རེད་འདུག་ཡིན་ནའི་ཡང་སྤྱིར་བཏང་རྩ་ཁྲིམས་ཟེར་ཡིན་དེ་གཉིས་ཀྱི་བཅའ་དགོས་ཟིག་རེད། དེ་ཡིན་གྱི་ས་རེད། རྒྱལ་ཡོངས་གྲོས་ཚོགས་ནང་ལ་ཁྲོམ་ཐག་དེ་དགོས་ཆོག་གི་དགོས་ན་ཡག་པོ་མང་གི་ཟེར་གྱི་འདུག་མང་སོང་བ་ཡིན་ན་ཁྲིམས་ལ་འགྱུར་བ་འགྲོ་མ་སྲིད་པ་མ་རེད། དེ་ཡིན་གྱི་ས་རེད། སྤྱིར་བཏང་ད་ད་སོ་ཚོགས་པ་ཚོ་ག་གི་ད་དེ་ནང་ནས་ཁྲོམ་ཐག་བཙོང་མཁན་དང་ཁྲོམ་ཐག་གི་ཚོགས་ཀྱི་ཐོག་ནས་དེ་ནས་ཟ་ཁང་འོང་མཁན་དེ་ཚོ་ག་གི་ད་དེ་གནད་འགག་ཆེན་པོ་ཡིན་ཡ་དང་དཔལ་འབྱོར་ལ་ཕན་ཐོགས་ཡོད་པ་དེ་འདྲ་བཤད་ཤོད་རེད་འདུག་དེ་ངོ་མ་དེ་ལ་དེ་འདྲ་བ་ཚོ་གི་དེ་ནས་ཁྲོམ་ཐག་བེད་སྤྱད་བཟོ་བ་མི་མང་པོ་གི་ཚེ་སྲོག་འཕྲོ་བརླག་གཏོང་བཞིན་ཡོད་རེད། དེ་ཡིན་གྱི་ས་རེད། ད་ད་རེས་ཀྱི་ལས་འགུལ་དེ་ལྟ་གི་ས་རེད། གནས་སྟངས་ཆ་ཚང་ལ་ཅིག་འགྱུར་བ་ཙམ་འགྲོ་རྒྱུ་གི་རེ་བ་ཡོད་ཚོད་འདྲ་ཟིན་གི། ལགས་སོ། ད་རེ་བ་ཡོད་ཚོད་དེ་ད་རེས་ཁྱེད་རང་གཅིག་པོ་མ་ཡིན་པ་ཉམས་ཞིབ་མང་པོ་ཅིག་གིས་ཟེར་གི་འདུག་ག་རེ་ཟེར་ན་ཕ་ལོ་རི་ཌ་ནང་ལ་རྙོག་དྲ་དེ་བྱུང་བ་ནས་བཟུང་དེ་སྔོན་ལ་མ་གཞི་མང་པོ་ཅིག་སློབ་གྲྭའི་ནང་ལ་མེ་མདའ་རྒྱག་ས་རེ་བྱུང་ཡོད་རེད། ད་རེས་དམིགས་བསལ་གྱི་ཕ་ལོ་རི་ཌ་ནང་ལ་ཡ་ཕྲུ་གུ་17་དགེ་རྒན་གཉིས་རེ་གསུམ་རེ་བརྩིས་པས་གང་ག་བསྡོམས་པས་མི་17་འདུག་བྱས་སློབ་གྲྭའི་ནང་མེད་པ་བཟོས། མེ་མདའ་བརྒྱབ་མེད་པ་བཟོས་པ་འདི་ཨ་ནི་ཤུགས་རྐྱེན་ཞེ་པོ་ཅིག་འགོ་བཙུགས་མཁན་དེ་ཕ་ལོ་རི་ཌ་དང་ད་པོར་ལན་གྲོང་ཁྱེར་འདི་ནང་སློབ་གྲྭ་འདི་འགོ་བཙུགས་པ་རེད་བ། འདི་སོང་ཙང་ད་ཤུགས་རྐྱེན་འདི་ད་རེས་ཨ་མི་རི་ཀའི་གཅིག་པོ་རེད་མི་འདུག་འཛམ་གླིང་ཁོ་རའི་ནང་ལ་མེ་མདའ་ མདའ་བཀག་ཡག་བསམ་བློ་གཏོང་གི་འདུག་ལ། ཨ་མི་རི་ཀའི་མངའ་སྡེ་མང་པོ་ཅིག་ནང་ལ་ཡ་ད་རེས་དེ་ག་རེ་ཟེར་ལས་འགུལ་དེ་ཤུགས་དུས་གཅིག་ལ་སྤེལ་གི་འདུག་བྱས་ཙང་ད་རེས་ཀྱི་ལས་འགུལ་དེ་ཡ་ཆོས་རིག་ཐོག་ནས་རེད། ད་ག་ནང་བཞིན་མི་རིགས་ཐོག་ནས་རེད། རྦད་དེ་དབྱེ་འབྱེད་སྤུ་ཙམ་མེད་པའི་ཐོག་ནས་ད་མི་ཚང་མས་ཁ་གཅིག་གྲགས་ཐོག་ནས་འདུག་ཟེར་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་རེས་དེ་ཡ་ཁྱེད་རང་གིས་གསུངས་སོང་། མ་གཞི་རེ་བ་ཡོད་གསུང་གི་ཡོད་རེད། ད་ཡིན་ནའི་ད་ལྟ་ཁོ་ཚོ་མེ་མདའ་བཟུང་མཁན་ཁོ་ཚོས་ཡང་དེ་དགག་པ་རྒྱག་བྱས་ང་ཚོ་ཨ་ནི་རྩ་ཁྲིམས་ནང་ལ་ཁས་ལེན་བྱས་པ་དགོས་ཡོད་ཁོ་ཚོས་ཟེར་བ་རེད། འདི་ཐོག་ཁྱེད་རང་དགོངས་ཚུལ་ག་རེ་འདུག་བསྟན་འཛིན་ལྷུན་གྲུབ་ལགས། ད་ད་རེས་གནད་འགག་བུད་ས་དེ་ཕ་ལོ་རི་ཌ་ནང་རེད། ཕ་ལོ་རི་ཌ་དེ་དེ་ནི་ཨ་མི་རི་ཀ་གི་མངའ་སྡེ་ཚང་མ་ནང་ནས་ཁྲིམས་ཐག་གི་ཁྲིམས་དེ་ག་ནང་ནས་སླེབས་ཡ། དེ་ནི་ད་དཔེར་ན་མི་ན་མངའ་སྡེ་གི་སྤྱི་ཁྱབ་དེ་ད་སོ་གོང་ཚད་འོག་ཕྱོགས་རྒྱལ་ཟིན་གྱི་ཚོགས་པ་དེ་གི་རྒྱབ་སྤྲད་བསྡད་ས་དེ་འདྲ་རེད། དེ་ཡིན་གྱི་ས་རེད། དང་པོ་ཁོ་གི་ཅི་བཤད་རེད་ཟེར་ན། དེ་མྱི་བསད་མཁན་དེ་སེམས་པ་བརྟན་པོ་མེད་ཡ་དང་དེ་འདྲ་ལག་པ་ཤ་ཁྲིམས་ཐག་གི་གནས་ཚུལ་དེ་ཆུང་ཆུང་བཟོ་ཐུབ་ལྟ་ཟེར་རེད་དོ། དེ་ནས་དེ་ནང་ལ་ད་སློབ་ཕྲུག་ཚོས་གི་ལས་འགུལ་སྤེལ་དེ་བཟོ་རྒྱུ་ས་རེད། ད་དེ་ནས་ཁོ་རང་རང་གི་དེ་ནས་ཁྲིམས་ལ་འགྱུར་བ་གཏོང་བ་དེ་ལ་མོས་མཐུན་བཟོ་ཚིག་ཐག་གཅོད་དགོས་རེད། གཅོད་དགོས་པ་དེ་འདྲ་རེད་ཡོད་རེད། དེ་ཡིན་གྱི་ས་རེད། འགྱུར་བ་ཚོ་འགྲོ་ས་རེད་འོ། ལགས་སོ། ཐུགས་རྗེ་གནང་། ད་ཡིན་ནའི་དེ་བུ་མོ་ཆུང་ཆུང་ཞིག་ང་དེ་སྐད་ཆ་དྲི་གི། Hi, how you doing? Why are you here today? Why are we here today? To stop. Oh, let me see. We're here today to protest gun violence in America, not just in schools, but in everyday life. ང་ཚོ་ད་རེས་འདིར་ཡོང་དགོས་ཡ་འདི་ཨ་ནི་མཚོན་ཆ་མེད་པ་བཟོ་ཡ་ཆེད་དུ། ཨ་མི་རི་ཀ་གཅིག་པོ་མིན་པ། ད་རེས་གཅིག་པོ་མིན་པ། སློབ་གྲྭ་གཅིག་པོ་མིན་པ། ཕྱོགས་མང་པོའི་ཐོག་ལ་ཡ་མེ་མདའ་བཀག་ཡ་ཆེད་དུ་ཡིན་གསུངས། Where are you from and how old are you? I'm from Maryland. I'm 15 years old. ཁོ་རང་ཨ་ནི་མེ་རི་ལེན་ནས་ཡིན་གསུང་གི་འདུག་ལོ་འདུག་ཟེར་བྱས་15་ཡིན་གསུང་གི་འདུག་ད་རྡོ་རྗེ་ཐོགས་མེད་ལགས། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་བོད་པའི་སྤུ་གུ་མང་པོ་ཡོད་རེད། བོད་པའི་སྤུ་གུ་མང་པོ་ཅིག་ད་རེས་དེ་ཡ་ཆེད་མངགས་ངོ་རྒོལ་བྱེད་ག་སླེབས་ནས་འདུག་ཟེར་སླེབས་ཤག་ཟེར། ང་ཚོས་དུ་བ་ལ་ཁོང་ཚོ་འབྲེལ་བ་བྱས་བྱས་ག་པར་ཡོད་མེད་ལྟ་གི་ཡོད། དེ་ལས་ཡིན་ནའི་ཁོང་ཚོ་གང་ལོག་འབྲེལ་བ་བྱས་པ་དང་སྦྲགས་ནས་རྙེད་ཀྱི་མི་འདུག་མི་མང་ཐག་ར་ཆོད་བྱས། ད་ཁྱེད་རང་གིས་བྱས་པ་ན་ང་ཚོའི་བོད་པའི་སྤུ་གུ་ཚོ་འདུག་ཟེར་མེ་མདའ་བཀག་ཡག་གི་ནང་ལ་མཉམ་ཞུགས་བྱས་པ་དེ་ཨ་མི་རི་ཀའི་མི་རིགས་རང་གི་མཚོན་དོན་བྱས་ཡོང་པ་དེ་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད། དེ་ཡ་གཅིག་མེ་མདའ་དེ་དངོས་གནས་ད་བཀག་དགོས་དངོས་བཞག་པ་རེད་ཤག་དེ་ལ་སོང་ཙང་ང་ཚོས་ཁོང་ཚོ་དེ་ཡོང་བ་དེ་ང་ཚོས་རྒྱབ་སྐྱོར་བརྒྱ་ཆ་100་ཐམ་པ་ཡོད་ཅེས་དགོངས་ཀྱི་ཡོད། ག་འདྲ་ཡིན་པ་རོབ་གསུངས་ན་ཞུ་གི་ཡིན། ད་ཚེ་སྙིང་ཁ་དེ་ཡིན་དགོས་ཀྱི་རེད་གསུངས་འདུག་ཨ་མི་རི་ཀ་ཡིན་དུ་ཡིན། དེ་གི་ཐོག་ལ་དེ་ནི་ད་དཀའ་ངལ་དེ་ཨ་མི་རི་ཀ་སྤྱི་ཡོངས་མང་ཆེ་ལ་འཕྲད་དེ་དཀའ་ངལ་ཟེར་གྱི་ས་རེད། ད་དེ་འགོག་ཐབས་ཐུབ་པ་དེ་ཚང་མ་གི་སྙིང་པོ་ལ་དཀའ་ལས་རྒྱག་དགོས་དེ་གནད་འགག་ཆེན་པོ་ཡིན་གྱི་ས་རེད། ང་རེ་ཞིག་བོད་པ་གི་སློབ་ཕྲུག་ཚོས་ཡིན་དུ་ཡིན། འུ་ཡོད་རེད་ལ་འུ་རྒྱག་གི་རེད་གསུངས་འདུག་ལགས་སོ། ཐུགས་རྗེ་གནང་། ངས་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གལ་སྲིད་གསན་མེད་པ་ཡིན་ན། འདུག་བྱས་དེ་རིང་གཟའ་ཨ་མི་རི་ཀའི་ནང་བྱས་ནས་གཟའ་སྤེན་པ་རེད། ཚེས་པ་20་འདུག་བྱས་4་ཉིན་ཀ་ཡ་ཨ་ནི་ཨ་མི་རི་ཀའི་ནང་མེ་མདའ་ཨ་ནི་བཀག་ཡ་ཆེད་དུ་ཨ་ནི་གྲོས་ཚོགས་འཐུས་མི་ཡ་ཞུ་གཏུག་དང་སྦྲགས་ནས་ཨ་ནི་སྤུ་གུ་ལོ་ཆུང་ཆུང་སློབ་གྲྭ་ཨ་མི་རི་ཀའི་རྒྱལ་ཡོངས་ནས་སླེབས་ཤག་ལ། སྤུ་གུ་སྟོང་ཕྲག་མང་པོ་འདུག་ད་ག་ནང་བཞིན་ཁོང་ཚོའི་ཕ་མ་རེད། སྤུན་མཆེད་རེད། མང་པོ་སླེབས་ནས་ད་ད་རེས་ག་སོ་རེད། མེ་མདའ་བཀག་ཡག་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ད་ད་རེས་མི་གང་ག་ཅིག་གི་རེ་བ་ཡོད་ཟེར་གི་འདུག་ག་ལ་ཞུས་པ་ཡིན་ན་ད་རེས་མི་རིགས་འདྲ་མ་འདྲ། ད་ག་ནང་བཞིན་སྔས་མ་མེ་མདའ་དགོས་རེད་ཟེར་མཁན་ཁོང་ཚོ་ཁ་ཅིག་གིས་ད་དངོས་གནས་མེ་མདའ་དེ་དངོས་གནས་ཨ་མི་རི་ཀའི་ནང་ལ་དཔེ་མི་སྲིད་ཀྱི་དྲག་ཟིང་བྱས་བྱས་དཀའ་ངལ་བཟོ་གི་འདུག་བསམ་པ་དེ་འདྲའི་མང་པོ་ཡོད་རེད་ཟེར་གསུང་གི་འདུག་དེ་སོང་ཙང་རེ་བ་ཞིག་གནང་གི་འདུག་ཁྱེད་རང་ག་དེ་ཡིད་ཆེས་ཡོད་ག་འདྲ་ཡིན་པ་ལོ། དེ་རྡོ་ཚོ་མེད་ལ་དེ་ཐོག་ལ། ཡོད་ཡོད། ངས་གི་དེ་ངོས་འཛིན་བཟོ་ཤོག་ཅེས་ཟེར་ན། དེ་ནས་ཉི་མ་ཡིན་ན་ཁྲོམ་མདའ་དགོས་མཁན་དེ་འདྲའི་ཁ་ཤས་ཀྱིས་ད་ཁྲོམ་མདའ་དགོས་ཀྱི་མེད་ཟེར་ནས་བཤད་མཁན་དེ་འདྲ་བྱུང་སོང་། ལགས་སོ། ད་དེ་འདྲ་ཐུག་གར་ཤུགས་རེད། ང་ཚོས་མི་དེ་འདྲའི་ལམ་ཁ་ཡར་མར་འགྲོ་མཁན་དེ་ལ་སངས་རྒྱས་སྐྱིད་ལ་སྐད་ཆ་དྲི་གི་དྲི་གི་འགྲོ་གི་ཡོད། རྒྱབ་ལོགས་རྣམ་པ་ཚོས་གང་ག་གསན་གི་ཡོད་རེད། ག་རེ་ཟེར་ན། Excuse me, I'm from VOA, and why are you here? And can I ask your son? Hi, how you doing? This is Jackson. Hey, Jackson, how you doing? You are here. Why are you here today? No, he's really shy. Too young to quite understand, okay, but we're here 'cause we wanna see a limit to assault weapons, and we wanna find laws that can protect us in the future. Just enough mass shootings. ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ཁོང་རང་where you from, by the way? North Carolina. ཁོ་རང་North Carolina་ཡོང་ཡིན་པ་ཡིན་སོང་རེད། ཁོང་གིས་གསུང་ཡ་ལ་ག་རེ་ཟེར་ན་ཁོང་ད་ཆ་མེ་མདའ་བཀག་སྡོམ་བྱེད་ཡ་ཆེད་དུ་ཡོང་པ་ཡིན། འདི་འདྲ་ཡིན་ས། ད་what makes you think today will make difference? I hope this gathering of just a lot of voices and the young people, it's driven by the young people who've experienced shooting and experienced blood and violence. I think that's the turning point. They're leading this. They inspired us. ཕྲུ་གུ་ལོ་ཆུང་ཆུང་ཁོང་ཚོ་མང་པོ་ཅིག་བསད་པའི་རྐྱེན་གྱིས་ལོ་ཆུང་ཆུང་མང་པོ་ཅིག་གིས་སྣེ་ཁྲིད་བྱས་པ་འདི་ད་རེས་ག་སོ་ར་བཀག་ཐུབ་ཡག་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཟེར་དེ་འདྲ་གསུང་གི་འདུག Thank you, sir. Appreciate it. Yeah, thank you. ད་རྡོ་ཐོགས་མེད་ལགས། ད་ལྟ་ཐུགས་ག་རེ་ཤུགས་རེད། ཁྱེད་རང་ངས་མི་སྐད་ཆ་དེ་སྐད་ཆ་དྲིས་ས་དེ་མི་རིགས་དཀར་པོ་ཅིག་རེད་ཤག་ཁོ་རང་North Carolina་ནས་ཡོང་པ་དེ་འདྲ་རེད་ཤག་ཁོང་གིས་གསུང་གི་འདུག་ད་རེས་སྔོན་དང་མ་འདྲ་གི་རེ་བ་ཆེན་པོ་ཡོད། ག་རེ་ང་ཚོའི་ཕྲུ་གུ་མང་པོ་ཅིག་འདུག་ཟེར་མེ་མདའི་འོག་ལ་བསད་པ་རེད་གསུང་གི་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་མེ་མདའ་བྱས་དེ་འདྲ་རྒྱབ་མཁན་ཡོད་མ་རེད། ཁོ་ཅིག་ག་རེ་གསུང་རེད། སོ་སོ་སོ་ཅིག་གནས་ཚུལ་དེ་ཡོང་གི་ཡོད་རེད། དེ་ལས་བྱས་ཙང་ད་རེས་དེ་ག་རེ་གསུང་རེད། ད་ཨ་མི་རི་ཀ་ནང་མེ་མདའ་བསད་པའི་གནས་ཚུལ་མང་པོ་བྱུང་བ་རེད་བ། ད་དུང་བར་དུ་ད་ག་ཚོད་འགོག་དགོས་ཡ་སྔོན་ནས་མ་བྱས་ག་ཡིན་ན་ལོ། ད་ད་ཅི་ཁྱེད་ཀྱིས་གསུངས་བསྡད་དེ་རེད། ད་ཚོ་ཁྲོན་ད་འགོག་ཤུགས་ཀྱི་སེམས་ཀྱི་ཚོགས་པ་དེ་ཤུགས་ཆེན་པོ་ཡིན་གྱི། ད་ཐུག་གི་རྒྱུན་འགྲོ་དོ་དག་གཏོང་བ་ད་དཔེར་ན་གྲོས་ཚོགས་འཐུས་མི་རེ་ལ་དེ་ནས་ཁོང་ཚོ་གི་རྒྱུན་འགྲོ་ས་ཡ་དང་ས་ཡ་གཏོང་བ་དང་དེ་འདྲ་ཚིག་གི་དེ་འདྲ་མང་པོ་བཟོས་ཀྱི། ད་རྒྱུ་མཚན་མང་པོ་བཟོས་ནོ། ད་རྒྱུ་མཚན་ཆེ་ཤོས་དེ་ཡིན་ས་རེད། རྒྱུན་འགྲོ་གཏོང་དེ་ནས་གྲོས་ཚོགས་ནང་ལ་ཁྲིམས་ལྷེ་པོ་དེ་འདྲ་མི་ཚེ་བཅའ་མི་བྱེད་དེ་ཚོ་ག་ཐུག་བསྡད་ས་རེད་གསུངས། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་རྐྱེན་གྱིས་ད་ག་བཞག་དགོས་ཁེལ་སོང་། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཟའ་སྤེན་པ་ཚེས་པ་24ཉིན་ཀ་འདུག་སེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་གྲོས་ཚོགས་ཀྱི་མདུན་ཐང་ལ་ཡ་ཨ་ནི་ཨ་མི་རི་ཀའི་རྒྱལ་ཡོངས་ནང་སླེབས་པའི་ལོ་ཆུང་ཆུང་གིས་སྣེ་ཁྲིད་བྱས་པའི་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཨ་མི་རི་ཀའི་ནང་མེ་མདའ་བཀག་དགོས་ཡོད་ཟེར་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་སྙན་སེང་ཞུས་པ་དང་སྦྲགས་ནས་ངོ་རྒོལ་བྱེད་གར་ཕེབས་ཤག་དེ་རིང་ངོ་རྒོལ་འདི་སྔོན་དང་མ་འདྲ་བའི་འབྲས་བུ་ཆེན་པོ་ཞིག་ཐོན་ཡག་གི་རེ་བ་ཡོད་གསུངས་ཏེ་ད་ལྟ་རྡོ་རྗེ་ཐོགས་མེད་ལགས་ཀྱིས་གསུངས་སོང་ལ། ད་ག་ནང་བཞིན་དུ་བ་ལ་ཡ་ཉམས་ཞིབ་གནང་མཁན་ཚོས་གསུང་གི་འདུག་ལ། ཁོ་རང་ཚོ་ངོ་རྒོལ་ལ་ཕེབས་མཁན་ཚོས་ད་ག་རང་གསུང་གི་འདུག་རེ་བ་ཆེན་པོ་ཡོད་གསུང་གི་འདུག་ཐུགས་རྗེ་གནང་རྣམ་པ་ཚོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་འཁོར་ཕྱི་ལོ་1959ལོ་ལ་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ལ་ས་མཐའ་ལ་འབྱོར་དུས། མངའ་སྡེ་དེ་ནང་གི་ཕེབས་ལམ་བརྒྱུད་དྲན་གསོ་གི་གོམ་བགྲོད་ལས་འགུལ་ཅིག་སྤེལ་བཞིན་པ་དེ་བོད་དོན་ལག་ལ་འབྱོར་ཡོད་སྐོར། གུ་རུ་སྤྲུལ་སྐུ་གིས་ཕུན་ཚོགས་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་གྱི་ནང་དོན་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959ལོར་བོད་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་ཡི་ས་མཚམས་ས་གནས་ཆུ་དྭངས་མོ་དང་མོན་རྟ་དབང་སོགས་ཀྱི་བརྒྱུད་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེར་བཀའ་དྲིན་རྗེས་དྲན་དང་དྲན་གསོ་ཞུ་རྒྱུར་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེའི་མི་མང་ཚོས། འདི་ཟླའི་ཚེས་17ནས་27བར་ཉི་མ་10འི་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་རེད། གོམ་བགྲོད་ལས་འགུལ་འདིའི་སྐོར་ལ་ང་ཚོས་མོན་རྟ་དབང་གི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་དེ་རིང་གི་གོམ་བགྲོད་ལས་འགུལ་འདི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་ཡི་ས་གནས་ཀྱི་གྲོང་ཁྱེར་གང་དང་གང་ལ་ཨ་ནི་གནང་ཡོད་པ་ཡིན་ན། ད་ལན་གྱི་གོམ་བགྲོད་དེ་ཐོག་མར་དབུ་ཚུགས་ས་དེ་ཆུ་དྭངས་མོ་ཟེར་ད་བོད་དང་རྒྱ་གར་གྱི་ས་མཚམས་ཨ་ནི་ཀན་ཛ་མ་ནི་གི་ཉེ་འགྲམ་ཨ་ནི་ཆུ་དྭངས་མོ་ཟེར་ས་ནས་མར་དབུ་ཚུགས་ནས་ས་གནས་བྱས་པ་ཡིན་ན་སྒོར་ཟམ་མཆོད་རྟེན་བྱས། སྐུ་མདུན་སྔ་མོ་བཞུགས་ཞག་གནང་ས་ཤག་ཏི། དེ་ནས་ཡར་བཞུགས་ཞག་འཁེལ་ས་ཀླུམ་ལ། དེ་ནས་ཡར་བཞུགས་ཞག་འཁེལ་ས་མཐོང་གླིང་། དེ་ནས་ཡར་བཞུགས་ཞག་འཁེལ་ས་རྟ་དབང་བྱས་ནས་ད་རྫོང་ཁག་ཆེ་བ་དེ་རྟ་དབང་ལ་ནས་བྱས་ནས་མཛད་སྒོ་རྒྱས་པ་ཅིག་རྟ་དབང་ལ་འདུག་གནང་། དེ་ནས་རྟ་དབང་ནས་མར་ཕེབས་ནས་ཨ་ནི་འཇང་འཇང་ནས་ཟེ་ལ་ཟེར་ད་དེ་བར་གྱི་ཨ་ནི་མོན་ཁུལ་གྱི་ད་ལ་མཐོ་ཤོས་དེ་ཨ་ནི་ཟེ་ལ་ཟེར་ནས་ད་རྒྱ་མཚོའི་ངོས་ནས་མཐོ་ཚད་17400དེ་འདྲའི་ཅིག་གི་ནི་ལ་དེ་མར་བརྒལ་ནས་ཨ་ནི་སེང་གེ་རྫོང་། སེང་གེ་རྫོང་ལ་སྔ་མོ་བཞུགས་ཞག་འཁེལ་ཡིན་ཙང་སེང་གེ་རྫོང་དེ་ནས་མར་ཕེབས་ནས་དེ་རང་ནས་ཕེབས་ནས་དེ་རིང་སྦོམ་སྡེ་ལ་ལ་འབྱོར་གནང་། སྦོམ་སྡེ་ལ་ལ་ད་ཅིག་བཞུགས་ཞག་ནང་ལ་མང་ང་དེ་སྦོམ་སྡེ་ལ་ལ་གནང་པའི་སར་ཅིག་ཡོད་རེད། བཞུགས་ཞག་ལྔ་གནང་ཡོད་རེད་སྦོམ་སྡེ་ལ་ལ། 59འི་སྤྱི་ཟླ་4པའི་ཏ་རིག་12ལ་སྦོམ་སྡེ་ལ་ལ་ཕེབས་ནས་16བར་དུ་བཞུགས་གདན་འཇགས་ནས་ཕྱི་ཟླ་4པའི་ཏ་རིག་17ལ་ཨ་ནི་སྦོམ་སྡེ་ལ་ནས་མར་ཆིབས་ཐོན་གནང་ཡོད་རེད། དེ་འདྲ་ཡིན་ཙང་ད་དེ་རིང་དེ་སྦོམ་སྡེ་ལ་ལ་འབྱོར་ཡོད་ཟེར་ཞུ་ཡ་ཡིན། སྦོམ་སྡེ་ལ་ལ་ཡ་དེ་རིང་ཕེབས་ནས་མཛད་སྒོ་གནང་ཡ་དང་ད་དེ་ནས་མར་ཨ་ནི་དེ་ནས་མར་ད་ལྕགས་སྐུ་ཟེར་ཡ་གི་དེ་ནི་ལམ་ཁ་དེ་བརྒྱུད་ནས་སྔ་མོ་59འི་སྐབས་ལ་ཨ་ནི་ལམ་ཁ་ད་ལྟའི་ལམ་ཁ་དེ་ཚོ་མེད་ཡིན་ས་རེད། ཕེབས་ལམ་ཡོད་པ་དེ་གཅིག་པོ་ལྕགས་སྐུ་ཟེར་སའི་ལམ་ཁ། དེ་རིང་སང་ད་དེ་ལམ་ཁ་དེ་བས་ཤིང་ནགས་དཀྱིལ་ལ་བཟོ་འདྲ་ཁྱེར་བྱས་ཕལ་ཆེར་ལམ་ཁ་དེ་ད་ཡག་པོ་མེད་པ་རེད་ཆགས་བསྡད་ཡོད་རེད། ལམ་ཁ་རྙིང་པ་བྱས་ཁོ་ཞེ་དྲག་ ནམ་རྒྱུན་འགྲིམ་འགྲུལ་བྱེད་མཁན་ཞེ་དྲག་མེད་པ་བྱས་བྱས་ད་ལམ་ཁ་ཡིན་ན་ཡང་ད་ལན་གོམ་བགྲོད་དེ་ངེས་པར་དུ་དེ་ནས་མར་འགྲོ་གི་ཡིན། གང་ཡིན་ཟེར་ན་ད་དེ་མར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གྱི་རྗེས་དྲན་བྱེད་ཀྱི་ཡོད་པ་ཡིན་ཙང་ནི་སྔས་མ་གི་ཕེབས་ལམ་ད་ག་རང་ནས་མར་ནི་འགྲོ་རྒྱུ་བྱས་པ་རེད། དེ་ཡིན་ཙང་ད་དེ་ནས་མར་ལྕགས་སྐུ་ལ་ཟེར་ས་དེ་ནས་མར་བྱས་ནས་ཨ་ནི་མི་ཤ་མ་རི་བྱས་ནས་ད་མི་ཤ་མ་རི་ད་ཚང་མས་མཁྱེན་གྱི་རེད། སྔས་མ་ཨ་ནི་བོད་མི་བཙན་བྱོལ་བ་མང་ཤོས་དེ་ད་མི་ཤ་མ་རི་ལ་ཡ་བཞུགས་རྗེས་དེ་ནས་ཕར་ཚུར་ས་གནས་ཁག་ཁག་ལ་གྱེས་པ་རེད་བ། དེ་ཡིན་ཙང་མི་ཤ་མ་རི་སླེབས་ཀྱི་ཡོད་རེད། ད་གནངས་ཉིན་ཀ་མི་ཤ་མ་རི་མར་འབྱོར་འགྲོ་གི་རེད། དེ་ནས་ཕར་བྱས་ནས་དེ་ནས་ཏེས་པུར་བར་དུ་ཕེབས་ནས་ཏེས་པུར་ལ་ཕྱི་ཚེས་27་ཉིན་པ་དེ་མཇུག་བསྡོམས་མཛད་སྒོ་གནང་བྱས་གྲུབ་ཡ་ཅིག་ད་ལྟའི་ཆ་ལ་འཆར་གཞི་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཁྱེད་རང་ཚོ་གོམ་བགྲོད་གནང་མཁན་དང་ད་ག་ནང་བཞིན་སྣེ་ལེན་ཞུ་མཁན་ཚོའི་མི་མང་ཚོ་ལ་ནི་ཚོར་བ་ག་འདྲ་ཞིག་ཡོང་གི་ཡོད་པས་ན། ཧ་ལས་པའི་ད་ད་ལན་གྱི་གོམ་བགྲོད་དེ་ལ་ཡ་མི་མང་དང་བཅས་པ་ཚང་མ་ཧ་ལས་ཡག་གི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་ནང་བཞིན་གྱི་ཕེབས་སྒྲིག་ཞུ་མཁན་དང་དེ་འདྲ་ཡོད་དེ་རེད། དེ་ཡིན་ཙང་དཔེ་མི་སྲིད་པའི་ད་མི་མང་ནང་ནས་མང་པོ་ཅིག་ནི་དཔེ་ཅིག་དཔེ་གི་དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས་མིག་ཆུ་བཏང་མཁན་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲ་ཞིག་ཡོང་གི་འདུག་དེ་ནས་དཔེ་མི་སྲིད་པའི་གྲ་སྒྲིག་ཐོག་ནས་བྱས་ན་ད་དཔེ་རྒྱས་ཤིང་རྒྱས་པ་དཔེ་མི་སྲིད་པའི་ད་དེ་ལས་ལྷག་ག་བྱས་མེད་པ་ཞིག་ད་དེ་རིང་རང་ང་ཚོ་དེ་འདྲའི་བཀའ་མོལ་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་ནང་བཞིན་ད་བྱས་འདུག་བ། ཨོ་ད་དེ་འདྲའི་གསུང་མཁན་འདུག་དེ་ཕེབས་སྒོ་བཟོ་ཡ་དང་། དེ་ནས་ས་གནས་ས་ཚུགས་ལ་འགྲོ་སོང་ཕྱེ་མར་སྒྲིག་ཡ་དང་དེ་ནས་ཕ་གི་པའི་གསོལ་ཇ་བཀྱག་ཡ་དང་བཞུགས་ཁྲི་གྲ་སྒྲིག་ཞུ་ཡ་དང་བཞུགས་ཁྲིའི་སྒང་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་ས་གནས་ས་གནས་ག་པར་ཕེབས་པ་ཡིན་ན་དེ་བཞུགས་ཁྲིའི་སྒང་ལ་བཞུགས་ནས་དེ་ནས་ལམ་སང་ཁོ་རང་དེ་མཎྜལ་རྟེན་གསུམ་ཕུལ་ཡ་དང་། ཨ་ནི་ཕ་གི་ང་ཚོ་གཟུངས་སྔགས་མ་ཎི་བསག་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཕ་གི་ད་ཡུལ་མི་གི་ས་གནས་ག་པར་ཁེལ་ནས་དེའི་གི་གླུ་གར་ཞབས་གཞས་ཨོ་ད་རིག་གཞུང་གི་འཁྲབ་སྟོན། ད་ག་ནང་བཞིན་ཡུལ་མི་ཚང་མ་ལོག་སྟེ་རང་རང་སོ་སོའི་དེ་ནི་པའི་རིག་གཞུང་གི་ད་རང་རང་སོ་སོའི་ཡུལ་སྲོལ་གོམས་གཤིས་ཀྱི་ཕ་གི་ན་བཟའ་མཆོད་ཡ་དེ་གའི་དེ་དཔེ་མི་སྲིད་པའི་ད་དེ་རིང་ད་ལྟ་དེ་རང་སོ་སོ་དེ་ཕེབས་དུས་དེ་དཔེ་ཧ་ལས་ཤག་ད་ཚང་མ་དེ་འདྲའི་མི་འཛོམས་མ་མྱོང་བ་ད་དེ་འཛོམས་ཀྱི་འདུག་ཟེར། ད་དཔེ་ཅིག་དེ་ཧ་ལས་ཤག་གང་ག་ཞེ་པོ་ཅིག་ད་དཔེ་མི་མང་ཁྱོན་ཆེན་པོ་དེ་འདྲའི་འཛོམས་ནམ་རྒྱུན་ད་ཧ་ཅང་དཀོན་པོ་རེད་ཤག་ད་དེ་བར་གྱི་གནས་ཅིག་ག་རེ་ཞུ་དགོས་རེད། གཞུང་འབྲེལ་གྱི་མི་སྣ་ཚོས་གསུངས་འདུག་དེ་འདྲའི་ང་ཚོ་དེ་བར་ནམ་རྒྱུན་དེ་འདྲའི་ཚོགས་ཚོགས་ཏག་ཏག་དེ་འདྲའི་ག་རེ་དེ་ནས་དེ་འདྲའི་འཛོམས་པ་མཐོང་མ་མྱོང་ཟེར་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959་ལོར་བོད་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་ས་མཚམས་ཆུ་དྭངས་མོ་དང་མོན་རྟ་དབང་སོགས་ཀྱི་བརྒྱུད་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེར་ཨ་ནི་བཀའ་དྲིན་རྗེས་དྲན་དང་དྲན་གསོ་ཞུ་རྒྱུར་དེ་རིང་ཁ་སང་ཨ་རུ་ན་ཅལ་པར་དེ་ཤི་ནང་ལ་ཉི་མ་10འི་ཨ་ནི་གོམ་བགྲོད་ལས་འགུལ་ཞིག་གནང་གི་ཡོད་རེད། ལས་འགུལ་འདིའི་སྐོར་ལ་ང་ཚོས་ཨ་ནི་མོན་རྟ་དབང་གི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། རིན་པོ་ཆེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOA་ལ་རྣམ་པ་ཚོའི་གོམ་བགྲོད་ལས་འགུལ་འདིའི་སྐོར་ལ་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་བར་སྲིད་འཛིན་གྱི་ལོ་དུས་ཚད་འཛིན་མེད་པར་བཟོ་བ་དང་། ཐའེ་ཝན་གྱི་སྲིད་འཛིན་སའེ་ཨིན་ཝུན་གྱིས་རྒྱལ་ཁབ་ཀྱི་བདེ་འཇགས་སྐོར་གྱི་ཚོགས་འདུ་ཞིག་བསྐོང་བ་དེ་ནི་རང་དབང་དང་མང་གཙོ་ནི་ཐའེ་ཝན་གྱི་འཚོ་གནས་ཀྱི་ལམ་བུ་དེ་ཡིན་པ་གསུངས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཀྲང་ཡུ་ཐེ་ཡིས་སྤེལ་ཟིན། གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་རྒྱུ་ཡིན། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་ཟླ་བ་3་པའི་ཚེས་21་ཉིན་རྒྱལ་ཁབ་བདེ་འཇགས་ཀྱི་ཚོགས་འདུའི་ཐོག་གསལ་སྟོན་གནང་དོན། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་བཀག་དེ་མེད་པ་བཟོས་པར་བགྲོ་གླེང་བྱས་པ་དེའི་ཐོག་ནས། རྒྱལ་སྤྱིའི་སྤྱི་ཚོགས་ནས་དམངས་གཙོའི་རིན་ཐང་ལ་དོ་སྣང་བྱེད་ཀྱི་ཡོད་པ་མཚོན་ཡོད་པའི་འགྲེལ་བརྗོད་དང་། ཡང་སྲིད་འཛིན་ཚའེ་ཡིན་ཝུན་གྱིས་དམངས་གཙོ་ནི་ཐེ་ཝན་གྱི་ཐོག་ནས་བཤད་ན། དེ་ནི་འཚོ་བའི་བྱ་ཐབས་གཅིག་པུ་ཞིག་གམ་མ་ཚད་པར། རྒྱལ་ཁབ་སྣེ་མང་བྱས་ནས་གོང་འཕེལ་འགྲོ་བའི་ལམ་བུ་དེ་ཡིན་པ་དང་། དེ་ནི་ཐེ་ཝན་རྒྱལ་སྤྱིའི་ནང་རྐང་པ་བཙུགས་ཐུབ་པའི་ཕན་ཡོད་ཀྱི་སྟོབས་ཤུགས་དེ་རེད། རང་དབང་དམངས་གཙོ་ནི་ཐེ་ཝན་འཚོ་གནས་ཀྱི་ལམ་བུ་དང་། འདྲ་མཉམ་གཉིས་ཕན་ནི་གཞི་ནས་མཚོ་འགྲམ་གཉིས་ཆ་ཡོང་ནས་བདེ་ཐང་ངང་ནས་གོང་འཕེལ་འགྲོ་བའི་ལྡེ་མིག་ཞིག་རེད་ཞེས་གསལ་སྟོན་གནང་ཡོད་པ་རེད། འོན་ཀྱང་མ་དབྱིན་ཇུའི་དུས་སྐབས་ཀྱི་རྒྱལ་ཁབ་བདེ་འཇགས་ཀྱི་འགན་འཛིན་ཚའེ་ཏེ་ཧྲེན་གྱིས་གོ་མིན་ཏང་གི་ཤེས་རིག་གི་བཞུགས་མོལ་ཚོགས་འདུ་ཞིག་གི་ཐོག་གསལ་སྟོན་གནང་དོན། འདས་པའི་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཚོང་ལས་དཔལ་འབྱོར་བཅས་ནི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་གལ་ཆེའི་བརྗོད་གཞི་ཞིག་ཆགས་ཡོད་པ་རེད། འོན་ཀྱང་ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་གྱིས་དོ་སྣང་བྱེད་ཡ་དེ་ནི་ཚོང་ལས་དཔལ་འབྱོར་གྱི་གནད་དོན་དེ་ཡིན་པས། དེར་བརྟེན། ད་ལྟ་གནས་ཚུལ་དེ་འདྲའི་འོག་ཐེ་ཝན་གྱི་དམངས་གཙོའི་རིན་ཐང་དེ་སྲིད་འཛིན་ཌོ་ནལ་ཁྲམ་ལ་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད་མེད་ཐད་ངས་ ཅང་བློ་དོགས་ཆེན་པོ་བྱེད་ཀྱི་ཡོད་ཞེས་དང་། ཡང་ཁོང་ནས་པུ་ཏིན་དང་ཞི་ཅིན་ཕིང་ནས་གལ་སྲིད་དུས་བཀག་མེད་པའི་ཐོག་ནས་ལས་གནས་དེའི་ཐོག་བསྡད་པ་དང་། དེའི་ཐོག་ཡོ་རོབ་ཀྱི་རྒྱལ་ཁབ་ཁ་ཤས་ནང་ཐལ་སྐྱོད་ཀྱི་མིས་གཞུང་འཛིན་བྱས་པ་ཡིན་ན། དེ་འདྲའི་གནས་ཚུལ་འོག་འགོ་ཁྲིད་མང་པོ་ཞིག་ནས་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་དམངས་གཙོ་ལས་གལ་གནད་ཆེ་བར་བརྩིས་པའི་འགྲེལ་བརྗོད་གནང་བཞག་ཡང་ཚའེ་ཏེ་སན་གྱིས་གོམ་གང་མདུན་སྤོས་ཀྱིས་འགྲེལ་བཤད་གནང་དོན། དམངས་གཙོ་གལ་ཆེན་པོ་མ་རེད་ཞེས་བཤད་ཀྱི་མེད། དེ་ནི་འདས་པའི་ནང་ཐེ་ཝན་གྱི་དམངས་གཙོའི་རིན་ཐང་དེ་རྒྱ་ནག་སྐམ་སར་མིག་དཔེའི་ནུས་པ་ཐོན་རྒྱུ་ཡིན་པའི་ངོས་འཛིན་བྱས་པ་རེད། འོན་ཀྱང་དོན་དངོས་ཐོག་ད་ལྟ་ཁྱེད་རང་ནས་རྒྱ་ནག་སྐམ་སའི་མི་ལ་སྐད་ཆ་དྲིས་པ་ཡིན་ན། ཁོང་ཚོས་ཐེ་ཝན་ནི་དམངས་གཙོར་གཏོར་བཤིག་གཏོང་མཁན་རེད་ཞེས་ཟེར་གྱི་རེད་ཞེས་པའི་འགྲེལ་བརྗོད་གནང་འདུག་ཨ་མི་རི་ཀ་དང་རྒྱ་ནག་ཐེ་ཝན་བཅས་ཀྱི་འབྲེལ་བའི་སྐོར་གླེང་སྐབས། ཐེ་ཝན་རྒྱལ་ཁབ་བདེ་འཇགས་ཀྱི་སྤྱི་ཁྱབ་ཟུར་པ་ཁོང་ནས་ཨ་མི་རི་ཀའི་ངོས་ནས་བཤད་ན། རྒྱ་ནག་གལ་ཆེ་གི་རེད་དམ། ཐེ་ཝན་གལ་ཆེ་གི་རེད་དམ་ཞེ་ན། མ་གཞི་ཚང་མའི་སེམས་ནང་རྩིས་ཡོད་པ་དང་། ཐེ་ཝན་ནི་ཇི་སྲིད་བར་མི་དམངས་ཀྱི་རྡོ་གཅིག་རེད། ནུས་པ་ཆེན་པོ་ཞིག་གང་འདྲ་བྱས་ནས་འདོན་སྤེལ་བྱེད་རྒྱུའི་ཐད་སྲིད་གཞུང་ནས་བསམ་བློ་ཞིབ་ཚགས་གཏོང་དགོས་པའི་འགྲེལ་བརྗོད་གནང་བཞག་ཕྱོགས་གཞན་ཞིག་ནས་ཐེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལིང་ཅུས་ཤན་ལ། འདི་ག་ཨ་མི་རི་ཀའི་VOA་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུ་བའི་སྐབས་ཁོང་ནས་གསུངས་དོན། ཐེ་ཝན་ནི་དྲག་པོའི་ཁྲིམས་གཞི་བསྡམས་པ་ནས་དམ་དྲག་མེད་པ་བཟོ་བ་དང་། ཁྲག་འཐུང་གི་བྱེད་ཐབས་ནས་དམངས་གཙོའི་ལམ་ལ་བསྐྱོད་ཡོད་པས། དེ་འདྲའི་གོང་འཕེལ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་བརྩི་བཀུར་ཐོབ་ཡོད་པ་དང་། དམངས་གཙོ་ནི་མངོན་མེད་ཀྱི་གཟུགས་དབྱིབས་ཀྱི་སྟོབས་ཤུགས་ཤིག་གི་མཚོན་ཆ་ཞིག་རེད་ཞེས་དང་། ད་དུང་ལིང་ཅུས་ཤན་གྱིས་ཐེ་ཝན་ནི་དམངས་གཙོ་དང་རང་དབང་གི་རྒྱལ་ཁབ་ཞིག་དང་། འཛམ་གླིང་ཡོངས་ནས་དམངས་གཙོ་དང་རང་དབང་གི་རྒྱལ་ཁབ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་མེད་པ་བཟོ་ཐབས་དེར་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་མཚོ་འགྲམ་གཉིས་ཀྱི་གནད་དོན་དེ་གཞི་རྩའི་ཐོག་རྒྱལ་སྤྱིའི་གནད་དོན་ཞིག་ལ་བརྩིས་མེད་པའི་གསལ་སྟོན་གནང་བཞག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་འབུལ་རྒྱུ་ཡིན། གཟའ་འཁོར་སྔོན་མའི་ང་ཚོའི་ཆོས་རིག་གི་ལེ་ཚན་འདིའི་ནང་། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་ཐལ་བཞེས་སྒར་བང་ལ་དེ་ཤི་རྒྱལ་ཁབ་ལ་ཕེབས་པའི་སྐོར་རྒྱང་སྲིང་ཞུས་ཟིན་པ་ཡིན། ད་རེས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་སུ། ལོ་རྒྱུས་ཀྱི་ཐོག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་བོད་མི་རིགས་དབར་འབྲེལ་བ་བྱུང་རིམ་དང་། དེ་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་དུས་རབས་ག་དུས་ཆིབས་བསྒྱུར་གནང་ཡོད་པ་སོགས་ཀྱི་སྐོར་བཀའ་འདྲི་ཞུས་པར། མཁན་པོ་རང་གྲོལ་ལགས་ཀྱིས། ལགས་སོ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ད་ང་རང་ཚོ་ད་ཅིག་ཡོངས་གྲགས་རེད། ཨ་ནི་ད་བཀའ་གདམས་པའི་གི་གང་ལྟར་སྲོལ་འབྱེད་གནང་མཁན་གྱི་ད་གཙོ་བོ་འདྲ་བོ་ཁོང་རང་ཆགས་བསྡད་ཡོད། བྱས་ཙང་དེ་ནི་ཁོང་ད་ཕྱི་ལོ་བྱས་པ་ཡིན་ན་ཕྱི་ལོ་982་ལོ་ལ་དེ་ནི་ཁོང་ད་ལྟ་ཕ་གི་ད་བང་ལ་དེ་ཤ་འདུག་ཅིག་སྐུ་འཁྲུངས་གནང་བྱས་ཡིན་གྱི། ད་ཕ་གི་བང་ལ་དེ་ཤ་ད་རྒྱ་རིགས་རྒྱ་ཅིག་མི་ཚང་མཐོན་པོ་ཟེར་ན་མི་འདུག་ད་གང་ལྟར་རྒྱ་རིགས་ཅིག་གི་དེ་འདྲའི་སྲས་སུ་གང་ལྟར་སྐུ་འཁྲུངས་གནང་ཡོད་ས་རེད། དེ་ནས་ད་སྐུ་འཁྲུངས་བྱས་དེ་ནས་དེའི་རྗེས་ལ་ད་གང་ལྟར་ཆུང་དུས་ནས་ཁོང་རང་ད་དམིགས་བསལ་གྱི་ཅིག་ཆོས་ལ་འབྲེལ་བ་ཡོད་བསྡད་པ་ཅིག་ད་ཡོད་པའི་གི་ད་རྣམ་ཐར་དེ་ཚོ་གི་ནང་ལོགས་ལ་ད་དམིགས་བསལ་གྱི་དཔེ་ཅིག་གི་ཆུང་དུས་སྒང་ནས་དེ་ནས་སྒོམ་སྐྱོན་ཡག་དང་ད་དེ་འདྲས་ཅིག་དཔེ་མང་པོ་ཅིག་རྣམ་ཐར་རྒྱས་པ་དེ་ཚོ་ནང་ལ་ཅིག་གསལ་འདུག་རེད་བ་ན། དེ་ནས་ད་གང་ལྟར་དགུང་ལོ་29་བར་ལ་དེ་ནས་ཁོང་རང་ད་ཕ་གི་རྒྱལ་པོ་གི་ཕོ་བྲང་ལ་བཞུགས་ནས་ད་སྤྱིར་བཏང་གི་ད་ང་ཚོ་ཕ་གི་ཅིག་གི་སྒྲ་རིག་པ་རེད། ད་ག་ནང་རྩིས་རེད། དེ་ནས་གསོ་བ་རིག་པ་རེད། ཚད་མ་རིག་པ་རེད། ད་དེ་འདྲས་ཀྱི་ཅིག་ད་རིག་གནས་ཁག་ལ་དེ་ནས་གང་ལྟར་སྦྱངས་པ་གནང་བྱས་29་བར་དུ་འདུག་སེ་ཅིག་བཞུགས་ཡོད་ས་འདུག་དེ་ནས་ད་དགུང་ལོ་29་ལ་གང་ལྟར་ཅིག་ཕེབས་བསྡད་པའི་གི་སྐབས་ལ་དེ་ནས་ད་ལྟ་ད་སྐབས་དེ་དུས་ཙམ་པ་ལ་ཕ་གི་ཨིན་དུ་བང་ལ་དེ་ཤ་ཟེར་བ་ད་བང་ལ་དེ་ཤའི་ཕྱོགས་ལ་དེ་ནས་ཕལ་ཆེན་སྡེ་པ་ད་ང་ཚོ་ད་ལྟ་ད་ཞུ་དགོས་རེད། ཕ་གི་ གནས་བརྟན་སྡེ་པ་རེད། ཕལ་ཆེན་སྡེ་པའི་ཕལ་ཆེན་སྡེ་པ་ཡིན་ས་རེད་ལ། ཨ་ལས། ཕལ་ཆེན་སྡེ་པའི་གི་ད་ལུགས་ཀྱི་ད་གང་ལྟར་འདུལ་བ་འཛིན་མཁན་གྱི་དགེ་སློང་ཅིག་གི་དྲུང་ནས་དེ་ནས་ཁོང་ད་ལྟ་རབ་ཏུ་བྱུང་ནས་ད་གང་ལྟར་རབ་ཏུ་བྱུང་བའི་གི་མཚན་དེ་ལ་ཨ་ནི་དཔལ་མར་མེ་མཛད་ཅེས་བྱས། དེ་འདྲའི་འདུག་སེ་ཅིག་མཚན་གསོལ་གནང་བ་ཡིན་པ་འདྲ། དེ་ནས་ད་ཁོ་རང་ཁྱེད་རང་ཨ་ཏི་ཤ་ཁོ་རང་ལ་མཚན་མང་པོ་ཞིག་ཨ་ཏི་ཤ་དེ་ཕལ་ཆེར་ང་རང་ཚོ་བོད་ཀྱི་རྒྱལ་པོ་ཅིག་གི་ནང་པ་མེད་འགྲོ། དེ་འདྲ་ཞིག་ད་རྣམ་ཐར་ཅིག་གི་ནང་ལ་བོད་ལ་ད་གང་ལྟར་འདུག་སེ་ཕེབས་བྱས་དེ་ནས་བོད་ལ་ཕེབས་པའི་གི་དུས་རྗེས་ལ་དེ་ནས་ཁོང་ལ་ཨ་ཏི་ཤ་ ཤཱ་ཏྲི་གི་མཚན་དེ་འདུག་ཐོགས་གནང་ཡོད་ས་རེད། ད་དེ་མིན་པ་ཅིག་དང་པོ་ཁོ་རང་རབ་ཏུ་བྱུང་ནས་རབ་བྱུང་གི་མཚན་ལ་དེ་ནི་མར་མེ་མཛད་བྱས་ཏེ་དེ་འདྲའི་མཚན་གསོལ་གནང་གི་འདུག་ག་ན། ཨ་ནི་དེ་འདྲའི་བྱས་ཏེ་ད་འདུག་སེ་བྱས་ནས་དེ་ནི་ཕ་གི་ད་ཁ་སང་ང་ཚོ་གནས་མཇལ་ལ་ཕེབས་ས་གི་སུམ་ཕུར་མ་ཧཱ་བི་ར་ཟེར་བའི་གི་དེ་ནི་ད་ལྟ་གཙུག་ལག་ཁང་ཆེན་པོ་འདི་གི་ནང་ལོགས་ལ་ཡང་ཨ་ནི་ཨ་ཏི་ཤ་ཟླ་བ་གསུམ་གྱི་གོང་དེ་ནི་སློབ་སྦྱོང་གནང་ནས་ཕ་གི་བཞུགས་ཡོད་རེད་ཟེར་དེ་འདྲའི་གསུངས་གནང་གི་འདུག་ད་ཡུན་རིང་པོ་ཅིག་ཕ་གི་བང་ལ་དེཤ་རང་ལ་སློབ་སྦྱོང་གནང་རྗེས་ཡུན་རིང་པོ་ཅིག་ཕ་གི་བཞུགས་གནང་ཡོད་ས་མ་རེད། དེ་ནི་དེའི་རྗེས་ལ་ཨ་ནི་ཚུར་ད་རྒྱ་གར་ལ་ཆིབས་བསྒྱུར་གནང་པ་དང་དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་ཕ་གི་ད་ཅི་ཞུས་པ་ནང་བཞིན་རེད། དེ་ནས་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ད་གཙོ་བོ་ཉམས་ལེན་གྱི་གཙོ་བོ་དེ་དེ་ནས་ཁོང་བྱང་ཆུབ་སེམས་ཡིན་པ་འདུག་གི་མཁྱེན། ད་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་མཁན་གཙོ་བོ་དེ་ད་ཕ་གི་ང་ཚོ་ཇོ་བོ་རྗེ་ཡིན་པ་དེ་ད་ལྟ་ཇོ་བོ་གསེར་གླིང་པ་ཡིན་པ་དེ་དེ་ནས་འདུག་གི་མཁྱེན་ཞེས་ད་ང་ཚོ་ནམ་རྒྱུན་ཅིག་ད་ཡོངས་གྲགས་ཞལ་འདོན་དེ་ཚོ་གི་ནང་ལོགས་ལ་འདི་གསུངས་འདུག་བ་ལ། ད་ལྟ་གསེར་གླིང་རྒྱལ་པོ་ས་སྐྱོང་བླ་མ་ལ། བྱང་ཆུབ་སེམས་ཀྱི་བདུད་རྩི་མར་གནང་ནས། འགྲོ་བ་ཀུན་ལ་ཕན་པར་མཛད་པ་ཡི། དཔལ་ལྡན་ཨ་ཏི་ཤ་ལ་ཕྱག་འཚལ་ལོ་ཞེས་ཀྱི་ད་ནམ་རྒྱུན་ང་ཚོ་གསུང་བསྡད་ཡ་གི་ཞལ་འདོན་ཅིག་ཡོད་རེད། བྱས་ཙང་ད་གསེར་གླིང་ཟེར་དུས་ཕ་གི་ཨིན་ཌོ་ནེ་ཤི་ཡ་ཚོ་ལ་ཟེར་ཡོད་ས་རེད། བྱས་ཙང་ཨིན་ཌོ་ནེ་ཤི་ཡ་ལ་ད་ཇོ་བོ་གསེར་གླིང་པ་ཟེར་མཁན་དེ་དེ་ནི་བོད་བླ་མ་རྩ་ཆེན་པོ་བྱང་ཆུབ་སེམས་ཀྱི་དེ་ནི་ཉམས་ལེན་གཙོ་བོ་གནང་མཁན་ཅིག་ཡིན་པ་དེ་ནི་ཁོང་དུ་ཟེར་དགོངས་འདུག་བསམ་པ་ལ་དེ་ནི་ཅིག་སྐུ་ངལ་ལས་མ་འཛེམས་པ་བྱས་ད་དེ་དུས་ཅིག་གནམ་གྲུ་དང་ད་མོ་ཊ་དེ་འདྲ་ཡོད་མ་རེད། ད་ཅིག་ཕ་གི་ཆུ་ནང་ལ་ད་གྲུ་གཟིངས་ནང་ལ་ཕེབས་དགོས་ཡོད་རེད་བ་ན། ཨོ་དེ་འདྲའི་བྱས་བྱས་དེ་ནས་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་ནས་དེ་ནས་ཇོ་བོ་གསེར་གླིང་གི་དྲུང་ནས་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། ད་དེ་མ་ཡིན་པ་ཁོ་རང་གི་སྐུ་ཚེ་ནང་ལོགས་ལ་ད་བླ་མ་བཅོམ་ལྡན་འདས་ཀྱི་བླ་མ་34་ཙམ་ཞིག་གི་ད་ལྟ་བསྟེན་བྱས་ཨ་ནི་མདོ་དང་སྔགས། ཨ་ནི་གཙོ་བོ་ད་ལྟ་ཕ་གི་རྒྱ་གར་ལ་དེ་ནས་སློབ་སྦྱོང་གནང་ས་དེ་ད་ལྟ་ང་ཚོ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཟེར་ཅིག་ད་གཙོ་བོ་དེ་གི་ནང་ལོགས་ལ་སྔགས་ཀྱི་ཉམས་ལེན་གནང་ས་དེ་ཆགས་བསྡད་ཀྱི་འདུག་བ་ན། བྱས་དུས་དེ་ནས་འདུག་སེ་བྱས་སློབ་སྦྱོང་གནང་ནས་དེ་ནས་ད་ལྟ་ཁོང་གི་མཚན་ལ་དེ་ནས་པཎྜི་ཏ་བྱས་བྱས་ད་ང་ཚོ་མཁས་དབང་གི་གང་ལྟར་མཚན་གནས་དེ་འདྲའི་ཐོབ་གནང་ས་འདུག་དེ་ནས་ད་དེའི་རྗེས་དེ་ལ་དེ་ནས་ཁོང་ཨིན་ཌོ་ནེ་ཤི་ཡ་ལ་ཕེབས། དེ་ནས་དེའི་རྗེས་ལ་ད་ལྟ་སྤྱི་ལོ་འདྲ་པོ་བྱས་པ་ཡིན་ན་དེ་ནས་1037་ཆགས་ཡོད་ས་རེད་ལ། 1037་ལོ་ལ་དེ་ནས་ཁོང་ད་ལྟ་ག་རེ་ཞུ་དགོས་རེད། ཕ་གི་རྒྱ་གར་ནས་དེ་ནས་ཁོང་ད་བོད་ལ་ཕེབས་ཡ་གི་དེ་ནས་གང་ལྟར་ཅིག་འགོ་འདྲ་པོ་འདུག་སེ་ཅིག་བཙུགས་གནང་བྱས་ད་ཅིག་བོད་ལ་འདུག་སེ་ཕེབས་གནང་། ཨ་ནི་ད་དེ་དུས་ཕལ་ཆེར་ཁོང་ད་དགུང་ལོ་ཕལ་ཆེར་59་ཡིན་ས་རེད། ད་དགུང་ལོ་59་ལོ་ལ་དེ་ནས་ཁོང་ད་ཕ་གི་བོད་མངའ་རིས་ཕྱོགས་ལ་མངའ་རིས་ཞུ་དགོས་ར་མ་རེད་ལ། ཕ་གི་བོད་མངའ་རིས་ཕྱོགས་ལ་ཆིབས་བསྒྱུར་གནང་ནས་དེ་ནས་ད་ལྟ་ང་ཚོ་ད་ཡོངས་གྲགས་བྱང་ཆུབ་ལམ་སྒྲོན་ཟེར་གྱི་ད་ཕྱག་དཔེ་དེ་ཡོད་ན་མེད་ན་ཅིག་ང་ཚོ་ཉམས་ལེན་བྱེད་མཁན་དེ་ཚོ་ལ་ད་མེད་དུ་མེད་འགྲོ་གི་ཕྱག་དཔེ་ཆགས་བསྡད་ཡོད། བྱས་ཙང་དེ་གི་ཕྱག་དཔེ་དེ་ཚོ་ཡང་དེ་ནས་ཕ་གི་མངའ་རིས་ལ་ཕེབས་པའི་སྐབས་ལ་བརྩམས་གནང་གི་ཚུལ་ཡོད་ས་རེད། ཨ་ནི་དེ་འདྲའི་བྱས་ཏེ་ད་གང་ལྟར་བོད་ལ་ཁྱོན་བསྡོམས་པའི་གི་ཕལ་ཆེར་ལོ་12་ར་ཅིག་མིན་འགྲོ་ལ། ཕལ་ཆེར་ལྔ་ཅིག་ད་བོད་ལ་ཕལ་ཆེར་ལོ་12་ར་ཅིག་བོད་ལ་བོད་ཀྱི་གཞུང་གནང་སྟེ་ད་ཁོ་རང་གི་ཅིག་སློབ་མའི་གི་གྲྭ་ག་ཟེར་བ་རེད་བ། ད་སློབ་མའི་གི་གཙོ་བོ་འདྲ་པོ་དེ་དེ་ནས་ད་ལྟ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་པའི་གི་དེ་ནས་སློབ་མ་མང་པོ་ཅིག་ད་འདུག་སེ་ཅིག་གི་ཆོས་གནང་བྱས། དེ་ནས་ད་ཡོངས་གྲགས་ཀྱི་དེ་ནས་གང་ལྟར་སློབ་མ་བཞི་ཟེར་ཅིག་གང་ལྟར་གྱི་དེ་ལས་གསུངས་གནང་གི་འདུག་བ་ལ། གང་ལྟར་འབྲོམ་སྟོན་པ་རེད། ད་ག་ནང་བཞིན་ད་ལྟ་ཅིག་གི་རྔོག་ལེགས་པའི་ཤེས་རབ་རེད། དེ་ནས་འགོས་ལོ་ཙཱ་བ་རེད། ད་དེ་འདྲ་བྱས་ཏེ་དེ་ནས་ད་ལྟ་ཁག་བཞི་འདྲ་ཞིག་ཡོད་པ་འདྲ་ཞིག་ད་ལྟ་བོད་ཀྱི་དེ་ཚོ་ནང་ལ་གསུངས་གནང་གི་འདུག་བྱས་ཙང་ད་དེ་གི་ཁོང་གི་བོད་ལ་དེ་ནས་ལོ་12་ཙམ་བཞུགས་ནས་དེ་ནས་དེ་ད་ལྟ་ང་ཚོ་ཡང་ཕྱག་དཔེ་གཞན་དག་ཅིག་ཁ་ཤས་ནང་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་དེ་ང་ཚོའི་ནང་པ་སངས་རྒྱས་པའི་ནང་ལོགས་ལ་ད་སྐྱབས་འགྲོ་གི་སྡོམ་པ་དེ་དེ་གཙོ་ཆེ་བ་ཡིན་དུས་ཙམ་པ་ལ་དེ་ནས་ག་དུས་ག་པར་ཕེབས་པ་ཡིན་ན་དེ་ནས་ཁོང་གིས་དེ་སྐྱབས་འགྲོ་གི་སྡོམ་པ་དེ་འདྲའི་ཅིག་གི་མང་པོ་ཅིག་གནང་དུས་ཙམ་པ་ལ་དེ་ནས་མཚན་ལ་ཡང་སྐྱབས་འགྲོ་པཎྜི་ཏ་བྱས་ཏེ་དེ་འདྲའི་བོད་ད་བོད་ལ་དེ་འདྲའི་ཅིག་གི་གསུང་ཅིག་ཁ་བ་མི་གི་ཁ་རྒྱུན་འདྲ་བོ་ལ་དེ་ནས་སྐྱབས་འགྲོ་པཎྜི་ཏ་ཟེར་ཡ་འདྲ་བོ་དེ་འདྲའི་བཤད་ཡ་གི་ལུགས་སྲོལ་འདྲ་བོ་དེ་འདྲ་བྱུང་ཡོད་ས་འདུག་ག་ལ། ད་ལྟ་ཅིག་ད་ང་ཚོ་ཁ་རྒྱུན་འདྲ་བོ་དེ་འདྲ་བཤད་ཡ་མི་འདུག་ལོ་ལོ། ཨ་ནི་ད་ནང་བཞིན་ད་ནི་ང་ཚོ་ག་རེ་ཞུ་དགོས་རེད། ད་བོད་ལ་ད་ང་ཚོ་མཆོད་ཁང་དང་འདུ་ཁང་དེ་ཚོ་ནང་ལོགས་ལ་ད་བོད་ཀྱི་ཡོ་བྱད་ཕུལ་ཡ་གི་ལམ་ལུགས་སྲོལ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ནའང་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་བོད་ལ་བཞུགས་པའི་སྐབས་ལ་དེ་ནི་ཁྱེད་རང་ཚོའི་བོད་ཀྱི་མི་དེ་ཚོ་ཚང་མ་ལོག་ད་དཔེ་བསོད་ནམས་ཆེན་པོ་རེད་ཤག་ཆུ་གཅིག་པོ་དེ་ད་ང་ཚོ་བོད་ཀྱི་ཆུ་དེ་དཔེ་ཆུ་ཡན་ལག་བརྒྱད་ལྡན་ཆུ་གཙང་མ་ཡོད་དུས་ཙམ་པ་ལ་ཆུ་གཅིག་པོ་དེ་ད་དཀོན་མཆོག་གསུམ་ལ་ཕུལ་བ་ཡིན་ནའང་དེ་ནི་བསོད་ནམས་རྒྱ་ཆེན་པོ་ནི་གསོག་ཐུབ་ས་འདུག་གསུངས་ནས་དེ་འདྲའི་བྱས་ནས་ང་ཚོ་དེང་སང་དཔེ་ཡོ་བྱད་ཕུལ་ཡ་དེ་ཤུགས་ཆེན་པོ་དར་ཡ་དེ་ཡང་ད་ཆའི་ཇོ་བོ་རྗེ་སྐུ་འཛིན་སྐབས་དེ་དུས་བྱས་ནས་ཕལ་ཆེར་དར་བ་རེ་བྱུང་ངེས་རེད་བསམ་བསམ་རེ་ཞིག་འདུག་བ་ལ། ལོང་ལོང་། ད་འབྲི་གུང་སྐྱབས་མགོན་མཆོག་གིས་ད་རྒྱུན་དུ་ཨ་ནི་ཁོར་ཡུག་དང་འབྲེལ་བའི་མཛད་འཕྲིན་མང་པོ་ཅིག་བསྐྱངས་གནང་གི་ཡོད་རེད། ད་ཕྱི་ལོ་2018་ལོ་ལ་ཡ་ཨ་ནི་མཛད་འཆར་ ག་རེ་ག་རེ་བསྐྱངས་གནང་འཆར་ཡོད་རེད། འདིའི་ཐོག་ལ་ཅིག་སྙིང་བསྡུས་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། ལགས་རེད་ལགས། ད་ད་ལྟ་ཅིག་དེ་སྔ་ད་ལོ་མང་པོ་ཅིག་ནས་ཨ་ནི་ད་ལྟ་རྗེ་སྐྱབས་མགོན་མཆོག་གིས་དེ་ནི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གི་ཕྱག་ལས་རེད། དེ་ནི་ད་ནང་བཞིན་ད་ལྟ་ད་གཙོ་བོ་དེ་ང་རང་ཚོ་ནང་པའི་གཞོན་ནུ་ད་ཤར་བ་སྲིད་ཀྱི་ནང་པའི་གཞོན་ནུ་རྩ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་ད་དེ་ཅིག་ག་རེ་ཞུ་དགོས་རེད། ཕ་གི་ཅིག་ང་རང་ཚོ་ད་ནང་པ་རེད། དེ་ནི་ལྷག་པར་དུ་བོད་བརྒྱུད་ནང་པ་དེ་ཚོ་ལ་ད་ཅིག་གནད་དེ་རྩ་ཆེན་པོ་ཡིན་པ་དེ་ཚོ་ཞེ་དྲག་ཅིག་མཁྱེན་རྟོགས་མེད་དུས་ཙམ་པ་ལ་ད་དེ་ཅིག་གི་ཆེད་དུ་དམིགས་ནས་དེ་ནི་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་དེ་ནི་གང་ལྟར་ཕྱག་ལས་མང་པོ་ཞིག་ཕ་གི་གནང་གི་ཡོད་རེད། དེ་ནི་ད་ད་ལོ་གང་ལྟར་ཁོར་ཡུག་དང་འབྲེལ་བའི་ཐོག་ལ་དེ་ནི་ཕྱི་ཟླ་2018་ལོ་གི་ཕྱི་ཟླ་4་པའི་གི་ད་རེས་22་ཉིན་མོ་དེ་ད་ལྟ་ང་ཚོ་འཛམ་གླིང་གི་ས་ཡི་ཉིན་མོ་ཆགས་ཀྱི་འདུག་བ་ལ། དེ་ལ་Earth Day་བྱས་བྱས། རེད་རེད། ཨ་ནི་ད་དེའི་ཉིན་མོ་དེ་ད་ལྟ་ལ་དྭགས་ལ་ད་བདག་ཉིད་ཐེངས་དང་པོ་ད་ལྟ་འབྲི་གུང་སྐྱབས་མགོན་མཆོག་གིས་ད་ལྟ་བཙུགས་གནང་བའི་གི་ཚོགས་པ་Go Green Go Organic་བྱས་ཏེ་འདི་གི་དབུ་ཁྲིད་པའི་གི་ཐོག་ནས་དེ་ནི་ལ་དྭགས་ནང་ལ་ཡོད་པའི་གི་དེ་ནི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚང་མ་ལོ་ད་ཐེངས་དང་པོ་འདི་གི་འདུ་འཛོམས་གནང་ནས་དེ་ནི་ལ་དྭགས་Green Festival་བྱས་ཏེ་ད་ལ་དྭགས་ལྗང་འགྱུར་གྱི་དུས་སྟོན་ཞུ་དགོས་རེད་བ། ལ་Green Festival་བྱས་ཏེ་ད་ཕལ་ཆེར་ལྗང་འགྱུར་གྱི་དུས་སྟོན་ཅིག་ད་ནི་ཐེངས་དང་པོ་འདུག་སེ་ཅིག་ཚོགས་གནང་བྱས། དེ་ནས་དེ་དུས་ག་ལ་ད་ཅིག་ད་ཤིང་སྡོང་ཤིང་གི་རིགས་དེ་འདྲའི་འདེབས་འཛུགས་གནང་ཡས་ཀྱི་མཚོན་པའི་གི་ད་ཕྱག་ལས་མང་པོ་ཅིག་འདུག་སེ་གནང་ཡོད་རེད། ད་སྐབས་དེ་དུས་ད་ལྟ་འཇར་མན་གཞུང་རང་ནས་ཨ་ནི་ད་ལྟ་ཡང་ཅིག་གི་ཁོང་ཚོ་འཇར་མན་གཞུང་གི་བློན་ཆེན་དེ་འདྲའི་འདུག་སེ་ཕེབས་བསྡད་ཡོད་རེད། དེ་ནས་ད་དེ་ནང་བཞིན་ཅིག་གི་ད་ད་ལོ་ཐེངས་གཉིས་པའི་གི་དེ་ནས་ད་ལྟ་ལ་དྭགས་ལྗང་འགྱུར་དུས་ཆེན་དེ་ད་བདག་ཉིད་ཚོགས་ས་འདྲ་བོ་དེ་ཕ་གི་གླེ་རང་ལ་ད་ཅིག་རྒྱལ་ས་རང་ལ་རེད། དེ་ནས་ད་ད་ལོ་ཚོགས་ས་དེ་ཕ་གི་བྱང་ཐང་ཞུ་དགོས་རེད། ད་བྱང་ཐང་ཕྱོགས་ལ་དེ་ནས་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་དེ་སྔ་ནས་ལོ་ཁ་ཤས་རིང་ནས་ཕལ་ཆེར་ཤིང་སྡོང་འབུམ་ལྷག་ལྷག་དེ་འདྲ་ཤིང་སྡོང་བཏབ་གནང་ཡོད་རེད། ད་དེ་མིན་གྱི་ད་ལྟ་ང་ཚོ་ཤིང་པར་བུ་ཟེར་ཡ་དེ་འདྲ་མང་པོ་བཏབ་གནང་ཡོད་རེད། བྱས་ཙང་ད་དེ་འདྲ་གི་ལ་སོགས་པའི་གི་ད་གང་ལྟར་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཕྱག་ལས་མང་པོ་ཅིག་བྱང་ཐང་གི་ཕྱོགས་ལ་འདུག་སེ་ཅིག་གི་ད་ཕྱག་ལས་མང་པོ་ཅིག་བརྩམས་གནང་ཡོད་རེད་བ་ན། ཨ་ནི་དེ་བྱས་བྱས་དེ་ནས་ད་ཕྱི་ཟླ་4་པའི་གི་ཚེས་22་ད་ལྟ་ས་ཡི་ཉིན་མོ་དང་དེ་ནས་22་དང་23་ཉིན་ལ་དེ་ནས་ད་ལྟ་ལ་དྭགས་བྱང་ཐང་ཕྱོགས་ལ་ཨ་ནི་དེ་ལྗང་འགྱུར་དུས་སྟོན་དེ་སྲུང་བརྩི་གནང་ཡག་དང་། དེ་ནས་སྐབས་དེ་དུས་ཡང་ཤིང་སྡོང་དེ་འདྲའི་དེ་སྟོང་ཕྲག་མང་པོ་འདེབས་འཛུགས་གནང་ཡག་དང་། དེ་ནས་སྐབས་དེ་དུས་ཙམ་པ་ལ་ད་གཙོ་བོ་སྐུ་མགྲོན་དེ་ད་ལྟ་རྒྱ་གར་ནང་ལོགས་ལ་དེ་ར་ཤི་ཀེ་ལ་བཞུགས་བསྡད་མཁན་གྱི་ཧིན་དུ་གི་བླ་མ་ཆེན་པོ་ཞིག་ཡོད་རེད། ད་ཁོང་དེ་ནམ་རྒྱུན་ཁོ་རང་ཡིན་ནའང་ད་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་ཁོར་ཡུག་རེད། དམིགས་བསལ་གྱི་ད་ལྟ་ང་ཚོ་རྒྱ་གར་ནང་གི་ཅིག་གསང་སྤྱོད་བཟོ་ཡག་དང་ཆུ་གཙང་མ་བཟོ་ཡག་དང་། ད་འདི་ཚོའི་ཐོག་ལ་ཁོང་གིས་དཔེ་ཕྱག་ལས་རྒྱ་ཆེན་པོ་ཞེ་པོ་གནང་མཁན་གྱི་བླ་མ་ཆེན་པོ་སྭ་མི་ཅི་ཏཱ་ནནྡ་ཞུ་མཁན་ཅིག་བཞུགས་ཡོད་རེད། དེ་ནས་ཁོང་སྐུ་མགྲོན་གྱི་གཙོ་བོ་དང་། དེ་ནས་དེ་མིན་པ་ལ་དེ་ནས་ད་ལྟ་ཁ་ཆེ་གི་ཡང་བླ་མ་ཆེན་པོ་ཅིག་གང་ལྟར་གདན་འདྲེན་ཞུ་གནང་བྱས། ད་ཁོང་རྣམ་པ་གཉིས་གང་ལྟར་སྐུ་མགྲོན་གཙོ་བོ་འདྲ་བོ་བྱས་བྱས། དེ་ནས་ད་ལྟ་ཡང་ད་ལོ་ཐེངས་གཉིས་པའི་གི་ལ་དྭགས་ལྗང་འགྱུར་གྱི་དུས་སྟོན་འདི་ཨ་ནི་བྱང་ཐང་ཕྱོགས་ལ་གང་ལྟར་ཚོགས་ཡ་གི་ད་གང་ལྟར་དགོངས་གཞི་འདྲ་བོ་གཅིག་དེ་རེད་ལ། དེ་ནས། དེ་བཞིན་འདི་ལོའི་སྤྱི་ཟླ་6་པའི་ཚེས་3་ཉིན་རྒྱ་གར་གྱི་ཧིན་རྡུའི་ཆེས་མཐོའི་བླ་མ་སྭ་མི་ཅི་ཏཱ་ནནྡ་ས་ར་སྭ་ཏི་ཇི་ཡི་འཁྲུངས་སྐར་འཁེལ་གྱི་ཡོད་པ་དང་སྟབས་བསྟུན་ཏེ། དེའི་སྐབས་རྒྱ་གར་གྱི་ཨུ་ཏ་ར་ཁཱན་མངའ་སྡེའི་གཞུང་དང་འབྲེལ་བའི་ཐོག་ནས། ལྡེ་ར་ལྡུན་དང་ཆུ་མོ་གངྒཱ་ཡོད་ས་རི་ཤི་ཀེཤ་ས་ཁུལ་ཁག་གི་ནང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ཆེད་ཕེབས་གནང་བ་དང་འབྲེལ། སྐབས་དེར་བོད་ཀྱི་ནང་པའི་དགེ་འདུན་པ་དང་བཙུན་མ། གཞུང་འབྲེལ་མ་ཡིན་པའི་ཁོར་ཡུག་སྲུང་སྐྱོབ་སྒྲིག་འཛུགས་བཅས་ཀྱིས་ཤིང་ནགས་འདེབས་འཛུགས་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་པའི་ཐད་མཁན་པོ་རང་གྲོལ་ལགས་ཀྱིས། ད་དེ་མིན་པ་དེ་ནས་ཡང་ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་ཤུགས་ཆེ་ཞིག་དེ་ནས་ད་ལྟ་ཕྱི་ཟླ་6་པའི་གི་ཚེས་3་ཉིན་མོ། ཕྱི་ཟླ་6་པའི་གི་ཚེས་3་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་སྭ་མི་ཅི་ཏཱ་ནནྡ་ཞུ་མཁན་རྒྱ་གར་གྱི་ད་ལྟ་བླ་མ་ཆེན་པོ་ཁོ་རང་རང་གི་འཁྲུངས་སྐར་དེ་ཆགས་བསྡད་ཀྱི་འདུག་བྱས་ཙང་འདིའི་འཁྲུངས་སྐར་ཉིན་མོ་ལ་དེ་ནས་ད་ལྟ་ད་ང་ཚོ་ལྡེ་ར་ལྡུན་དང་ར་ཤི་ཀེ་ད་ལྟ་ང་ཚོ་ཆུ་མོ་གངྒཱ་ཡོད་སའི་གི་ད་ས་དེ་བ་རེད། དེ་ལ་ཨ་ནི་ད་ལྟ་ཨུ་ཏ་ར་ཁཱན་གྱི་མངའ་སྡེ་གི་གཞུང་དང་དེ་ནས་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ད་ལྟ་ཡང་ཤིང་ད་ང་ཚོ་བོད་སྐད་ནང་ལ་ག་རེ་བྱེད་དགོས་ན་མི་ཤེས་ཏེ། ཤིང་མོ་རིང་ག་ཊི་རི་ཟེར་གྱི་འདུག་ག་ལ། འདི་ཏོག་ཙམ་ཅིག་སྐྱེ་ཡག་ལ་ལས་སླ་པོ་བྱས། དེ་ནས་ཤིང་གི་ད་ཡལ་ག་དང་ལོ་མ་དང་ཚང་མ་ལ་ཏོག་ཙམ་སྨན་ལ་སྨན་དེ་འདྲའི་གི་ཕ་གི་ནུས་པ་ཆེན་པོ་ཡོད་མཁན་གྱི་ཤིང་སྡོང་ཅིག་རེད་འདུག་ག་ལ། དེ་དུས་ད་འདི་ཤིང་སྡོང་དེ་དེ་ནས་ད་ལྟ་ཕྱི་ཟླ་6་པའི་གི་ཚེས་3་ཉིན་མོ་དེ་དེ་ནས་འབྲི་གུང་སྐྱབས་མགོན་མཆོག་རྐང་བཙུགས་ནས་ད་ལྟ་ལ་དྭགས་ནས་ཁོང་ཚོས་ལྡེ་ར་ལྡུན་ཕྱོགས་ ལ་ད་གང་ལྟར་དེ་གི་རྗེ་རིན་པོ་ཆེ་དེ་ཚུར་ཆིབས་བསྒྱུར་གནང་བྱས་དེ་ནས་ང་ཚོ་དེ་ནས་ད་གྲྭ་པ་དང་ཨ་ནི་བཙུན་མ་རྣམ་པ་བྱས་དེ་ནས་དེ་མིན་གྱི་ཅིག་ད་ལྡེ་ར་ལྡུན་རང་ལ་ཡོད་པའི་གི་ཡང་ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་གནང་མཁན་གྱི་དེ་ནས་ཚོགས་པ་ཚང་མ་ལ་བྱས་བྱས་ཡིན་ན་ཡང་ཨོ་དེའི་ཚོད་ཅིག་དེ་ནས་ཡང་དེ་གི་ཤིང་སྡོང་ད་འདེབས་འཛུགས་གནང་ཡས་ཀྱི་གང་ལྟར་ཅིག་བོད་ལས་འཆར་ཆེ་ཅིག་འོ་དེ་ཚོ་ཅིག་ཕ་གི་ཕྱི་ཟླ་6་པའི་གི་ནང་ལོགས་ལ་ད་ནི་གང་ལྟར་གནང་ཡས་ཀྱི་གང་ལྟར་ལས་འཆར་ཅིག་ད་དེ་ཚོ་ཅིག་ཞུ་བ་རོགས་དེ་འདྲ་ཅིག་ཡོད་རེད་ལ་ད་དེ་མིན་པ། དེ་དང་ཕྱོགས་མཚུངས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གདོད་མའི་མི་རིགས་ཚོར་གཟིགས་རྟོག་གནང་རྒྱུའི་ཐུགས་འགན་བཞེས་ཡོད་པ་ལྟར། དེ་སྔ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་པེ་རུའི་གདོད་མའི་མི་རིགས་དང་། དེ་བཞིན་ཨ་མི་རི་ཀའི་མངའ་སྡེ་ཡུ་ཊཱ་ནང་ཡོད་པའི་གདོད་མའི་མི་རིགས་བཅས་དང་ཐུག་འཕྲད་གནང་ཡོད་པ་བཞིན། འདི་ལོའི་སྤྱི་ཟླ་10་པའི་ནང་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གདོད་མའི་མི་རིགས་ཀྱི་འཁྲབ་སྟོན་གྱི་ལས་འགུལ་ཞིག་དབུ་འཛུགས་གནང་འཆར་ཡོད་པའི་ཐད་མཁན་པོ་རང་གྲོལ་ལགས་ཀྱིས། ཨ་ནི་ད་ལྟ་ཕྱི་ཟླ་10་པའི་གི་ནང་ལོགས་ལ་ད་འདི་དང་མཚུངས་སྐྱབས་མགོན་མཆོག་ད་དེ་ལོ་ད་4་གི་སྔོན་ལ་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནི་གཞུང་ཚབ་པ་ད་ཨེམ་བྷ་སེ་ཌར་གྱི་ད་ལྟ་མཚན་གནས་ཅིག་ཕུལ་རྗེས་ཨ་ནི་ད་གདོད་མའི་མི་རིགས་དེ་ཚོ་ལ་དེ་ནི་གཟིགས་རྟོག་གནང་ཡ་གི་ད་ལྟ་ཐུགས་འགན་ཅིག་ཡོད་དུས་ཙམ་པ་ལ་ད་ག་ཉིད་ནས་ད་ལྟ་ཕྱི་རྒྱལ་གྱི་ད་ལྟ་ག་རེ་ཞུ་དགོས་ད་ལྟ་ལུང་པ། ད་རི་རྒྱུད་ཀྱི་ལུང་པ་པེ་རུ་རེད། ད་ནང་གི་ད་ལྟ་ཡུ་ཊཱ་ད་ཨ་རི་ཚོ་ལ་ཆ་བཞག་པ་ནི་ཡུ་ཊཱ་རེད། ད་དེ་ཚོ་ལ་ཆིབས་བསྒྱུར་གནང་རྗེས་ཨ་ནི་ཕ་གི་ཅིག་ས་གནས་ས་ཐོག་གི་མི་དེ་ཚོ་མཉམ་དུ་ཅིག་ཚོགས་འདུ་གནང་ཡ་དང་ད་དེ་འདྲའི་དུས་སུ་མང་པོ་ཅིག་གནང་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་ནི་གང་ལྟར་རི་རྒྱུད་ཀྱི་དེ་ནི་གང་ལྟར་ཅིག་གཞུང་ཚབ་པའི་གི་དེ་ནི་གང་ལྟར་ཕྱག་ལས་གནང་འདུག་པ་དེའི་ཐོག་ནས་ད་ལོ་ཁ་ཤས་ནས་བཟུང་སྟེ་དེ་ནི་གང་ལྟར་ཕ་གི་གདོད་མའི་མི་རིགས་ཀྱི་འཁྲབ་སྟོན་ཅིག་གང་ལྟར་ཚོགས་གནང་ཡ་གི་དེ་འདྲའི་ཕྱག་ལས་ཅིག་འགོ་བརྩམས་གནང་ཡོད་རེད། ད་དེ་ག་རེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དེ་ནི་རྒྱ་གར་གཞུང་དང་ད་འདི་དུ་ཅིག་རོགས་རམ་རེད། ད་ནང་ད་གཙོ་བོ་འབྲི་གུང་སྐྱབས་མགོན་མཆོག་ཁོ་ན་རང་གི་ཐུགས་བསྐྱེད་དང་དེ་ནི་ཅིག་ད་གོ་སྒྲིག་མང་པོ་ཅིག་གནང་པའི་གི་ཐོག་ནས་དེ་ནི་ད་ལྟ་ཕྱི་ཟླ་ད་ཕ་གི་ད་ལྟ་དུས་ཚོད་ཀྱི་གཏན་འཁེལ་མ་སོང་པའི་གང་ལྟར་ཕྱི་ཟླ་9་པ་10་པ་དེ་འདྲ་ཅིག་གི་ནང་ཚུད་ལ་དེ་ནི་རྒྱ་གར་ད་ལྟ་རྒྱལ་ས་ལྡི་ལི་ལ་ད་ཕྱི་རྒྱལ་གྱི་གང་ལྟར་ཅིག་གི་གདོད་མའི་མི་རིགས་ཀྱི་འཁྲབ་སྟོན་རེད། ད་ག་ནང་བཞིན་རྒྱ་གར་རང་གི་གང་ལྟར་ས་གནས་ས་ཐོག་གི་ད་ཕ་གི་རི་རྒྱུད་ཀྱི་འཁྲབ་སྟོན་རེད། འོ་ད་དེ་འདྲ་གི་ཅིག་གི་གདོད་མའི་མི་རིགས་ཀྱི་འཁྲབ་སྟོན་ཅིག་ད་ཅིག་ཉི་མ་5་ཙམ་རིང་ལ་གང་ལྟར་ཅིག་གི་ད་དེ་རིང་ཆེན་པོ་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ད་ཚོགས་གནང་ཡ་གི་དེ་འདྲའི་དགོངས་གཞི་ཅིག་ཡོད་རེད། ཨ་ནི་རང་དེ་ཕྱི་ཟླ་10་པའི་ནང་ལ་ད་ཕལ་ཆེར་ཟླ་9་པ་10་པ་དེ་འདྲའི་ཡོད་མེད་ལ་ཆགས་འགྲོ་ས་རེད། དེ་ནི། དེ་བཞིན་བོད་ཟླ་9་པའི་ཚེས་22་ཏེ་དགུ་པ་ལྷ་བབས་དུས་ཆེན་གྱི་ཉིན། ནང་པའི་གནས་ཆེན་ས་ར་སྭ་ཏིའམ། ཡང་ན་བོད་སྐད་དུ་མཉན་ཡོད་དུ། དེ་སྔ་ལོ་ངོ་3་གྱི་གོང་དུ་མཆོད་རྟེན་ཞིག་གསར་བཞེངས་གནང་ཡོད་པ་དེ་དབུ་འབྱེད་དང་འབྲེལ། སྐབས་དེར་སྐྱ་སེར་ཕོ་མོ་དང་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཞིག་འདུ་འཛོམས་བྱེད་འཆར་ཡོད་པ་དེ་དག་ལ། ཉིན་ལྔའི་རིང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གསུང་ཆོས་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་པའི་འགྲེལ་བརྗོད་གནང་གི་འདུག་དེ་ཡང་མཁན་པོ་རང་གྲོལ་ལགས་ཀྱིས། ད་དེའི་རྗེས་ལ་དེ་ནས་ད་ཕྱི་ཟླ་10་པའི་གི་ཟླ་མཇུག་ཙམ་ལ་ང་ཚོ་ལྷ་བབས་ད་དགུ་པའི་ལྷ་བབས་དུས་ཆེན་ཞུ་དགོས་རེད་བ་ལ། ད་ལྷ་བབས་དུས་ཆེན་ཉིན་མོ་ད་ཟླ་ཉིན་ལོ་3་ཙམ་ལ་བྱས་ནས་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་ད་ལྟ་ཤ་ར་བ་ཏི་ལ་ཉི་མ་ལྔ་ལ་ཨ་ནི་ད་ལྟ་ནང་པའི་གི་ད་དུས་སྟོན་ཆེན་པོ་གི་གང་ལྟར་མཛད་རིམ་ཅིག་ད་ད་ལྟ་བར་དུ་ཐེངས་གསུམ་ཤ་ར་བ་ཏི་ལ་འདུག་སེ་ཅིག་ཚོགས་གནང་ཡོད་རེད། བྱས་ཙང་དེ་ནི་ད་ལྟ་ད་ལོ་ཁ་ཤས་ནས་བཟུང་ཕ་གི་ཤ་ར་བ་ཏི་ད་མཉན་ཡོད་ལ་མཆོད་རྟེན་ཆེན་པོ་ཅིག་ད་མཆོད་རྟེན་ཞུ་དགོས་རེད་བ། ད་ཕྱི་ལོགས་དེ་དཀྱིལ་འཁོར་གྱི་རྣམ་པ་ཡིན་པ་ར་ནང་ལ་འདུ་ཁང་ཡོད་པ། ཨ་ནི་ཅིག་ཡང་ཕ་གི་སྐད་དེ་ད་ལྟ་ང་ཚོ་ད་ལྟ་ནེ་པཱལ་གྱི་ལྕང་རོང་ཁ་ཤོ་ད་ལྟ་ད་གི་བོད་ཀྱི་མཆོད་རྟེན་གྱི་བཟོ་ལྟ་དེ་འདྲ་ཅིག་གི་ད་དེ་འདྲ་གི་གཙུག་ལག་ཁང་ཆེན་པོ་ཅིག་བཞེངས་གནང་ཡོད་རེད། ད་དེ་གང་ལྟར་ད་ལོ་ལེགས་གྲུབ་བྱས་ཏེ་དེ་ནས་ད་དགུ་པའི་གི་ལྷ་བབས་དུས་ཆེན་འདི་ཕ་གི་ཕྱི་ཟླ་10་པའི་གི་ཚེས་31་ཁེལ་ཡོད་ས་འདུག་དེ་ནས་དེ་དང་ད་ལྷ་བབས་དུས་ཆེན་ལ་སྟབས་བསྟུན་བྱས་དེ་ནས་ཕ་གི་མཆོད་རྟེན་གྱི་སྒོ་འབྱེད་གནང་ཡ་དང་དེ་ནས་ད་ག་ནང་བཞིན་སྔ་འགྱུར་ནང་བཞིན་དེ་ནས་ཉི་མ་ལྔ་གི་ཕ་གི་ལ་ཅིག་ད་སྨོན་ལམ་ཟེར་ན་རེད། ནང་ཆོས་ངོ་སྤྲོད་ཟེར་ན་རེད། ད་གཙོ་བོ་འབྲི་གུང་སྐྱབས་མགོན་མཆོག་གིས་ད་ནམ་རྒྱུན་ང་ཚོ་ཅིག་ད་དགོན་པའི་ཡིན་ན་ཡང་རེད། བླ་མ་གཞན་པ་ཁག་གིས་སྨོན་ལམ་ཚོགས་སུ་དུས་ད་ཕ་གི་གནས་ཆེན་ཁག་ཅིག་ལ་ད་གཙོ་བོ་ཅིག་དགེ་འདུན་དང་ད་གྲྭ་བཙུན་རྣམ་པ་བྱས་བྱས་སྨོན་ལམ་ཚོགས་ཡ་ཅིག་ཞལ་འདོན་གསུང་ཡ་ཅིག་རེད་མ་གཏོགས་ད་དམིགས་བསལ་གྱི་ཡོད་མ་རེད། ད་ནི་ཁོང་གིས་ད་ཅིག་དམིགས་བསལ་གྱི་ད་ད་ལྟ་འདུ་འཛོམས་གནང་ཡ་དེ་དགེ་འདུན་པ་གཅིག་པུ་མིན་པ་ཅིག་གཙོ་བོ་དེ་ཨ་ནི་ཕ་གི་མི་སྐྱ་ནང་ནས་ཀྱང་ད་མི་སྐྱ་གཞོན་སྐྱེས་ད་ཕ་གི་སི་ཀིམ་རེད། བལ་ཡུལ་རེད། ཨ་ནི་འབྲུག་རེད། ལ་དྭགས་རེད། ཧི་མ་ཅལ་རེད། ད་དེ་ལས་ནས་ གང་ལྟར་གཞོན་སྐྱེས་མང་པོ་ཅིག་ཕ་གི་ད་ས་གནས་མོན་ཡུལ་ལ་འདུག་འདུ་འཛོམས་གནང་བྱས། ད་ཕལ་ཆེར་མི་1500་ནས་2000་ཙམ་འདུག་འདུ་འཛོམས་གནང་གི་ཡོད་རེད། དེ་ནས་དེ་ཚོ་ལ་དེ་ནས་ཅིག་གི་ད་ལྟ་རྒྱ་གར་སངས་རྒྱས་ཀྱི་གསུང་དྷརྨ་པ་གི་གསུང་ཆོས་གནང་ཡག་དང་། ཨ་ནི་ཅིག་ཡང་དགོང་དག་དེ་བ་ལ་དེ་ནས་སོ་སོ་སོ་གི་ལུང་པའི་གི་རིག་གཞུང་འཁྲབ་སྟོན་གནང་ཡག་དང་། ད་དེ་འདྲ་གི་ཅིག་གི་གང་ལྟར་མཛད་རིམ་ཅིག་དེ་ཚོ་འགོ་བཙུགས་གནང་ནས་ད་ལོ་གསུམ་འགྲོ་གི་ཡོད་རེད། བྱས་ཙང་ད་ད་ལོ་མཆོད་རྟེན་གྱི་ཐད་ཀྱི་རབ་གནས་གནང་ཡག་དང་སྟབས་བསྟུན་བྱས་དེ་ནས་ཕྱི་ཟླ་10་པ་ཡི་ད་ཟླ་མཇུག་ལ་ད་ཉི་མ་ལྔ་རིང་ལ་དེ་འདྲའི་མཛད་རིམ་ཆེན་པོ་ཅིག་ཚོགས་གནང་ཡག་གི་དགོངས་གཞི་འདྲ་བོ་འདུག་སེ་ཆགས་ཀྱི་ཡོད་རེད་ལ། དེ་བཞིན་ས་གནས་དེའི་ནང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་སྣེ་ཁྲིད་གནང་སྟེ། ས་ར་ཝ་སྟི་སྒོམ་སྒྲུབ་ཞེས་པ་ཞིག་བཙུགས་གནང་སྟེ། དེའི་ནང་སློབ་མ་གྲངས་25་ལ་སངས་རྒྱས་ཀྱི་མདོའི་ནང་གསུངས་པའི་དབུགས་འབྱུང་རྔུབ་ཀྱི་ཐོག་ནས་སྒོམ་ཉམས་ལེན་བྱེད་སྟངས་སློབ་ཁྲིད་གནང་འཆར་ཡོད་པ་དང་། དེའི་དམིགས་ཡུལ་ནི། འབྱུང་འགྱུར་སློབ་མ་དེ་དག་རང་སོ་སོའི་ས་གནས་ཁག་ལ་ཕྱིར་ལོག་བྱས་ཏེ། རང་གིས་སྦྱོང་བརྡར་བྱས་པ་དེ་དག་གཞན་ལ་སློབ་ཁྲིད་བྱ་རྒྱུར་དམིགས་པ་ཞིག་ཡིན་ལུགས་མཁན་པོ་རང་གྲོལ་ལགས་ཀྱིས། ད་དེའི་རྗེས་ལ་དེ་ནས་ད་ཕྱི་ཟླ་ལའང་ཕྱི་ཟླ་12་ནང་ལོགས་ལ་དེ་ནས་ད་ད་ཡིན་ད་ལྟ་ད་ཕལ་ཆེར་ལོ་གཉིས་ཙམ་ཆགས་གནང་གི་ཡོད་རེད། ད་ལྟ་ཤ་ར་བ་ཟི་གི་སྒོམ་སྒྲུབ་བྱས་ཏེ་འབྲི་གུང་སྐྱབས་མགོན་ཆེན་པོའི་དམིགས་བསལ་གྱི་ད་ལྟ་ང་ཚོ་ད་ལྟ་སངས་རྒྱས་ཀྱི་ད་ལྟ་སངས་རྒྱས་ཀྱི་གསུང་ནང་ལ་ད་ཨ་ན་པ་ན་ས་ཏི་སུ་ཏ་ཟེར་བ་འདྲ་ཅིག་ད་གཙོ་བོ་དབུགས་འབྱིན་རྔུབ་ཀྱི་ཐོག་ལ་དེ་ནི་སྒོམ་གྱི་རིམ་པ་ཅིག་ད་ལྟ་སངས་རྒྱས་ཀྱི་གསུང་ནང་ལ་འདུག་ཟེར་ཡོད་རེད་བ་ན། ཨ་ནི་དེ་གི་གཞི་བཟུང་ཐོག་ནས་དེ་ནི་ད་ལྟ་སྒོམ་ཁྲིད་གནང་ཡ་གི་ད་ཅིག་གི་ཐབས་ལམ་གསར་བ་ཅིག་ད་ལོ་གཉིས་ཙམ་སྔོན་ནས་ད་ལྟ་ཐའེ་ཝན་ལ་དབུ་འཛུགས་གནང་རྗེས། ད་དེ་ཡང་སློབ་མ་གྲངས་ཚད་25། ད་ཅིག་གི་ཉམས་ཞིབ་གནང་མཁན་དེ་ཡང་25་ལས་མང་ད་ལྟ་ཉམས་ཞིབ་གནང་ཆོག་གི་ཡོད་མ་རེད། དེ་འདྲའི་ད་ཁོང་གི་གཙོ་བོ་དེ་ཤ་ར་བ་སི་གི་ད་གང་ལྟར་ཅིག་མཚན་ཐོག་ནས་ཤ་ར་བ་སི་གི་སྒོམ་སྒྲུབ་བྱས་རྗེས། དེ་འདྲའི་དེ་གི་ནང་ལ་ད་སངས་རྒྱས་ཀྱི་གསུང་རང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ན་པ་ན་ས་ཏི་སུ་ཏ་ར་གི་ཉམས་ལེན། དབུགས་འབྱུང་རྔུབ་ཀྱི་ཉམས་ལེན་གྱི་ཐོག་ལ་ཨ་ནི་ད་ལྟ་ང་ཚོ་ཅིག་ད་བཀའ་བརྒྱུད་པ་ཡིན་ན་ཕྱག་ཆེན་རེད། དེ་ད་ག་ནང་བཞིན་རྙིང་མ་ཡིན་ན་རྫོགས་ཆེན་རེད། དེ་ནི་དེ་མིན་པའི་གི་ནི་དེང་སང་གི་ད་ད་ལྟ་Zen meditation ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ལོག་ད་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ཏེ། དེ་ནས་ཁོང་རང་གིས་ད་གསར་དུ་རྩོམ་ཞུ་དགོས་རེད་བ་ལ། དེ་འདྲའི་གི་སྒོམ་ཁྲིད་ཀྱི་ཉམས་ལེན་གནང་ཡས་ཀྱི་རིམ་པ་འདུག་སེ་ཅིག་གི་དབུ་འཛུགས་གནང་ཡོད་རེད་ལ། ཨ་ནི་འདི་གི་ད་རིམ་པ་གསུམ་པ་དེ་ཡིན་གྱི། ད་འདི་སྒོམ་ཉམས་ལེན་བྱས་ཀྱི་འདི་ནང་སློབ་མ་25་ཙམ་ཉམས་ཞིབ་གནང་གི་ཡོད་རེད། ད་འཛམ་གླིང་ནང་ལ་ཡོད་པའི་ཡིན་གྱི། ད་ཅིག་གི་གཙོ་བོ་ད་ལོ་གཞོན་སྐྱེས་དགེ་འདུན་པ་ཡང་རེད། མི་སྐྱ་ཡང་ཡོད་རེད། ཉི་མ་བདུན་ཕྲག་གཅིག་གི་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གང་ལྟར་མཉམ་དུ་བཞུགས་གནང་བྱས། དེ་ནས་དེ་ཚོ་སློབ་ཁྲིད་གནང་ནས། དེ་ནས་གང་ལྟར་ཅིག་དགེ་རྒན་ཆགས་ཡ་གི་ད་གང་ལྟར་དེ་ཚོ་ལ་ཕྱག་འཁྱེར་གནང་ཡ་དང་། ད་དེ་འདྲ་གི་ཅིག་སྒོམ་སྒྲུབ་ཀྱི་ལག་ལེན་གྱི་ཟབ་སྦྱོང་གནང་ཡོད་རེད། དེ་གི་ད་ཐེངས་གསུམ་པ་དེ་དེ་ནས་ད་ལྟ་ཕྱི་ཟླ་12་ནང་ལོགས་ལ་ཨ་ནི་མ་ལེ་ཤ་ལ་དེ་ཚོ་ཅིག་ཚོགས་གནང་ཡ་གི་ད་དགོངས་གཞི་དེ་ཚོ་འདུག་སེ་ཡོད་རེད་ལ། བྱེད་དུས་ད་ཅི་ད་འདི་འདྲ་ཅིག་ད་དེ་མིན་པ་ད་ལྟ་ད་ཅིག་རྒྱ་གར་ནང་ལོགས་ལ་ཕར་ཚུར་ཅིག་ཆོས་ལུགས་ཁག་གི་དེ་ནི་བླ་ཆེན་རྣམ་པ་གཉིས་པོ་ཕར་ཚུར་ཅིག་གི་ཚོགས་འདུ་ཚོགས་གནང་ཡ་དང་ལ་སོགས་པའི་གི་ད་མཛད་རིམ་ཁག་མང་པོ་ཅིག་ཡོད་དེ་ཡིན་ན། ད་ཆེ་ཡ་ཁག་ལྟ་བུ་ཞུས་པ་ཡིན་ན་ད་ལྟ་གོང་དུ་ཞུ་ཞུས་རེད། ད་ལྟ་ཅིག་ད་ཕྱི་ཟླ་4་པ་རེད། ཕྱི་ཟླ་6་པ་རེད། ཨ་ནི་ཕྱི་ཟླ་6་པ། 10་པ་རེད། ཕྱི་ཟླ་12་བཅས་ཀྱི་ད་འདི་ཚོ་ནང་ལ་ཨ་ནི་དེ་ཆེ་ཁག་འདྲ་བོ་དེ་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་ཆགས་བསྡད་ཡོད་ལ། ལགས་ལགས་སེ། ད་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་ས་ར་ཝ་སྟིའམ་ཡང་ན་མཉན་ཡོད་དུ་མཛད་འཆར་ག་རེ་བསྐྱང་འཆར་ཡོད་པའི་ཐད་ཞིབ་ཕྲ་འགྲེལ་བརྗོད་གནང་སོང་བ་ལྟར། ས་ར་ཝ་སྟིའམ་མཉན་ཡོད་ནི། དེ་སྔ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས། དུས་ཚོད་མང་ཤོས་བཞུགས་ཡུལ་གྱི་གནས་ས་ཞིག་ཡིན་པ་དང་། ལོ་རྒྱུས་སྨྲ་བ་ཚོས་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་དུ་ལོ་ངོ་24་ཙམ་བཞུགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེ་ཡང་ཆར་དུས་ཀྱི་དབྱར་གནས་སྐབས་བཞུགས་གདན་འཇགས་ས་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡན་ཆད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།